ལགས་སོ། ད་དེ་འདི་ཐོག་མ་དེ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་སྐུ་ཁམས་བཟང་བའི་གི་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་འདི་འཕགས་མ་བདེ་བྱེད་མའི་གི་དཔྱིད་ཆོས་ཉི་མ་གཉིས་པ་ཆགས་བསྡད་ཡོད་རེད། དེ་རིང་ངས་རྣམ་པ་ལྷན་རྒྱས་ཚོ་ལ་ཡ་རྣམ་ཐར་ལེགས་བཤད་པའི་ནང་ནས་ད་ལེགས་བཤད་10པ་དེ་ཞུ་ཡ་ཡིན། ལགས་སོ། ད་དེ་ལ་ཡ་ཨ་ནི་རྣམ་ཐར་ལེགས་བཤད་པའི་ནང་ནས་ད་ལེགས་བཤད་10པ་དེ་ཞུ་ཡ་ཡིན་པ་རེད། དེ་ལ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་ཉེ་གནས་སངས་རྒྱས་དཔལ་གྲུབ་ཀྱིས་མཛད་བཞག་པའི་གི་ལེགས་བྱེད་མའི་དོན་འགྲེལ་ཅིག་ཡོད་རེད། དེའི་གི་ས་བཅད་དང་སྦྱར་ཅིག་ཞུས་པ་ཡིན་ན། དེ་ལ་ཡང་རྩ་བའི་ས་བཅད་རྣམ་པ་གསུམ་ཡོད་རེད། རྩ་བའི་ས་བཅད་དང་དོན་ཚན་རྣམ་པ་གསུམ་ཡོད་པ་བྱས། དེ་ག་རེ་ཟེར་ན། དང་པོ་དེ་མཆོད་པར་བརྗོད་ཅིང་རྩོམ་པར་དམ་བཅའ་བ་བྱས། གཉིས་པ་དེ་བརྩམ་བྱ་རྣམ་ཐར་གྱི་རང་བཞིན་ཟེར་བྱས། གསུམ་པ་དེ་བརྩམས་པ་མཐར་ཕྱིན་པའི་བྱ་བ་ཟེར་དེ་གསུམ་ཡིན་པ་རེད། ད་དེའི་ནང་ནས་གཉིས་པ། བརྩམ་བྱ་རྣམ་ཐར་གྱི་རང་བཞིན་བཤད་པ་དེ་ལ་ཡང་། རང་བཞིན་བཤད་པ་དེ་ད་བརྗོད་བྱ་གཙོ་བོར་ཆགས་བསྡད་ཡོད་རེད། དེ་ལ་ཡང་ཨ་ནི་དོན་ཚན་རྣམ་པ་གཉིས་ཡོད་རེད། སྔོན་འགྲོ་ཆོས་ལ་ཞུགས་ཚུལ་དང་དངོས་གཞི་སྐྱེས་བུ་གསུམ་གྱི་ལམ་ཕྱག་ལེན་དུ་གཞི་ཚུལ་ཟེར་རྣམ་པ་གཉིས་ཡོད་པ་ཡིན་པ་རེད། དེའི་ནང་ནས་ད་སྐབས་སུ་བབ་པ་དེ་དངོས་གཞི་སྐྱེས་བུ་གསུམ་གྱི་ལམ་ཕྱག་ལེན་དུ་གཞི་ཚུལ་ཟེར་ཡིན་པ་རེད། ད་དེ་ལ་ཡིན་ན་ཡང་སྐྱེས་བུ་ཆུང་ངུའི་གི་ལམ་ཐུགས་ཉམས་སུ་བསྟར་ཚུལ་དང་། སྐྱེས་བུ་འབྲིང་གི་ལམ་ཐུགས་ཉམས་སུ་བསྟར་ཚུལ་དང་། སྐྱེས་བུ་ཆེན་པོའི་ལམ་ཐུགས་ཉམས་སུ་བསྟར་ཚུལ་བྱས་བྱས་རྣམ་པ་གསུམ་ཡོད་པ་ཡིན་པ་རེད། དེ་གསུམ་གྱི་ནང་ནས་ད་ལྟ་དེ་གསུམ་པ་དེ་ལ་ཐུག་བསྡད་ཡོད་རེད། ད་གསུམ་པ་སྐྱེས་བུ་ཆེན་པོའི་གི་ལམ་སྐུ་ཉམས་སུ་བསྟར་ཚུལ་དེ་ལ་ཡིན་ན་ཡང་། དོན་ཚན་རྣམ་པ་གསུམ། བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་དང་། སྦྱོར་བ་བྱང་ཆུབ་ཀྱི་སེམས་གཉིས་སྒོམ་ཚུལ་དང་། དེ་དག་གི་བསླབ་པ་སློབ་ཚུལ་བྱས་བྱས་གསུམ་ཡོད། ད་དེའི་ནང་ལོགས་ནས་གཉིས་པ་སྦྱོར་བ་བྱང་ཆུབ་ཀྱི་སེམས་གཉིས་སྒོམ་ཚུལ་དེ་ལ་ཡང་ཐུག་ཡོད་པ་ཡིན་པ་རེད། དེ་ལ་ཡང་ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་ཚུལ་གཅིག་དང་། དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ཚུལ་གཅིག་རྣམ་པ་གཉིས་ཡོད་པ་ཡིན་པ་རེད། དེའི་ནང་ནས་ད་དང་པོ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་ཚུལ་དེ་ཁ་ཐུག་དེ་ལ་སླེབས་ཡོད་པ་ཡིན་པ་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་ཚུལ་དེ་ལ་ཡིན་ན་ཡང་མཉམ་བཞག་བདག་གཞན་བརྗེ་བ་དང་རྗེས་ཐོབ་རྐྱེན་ངན་ལམ་ཁྱེར་བྱས་བྱས་རྣམ་པ་གཉིས་ཡོད་པ་ཡིན་པ་རེད། ད་དེ་རིང་འདི་ཞུ་ཡག་དེ་མཉམ་བཞག་བདག་གཞན་བརྗེ་བ་ཟེར་དེ་ཡིན་པ་རེད། ད་དེ་གི་ཚིགས་བཅད་དེ་ག་རེ་རེད་ལབ་ཡིན་ན། གཞན་ཕན་རྩ་བ་བདག་བདེ་གཞན་ལ་བཏང་། གཞན་སྡུག་རང་གིས་ལེན་ལ་རག་ལས་པས། ལུས་དང་ལོངས་སྤྱོད་དགེ་བའི་རྩ་བར་བཅས། བདག་འཛིན་འབྲིང་ཙམ་མེད་པར་འགྲོ་ལ་ཕུལ། འདི་ཡང་བདག་གི་ལེགས་བྱས་ཡིན་སྙམ་བགྱིད་གསུང་ཡ་དེ་ཡིན་པ་རེད། ད་ངས་ཁ་སང་ཞུས་པ་ནང་བཞིན་རྣམ་ཐར་ལེགས་བྱས་མ་དེ་ལ་ལེགས་བྱས་33ཡོད་རེད་ཞུས་པ་ཡིན་པ། ལེགས་བྱས་ཀྱི་དབང་དུ་བྱས་པ་ཡིན་ན་འདི་ལེགས་བྱས་10པ་དེ་ཆགས་ཡོད་རེད། ད་དེ་གི་ད་ལྟ་དེ་ཚིགས་བཅད་ཤོ་ལོ་ཀ་དེ་གི་དོན་དག་རྡོག་རྡོག་རུ་ཅིག་ཞུས་པའི་དབང་དུ་བཏང་བ་ཡིན་ན། ད་གོང་དུ་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་གྱི་སྐབས་ལ་ཡང་ཇི་ལྟར་འབྱུང་བ་ནང་བཞིན། གལ་སྲིད་མི་གཅིག་ལ་ཡང་བསམ་པ་བྱང་ཆུབ་ཀྱི་སེམས་རྣལ་མའམ་དངོས་གནས་དྲང་གནས་ཅིག་སྐྱེས་ཡོད་པ་ཡིན་ན། ཨ་ནི་ཁོའི་གི་གནས་ལུས་ལོངས་སྤྱོད་དང་བཅས་པ་ཐམས་ཅད་དེ་ཨ་ནི་ཇི་སྲིད་ནམ་མཁའ་མ་ཞིག་གི་བར་དུ་མཁའ་མཉམ་གྱི་སེམས་ཅན་ཐམས་ཅད་དེ་མངོན་མཐོ་དང་ངེས་ལེགས་ཀྱི་གོ་འཕང་ཐོབ་པའི་ཆེད་ཀྱི་དགེ་བའི་རྩ་བ་ཁོ་ན་ཅིག་སྒྲུབ་དགོས་འདུག་བསམ་པ་འདྲ་པོ་ཅིག་གི་འདི་འདྲ་ཅིག་གི་ཆོད་སེམས་འདྲ་པོ་ཅིག་དང་། ད་ག་ནང་བཞིན་དེ་སྒྲུབ་ཡག་གི་བརྩོན་འགྲུས་མགོ་ལ་མེ་ཤོར་བ་ལྟ་བུ་ཅིག་འདི་འདྲ་ཅིག་ཡོང་གི་རེད། དེ་འདྲ་བོའི་གི་དགེ་བའི་རྩ་བ། བསམ་སྦྱོར་གཉིས་ཀྱི་སྒོ་ནས་དགེ་བའི་རྩ་བ་དེ་བསྒྲུབས་ནས། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་ཡག་གི་ཆེད་དུ། ང་ཚོ་ཅིག་ཐེག་པ་དམན་པ་དེ་ཚོའི་གི་ཐེག་པ་དམན་པ་ལ་སོགས་པ་དེ་ཚོ་ཅིག་ཐབས་ཡིན་ན་ཡང་། གཞན་ཕན་སྒྲུབ་ཡག་གི་ཐབས་ཡིན་ན་ཡང་རྒྱ་ཆེན་པོ་ཞེ་དྲག་མེད་པ་བྱས། ཤེས་རབ་ཡིན་ན་ཡང་ཆུང་ཆུང་ཞེ་དྲག་ཡིན་པ། ད་དེ་ཚོའི་གི་བློ་ངོ་ལ་ཡ་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཟེར་དེ་ཧ་ཅང་གི་ཅིག་སྡུག་བསྔལ་ཆེན་པོ་ཡོད་བསྡད་པ་ཅིག་དང་དཀའ་ངལ་ཆེན་པོ་ཡོད་བསྡད་པ་དེ་འདྲ་ཅིག་མཐོང་དགོས་པ་རེད། ཡིན་ན་ཡང་བྱང་ཆུབ་སེམས་དཔའ་དེ་ཚོའི་གི་ཇི་ཙམ་ཞིག་གི་སྡུག་བསྔལ་ཆེན་པོ་ཡོད་པ་དང་དཀའ་ངལ་ཆེན་པོ་ཡོད་པས། ཡིན་ན་ཡང་དེ་ཚོད་ཅིག་གི་ཅིག་གཞན་དོན་གྱི་བྱ་བ་གཞན་དོན་གྱི་སྤྱོད་པ་བྱ་དཀའ་བ་དེ་ཚོ་ལ་ཡང་དཔེ་དགའ་ཞིང་སྤྲོ་བཞིན་དུ་འཇུག་གི་རེད། དགའ་ཞིང་སྤྲོ་བཞིན་དུ་འཇུག་ནས་བྱང་ཆུབ་སེམས་དཔའི་གི་སྤྱོད་པ་རླབས་པོ་ཆེ་ཅིག་ཁོ་རང་གིས་དཔེ་དངོས་སུ་ལག་བསྟར་བྱེད་ཅིང་ལག་ལེན་བསྟར་ཅིང་དངོས་སུ་ཉམས་ལེན་བྱེད་ཀྱི་རེད། དེ་ལ་ཡང་ཨ་ནི་ང་ཚོས་ག་རེ་ལབ་ཆོག་རེད་ལབ་ཡིན་ན། བདག་གཞན་བརྗེ་བའམ་ཡང་ན་ཁེ་དང་རྒྱལ་ཁ་གཞན་ལ་སྦྱིན། གྱོང་དང་བུབ་ཀ་རང་གིས་ལོངས་ཟེར་ཡག་གི་དོན་དག་འདི་ད་དེ་འདྲ་བོ་ཅིག་ལ་ཡང་གོ་ཆོག་པ་རེད། ད་དེ་འདྲ་བོའི་གི་གནད་འགག་དེ་ཞེ་དྲག་མ་ཤེས་པ་བྱས། ད་ཁ་ཤས་ཀྱིས་ག་རེ་ལབ་པ་ཟེར་ན། ཅིག་སྦྱིན་པ་ཅུང་ཟད་བཏང་པ་ཙམ་ལ་ཡང་ཨ་ནི་ཡང་ཅིག་བདག་གཞན་བརྗེ་བ་ཟེར་ན་འདྲ་འདུག་ཁོས་ཀྱིས་ད་སེམས་ཅན་གཞན་གྱི་སྡུག་བསྔལ་ལ་ཡང་ཞེ་པོ་ཅིག་ཁོས་དོ་སྣང་བྱེད་ཀྱི་འདུག་དེ་ལས་སྐྱོབ་ག་རེ་ཟེར་དེ་ལ་ཡང་ག་རེ་ཟེར་སྡུག་བསྔལ་དེ་ལས་སྐྱོབ་ཡག་གི་འབད་རྩོལ་ཞེ་པོ་བྱེད་ཀྱི་འདུག་ཟེར་ཡག་འདྲ་པོ་ཅིག་དང་། ཡང་མི་ཁ་ཤས་ཀྱིས་སོ་སོའི་གི་ཚེ་སྟོད་ལ་ཡ་དཀའ་བ་དཀའ་སྤྱད་སྡུག་སྦྱོང་བྱས་ནས་སྡུག་རུས་རུ་བརྒྱབ་བྱས། ཨ་ནི་ཚེ་སྨད་ལ་ཡ་མི་ཚོས་ཀྱིས་སོ་སོ་ལ་ཡ་ཆེ་མཐོང་ཡག་པོ་རུ་ཡོང་བྱས། ད་ཁོ་བླ་མ་ཡག་པོ་རེད། ཁོང་ཉམས་ལེན་པ་ཡག་པོ་རེད། ཁོང་ཆོས་པ་ཡག་པོ་རེད་ཟེར་དེ་འདྲས་ཀྱི་ཨ་ནི་མཐོང་རུ་སྐྱེ་ཡག་ཆེད་དུ་ཡང་སོ་སོའི་ཅིག་ཚེ་སྟོད་ལ་ཡ་དཀའ་སྤྱད་འབད་རྩོལ་བྱེད་མཁན་དེ་འདྲའི་ཡང་ཡོང་བསྡད་ཡོད་རེད། ཡང་ཁ་ཤས་ཀྱིས་སོ་སོའི་གི་ཚེ་སྟོད་ལ་ཡང་ཕམ་ཁ་ཁུར་ནས་མི་གཞན་དག་གིས་བརྙས་བཅོས་བཤད་ན་བཤད་བཅུག་པའི་ཕམ་ཁ་ཁུར་བྱས། ཁེ་དང་རྒྱལ་ཁ་དེ་གཞན་ལ་སྤྲད་པའི་བཟོ་འདྲ་ཅིག་ཡོད་རེད་དེ། ཡིན་ན་ཡང་ཚེ་སྨད་ལ་ཡང་ཁོ་རང་དང་ཁོ་རང་གི་གཉེན་ཉེ་བ་དང་འཁོར་སློབ་མ་དེ་ཚོ་ལ་ཡང་སྔར་སོ་སོ་ལ་ཡང་ཕམ་ཁ་ཁུར་བ་དེ་ལས་ཀྱང་ལྷག་པའི་གི་ཨ་ནི་ཅིག་ཁེ་དང་རྒྱལ་ཁ་ཅིག་ཡོང་ཡག་གི་འབད་རྩོལ་བྱེད་མཁན་དེ་འདྲ་ཡང་ཡོད་རེད། དེའི་བྱེད་སྟངས་འདི་ཕར་ལྟ་ས་ལ་ཡ། ད་ཁོས་ཅིག་ཚེ་སྟོད་ལ་ཡ་ཁེ་དང་རྒྱལ་ཁ་གཞན་ལ་བྱིན་པའི་བཟོ་ཅིག་རེད། དོན་དག་རྡོག་རྡོག་ཡང་ཁོས་ཀྱི་ཚེ་འདི་བློས་གཏོང་ཐུབ་ཡོད་མ་རེད། ཁོས་ཀྱི་གོ་སྐབས་འདྲ་པོ་ཅིག་བཙལ་བྱས། སོ་སོ་ལ་ཡ་ཁེ་ཕན། སྔོན་མ་སོ་སོ་ཕམ་ཁ་ཉོས་པ་དེ་ལས་ལྷག་ཙམ་ཅིག་གི་ཁེ་ཕན་ཅིག་ཨེ་ཐུབ་ལྟ་གི་རེད། ཡང་མི་ཁ་ཤས་ཀྱིས་ཚེ་འདི་ལ་ཡ་མི་གཞན་དག་ལ་ཡ་ཅིག་སྐྱིད་པོ་འདྲ་པོ། ད་ག་ནང་བཞིན་བདེ་པོ་འདྲ་པོ་ཅིག་བཟོ་ཐུབ་པ་ཡིན་མིན་ན། ཨ་ནི་ཚེ་ཕྱི་མ་ལ་ཡ་དེའི་ལན་ཆགས་འཁོར་ནས་སོ་སོ་ལ་ཡ་བདེ་སྐྱིད་སྙན་གསུམ་འདྲ་པོ་ཅིག་ཡོང་གི་རེད་བསམ་བསམ་འདྲ་པོ་དེ་འདྲས་ཀྱི་རེ་བ་བརྒྱབ་ནས་ཡང་དེ་འདྲས་ཀྱི་ལས་ཀ་བྱེད་མཁན་དེ་འདྲས་ཡང་ཡོད་རེད། ལྷག་པར་དུ་ཡང་མི་ཁ་ཤས་ཀྱིས་ག་རེ་ལབ་དགོས་རེད་ཟེར་ན། ད་ངས་ཀྱི་བདག་ལས་གཞན་གཅེས་ཀྱི་སློབ་སྦྱོང་བྱེད་ཀྱི་ཡོད། བསྟན་འགྲོའི་དོན་བྱེད་ཀྱི་ཡོད་ཟེར་བྱས་ལབ་བྱས། དོན་ལ་ཡང་ཁོ་རང་གི་ཕྱོགས་འཛིན་པ་ཟེར་བ་རེད། ཅིག་སོ་སོའི་གི་ཕྱོགས་ཀྱི་གྲུབ་མཐའ་དེ་དང་སོ་སོའི་གི་ཕྱོགས་ཀྱི་མི་དེ་ཚོ་ལ་ཡང་ཕན་འདོགས་ཡག་གི་ཆེད་དུ། ཨ་ནི་དེ་ཚོ་ལ་ཡ་ཅིག་མི་དགའ་མཁན། དེ་ཚོ་ལ་ཡ་གནོད་པ་སྐྱེལ་མཁན་གྱི་མི་ཐམས་ཅད་ལོག་ལ་ཡ་ཨ་ནི་དཔེ་དེ་རྩ་བ་ཉིད་ནས་ག་རེ་ཞུ་བ་ཅིག་སྣང་ཆུང་དང་ཁྱད་གསོད་བཏང་བའི་རྡོག་རྫིས་བཏང་བཞག་མཁན་དེ་འདྲ་ཡང་ཡོང་བསྡད་ཡོད་རེད། ད་གོང་དུ་བཤད་པའི་གི་མི་དེ་ཚོའི་གི་བྱེད་སྟངས་དེ་མི་མང་པོ་ཅིག་གི་མི་ཁ་ཤས་ཀྱི་མཐོང་སྣང་ལ་ཡ་གཅིག་བྱས་ན་ཨོ་ཁོས་ཅིག་བྱང་ཆུབ་སེམས་དཔའི་སྤྱོད་པ་ཅིག་བྱེད་ཀྱི་འདུག་བདག་གཞན་བརྗེ་བའི་ཉམས་ལེན་ཅིག་བྱེད་ཀྱི་འདུག་བསམ་བསམ་འདྲ་པོ་ཅིག་མཐོང་སྲིད་ཀྱི་རེད་དེ། ཡིན་ན་ཡང་དོན་ལ་ཁོ་ཚོའི་བྱེད་སྟངས་དེ་བྱང་ཆུབ་ཆེན་པོའི་གི་བདག་གཞན་བརྗེ་བའི་གི་ཚུལ་དང་རྦད་དེ་གབ་ཅིག་གོ་ལོག་ཆགས་ཏེ། དེ་ལྟ་བུའི་གི་གཞན་གྱི་སྡུག་བསྔལ་དང་དུ་ལེན་ཚུལ་དེ་བྱང་ཆུབ་ཆེན་པོའི་ལམ་དུ་འགྱུར་བ་ད་ཕར་བཞག་འགྱུར་རྒྱུ་ཕར་བཞག་ཐེག་པ་ཆེན་པོའི་ཆོས་དུ་འགྱུར་རྒྱུ་ཕར་བཞག་ནས། འདོད་ཁམས་ཀྱི་སས་བསྡུས་པའི་གི་དགེ་མི་དགེ་འདྲེས་མའི་ལས་འདྲ་པོ་ཅིག་འདོད་ཁམས་ཀྱི་སས་བསྡུས་པའི་འཇིག་རྟེན་པའི་སས་བསྡུས་པའི་གི་ དགེ་བ་གཙང་མ་ཅིག་ཆགས་ཡོད་མ་རེད། དཀར་ནག་འདྲེས་མའི་ལས་ཆགས་ཀྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས། དེང་སང་ང་རང་ཚོ་གི་ད་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་བྱང་ཆུབ་ཀྱི་སེམས་སྦྱོང་གི་ཡོད་ཟེར་མཁན་འདྲ་བོ་དང་། ང་ཟབ་མོ་བདུད་ཀྱི་སྤྱོད་ཡུལ་བ་ཡིན། ངས་ཀྱི་ཨ་ནི་ད་ག་རེ་ཞུ་བའི་སྙེམས་བྱེད་ཀྱི་བདུད་ལ་སོགས་པ་དེ་དཔེ་བཙན་ཐབས་སུ་དཔེ་ག་རེ་ཞུ་བའི་ཅིག་མགོ་མནན་བཞག་གི་ཡོད་ཟེར་མཁན་འདྲ་བོ། དེ་འདྲས་ཕལ་ཆེར་དེ་གི་ཁོ་ཚོས་ལབ་རྒྱུ་དེ་ཁ་ནས་རྫིག་པོ་ཅིག་ལབ་ཀྱི་ཡོད་རེད་དེ། དོན་དག་རྡོག་རྡོག་ལ་ཡ། བདག་གཞན་བརྗེ་ཚུལ་གྱི་གནད་འགག་ཟབ་མོ་ཤེས་ཡོད་དང་མེད་ཟེར་དེ། ཐེ་ཚོམ་གྱི་གནས་རེད། དེ་འདྲ་ཡིན་དུས་ཙང་ད་ང་རང་ཚོས་ཀྱི་རང་མགོ་རང་གིས་མ་སྐོར་བ་བྱས་བྱས། སོ་སོ་ཅིག་ཡིན་མདོག་མདོག་ཅིག་དང་པོ་ཡིན་མདོག་མདོག་རེད་དྲན། རྗེས་མ་རྗེས་མ་དེ་མི་གཞན་དག་ལ་ཅིག་ཡིན་མདོག་མདོག་རེད་བཤད། དེ་འདྲའི་ཅིག་མང་པོ་བཤད། རྫུན་མང་པོ་བཤད་དུས་ཙང་ནས་མི་གཞན་དག་ལ་མགོ་སྐོར་བ་ཙམ་དུ་མ་ཟད་སོ་སོ་མགོ་སྐོར་འགྲོ་འདུག་དང་པོ་རྫུན་བཤད་དུས་ད་ངས་རྫུན་བཤད་ཀྱི་ཡོད་བསམ་དྲན་གྱི་རེད་བ། ད་ཡིན་ན་དེ་རྫུན་དེ་བཤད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 ་དུས་ཙང་ནས་མཐའ་མ་དེར་སོ་སོ་ཡིན་ནའི་ཨོ་དེ་བདེན་པ་ཡིན་བསམ་བསམ་རོགས་ཅིག་ཡོང་གི་འདུག་བ། ཨོ་དེའི་བཟོ་འདྲ་བྱས་ནས་ད་གང་ལྟར་རང་མགོ་རང་གིས་བསྐོར་ནས་ཆོག་ཡོད་མ་རེད། ངེས་པར་དུ་བྱང་ཆུབ་སེམས་དཔའི་གི་ལམ་སྟོན་པ་ལ་ཡང་མཁས་པོ་ཡོད་པ་ཟེར་ན་འདྲ་འདུག་དེའི་ལམ་སྟོན་ཤེས་མཁན་གྱི་སྐྱེས་བུ་དམ་པ་ཅིག་བླ་མ་ལ་བསྟེན་བྱས་ནས། སེམས་ཅན་ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་དགེ་བ་རྒྱ་ཆེན་པོ་ལ་ཡང་སློབ་དགོས་ཀྱི་རེད། ད་གང་ལྟར་ད་འདི་འོ་དེ་གོང་དུ་ཞུས་པའི་དོན་དག་དེ་ད་གང་ལྟར་སྐབས་འདི་གི་རྣམ་ཐར་འདི་གི་སྙིང་པོ་འདྲ་པོ་དེ་དོན་དག་སྙིང་པོ་འདྲ་པོ་དེ་འདི་རེད། རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོ་རང་ཡིན་ན་ཡང་། མ་རྒན་སེམས་ཅན་སྐྱབས་མེད་མགོན་མེད་དུ་ལུས་པ་དེ་ཚོའི་ཆེད་དུ། ཐུགས་བསམ་ཞེ་དྲག་བཞེས་གནང་མཁན་དེ་འདྲ་ཞིག་རེད། ཁོང་གིས་དགོངས་པ་ག་འདྲ་བཞེས་ཀྱི་ཡོད་རེད་ཟེར་ན། འོ་སེམས་ཅན་འདི་དག་ཐམས་ཅད་དེ་འདོད་རྒྱུ་དེ་ད་བདེ་བ་འདོད་ཀྱི་འདུག་སྡུག་བསྔལ་འདོད་ཀྱི་མི་འདུག་ཡིན་ན་ཡང་། འཕགས་པ་དང་སོ་སོའི་སྐྱེ་བོ་ཟེར་ཡ་དེ་གི་ཁྱད་པར་ག་རེ་ཡོད་རེད་ཟེར་ན། འཕགས་པའི་གང་ཟག་དེ་ཚོ་གི་རྒྱུ་ལ་བླང་དོར་བྱེད་ཀྱི་རེད། སོ་སོའི་སྐྱེ་བོ་དེ་ཚོ་གི་འབྲས་བུ་ལ་བླང་དོར་བྱེད་ཀྱི་རེད། སོ་སོའི་སྐྱེ་བོ་གི་རྒྱུ་ལ་བླང་དོར་བྱེད་ཤེས་ཀྱི་མ་རེད། འཕགས་པ་དེ་ཚོའི་གི་རྒྱུ་དེ་གང་ལས་བྱུང་བ་དེ། ག་རེ་ཟེར། འབྲས་བུ་ག་འདྲ་ཞིག་འདོད་ཀྱི་ཡོད་པ་དེའི་གི་རྒྱུ་ག་རེ་ཡིན་པ་དེ་རྩད་གཅོད་བྱེད་ཡ་དང་དེ་ཡག་པོ་ཅིག་ངོ་ཤེས་པ་བྱེད་ཡ་དེ་གལ་ཆེ་བརྩི་གི་རེད། ཡིན་ན་ཡང་སོ་སོའི་སྐྱེ་བོ་དེ་ཚོ་བླང་དོར་གྱི་གནས་ལ་རྨོངས་པའི་དབང་གིས་བདེ་བའི་རྒྱུ་དེ་དགེ་བ་ཡིན་པ་ཡིན་ན་ཡང་དེ་ཕར་དུག་ནང་བཞིན་བྱས་བྱས་ཕར་སྤངས། སྡུག་བསྔལ་གྱི་རྒྱུ་དེ་མི་དགེ་བ་ཡིན་པ་ཡིན་ན་ཡང་དེ་སྨན་ནང་བཞིན་བྱས་ནས་ཚུར་བསྟེན་ནས། ད་མཐའ་མའི་གྲུབ་འབྲས་དེ་ལ་ག་རེ་བྱུང་བ་རེད་ཟེར་ན། ཚད་དང་བསམ་ཡུལ་ལས་འདས་པའི་འཁོར་བ་དང་ངན་སོང་གི་སྡུག་བསྔལ། སངས་དུ་མེད་པ། དར་དྲག་ལ་ཡུན་རིང་བ། བདེ་བ་སྐད་ཅིག་ཀྱང་མེད་པའི་གནས་སྟངས་དེ་འདྲ་བྱུང་བ་རེད་པ། འོ་ད་དེ་ལ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་ཐུགས་ཀྱི་གཏིང་ནས་དགོངས་པའི་ཀློང་ནས་གནས་སྟངས་དེ་དེ་འདྲ་ཅིག་ཡིན་པ་དེ་ཡག་པོ་བྱས་བྱས་མཁྱེན་ནས། དེ་འདྲ་བའི་གི་ད་སྡུག་བསྔལ་ཟམ་མི་ཆད་པ་ཡོང་ཡག་གི་རྒྱུ་གཙོ་བོ་དེ་ག་པར་ཐུག་འདུག་བསམ་ནས་དགོངས་པ་བཞེས་ཡོང་དུས། ད་དེ་དེ་ཡང་ག་རེ་ཞུ་ག་པར་ཐུག་འདུག་ཟེར་ན། ང་རང་ཚོ་ནམ་རྒྱུན་བསམ་བློ་གཏོང་སྟངས་ལ་ཡ། གཞན་ལ་སྡུག་བསྔལ་ཅི་བྱུང་ན་ཡང་ཨ་ཁོ་ལ་ག་རེ་བྱུང་ན་ཡང་བྱུང་བསམ་བསམ་ཅིག་བསམ་བློ་གཏང་གི་རེད། གཞན་ལ་སྡུག་བསྔལ་ག་རེ་བྱུང་བ་ཡིན་ན་ཡང་ཁོ་ག་རེ་བྱུང་ན་བྱུང་། ཁོ་ན་ན་ན་ཁོ་ཤི་ན་ཤི་ང་ཁྱད་པར་མི་འདུག་བསམ་བསམ་ཅིག་བསམ་བློ་གཏང་གི་རེད་པ། དེ་ནས་རང་དང་རང་གི་གཉེན་ཉེ་བ་དེ་ཚོ་ལ་ཡ་ཨོ་ཚེ་རིང་བ་ཅིག་བྱུང་ན་ཅི་དྲག་ནད་མེད་པ་ཅིག་བྱུང་ན་ཅི་དྲག་ལོངས་སྤྱོད་འབྱོར་པ་ཅིག་བྱུང་ན་ཅི་དྲག་གཏམ་སྙན་པ་ཞིག་བྱུང་ན་ཅི་དྲག་བསམ་བསམ། ད་དེ་འདྲས་ཅིག་བྱུང་པ་ཡིན་ན་ད་ད་ག་རང་གི་འདོད་པ་ཚིམ་སོང་ད་ག་རང་གི་འགྲིག་སོང་བསམ་བསམ་རོགས་ཅིག་དེ་འདྲས་ཀྱི་བསམ་པ་དང་སྦྱོར་བ་ཁོ་ན་ལ་ཡང་ང་རང་ཚོའི་གི་བའི་ཅིག་ཉམས་ལེན་གྱི་མཐིལ་འདྲ་པོ་བྱས་ཡི་དམ་འདྲ་པོ་བྱས་བྱས་ནས་བསྡད་པ་ཡིན་དུས་ཙང་ནས་དེའི་གི་ལན་ནི་ད་ང་རང་ཚོ་ད་ལྟ་ག་རེ་ཞུ་བའི་སྡུག་བསྔལ་ཟམ་མི་ཆད་པ་ཡོང་དགོས་ཡག་གི་རྒྱུ་གཙོ་བོ་དེ་འདི་འདྲ་ཅིག་ལ་ཐུག་སྟེ་འདུག་དེ་ཡོད་པ་དེ་ཨ་ནི་མི་བསྐྱོད་རྡོ་རྗེ་གིས་མཁྱེན་ནས། ད་དེ་འདྲ་བའི་གི་ཅིག་སེམས་ཅན་པའི་བྱིས་པ་བསམ་མེད་ནང་བཞིན་གྱི་ཅོལ་ཆུང་ ད་ནང་བཞིན་གྱི་ད་སོ་སོའི་གི་སོ་སོ་ལ་གང་གིས་གནོད་ཀྱི་ཡོད་པ་གང་གིས་ཕན་གྱི་ཡོད་པ་མི་ཤེས་པའི་སྙིང་མེད་པའི་སེམས་ཅན་དེ་ཚོ་ལ་ཡང་ཐུགས་ཤ་ཚས་མ་བཟོད་པ་བྱས་བྱས། ད་སྡུག་བསྔལ་གྱི་མེ་འོབས་ནང་དུ་ཚུད་པའི་གི་སེམས་ཅན་དེ་དག་ཐམས་ཅད་ཀྱི་ད་ཁོ་ཚོའི་གི་སྡུག་བསྔལ་ད་ཁོ་ཚོ་ལ་སྡུག་བསྔལ་མང་པོ་ཞིག་ཡོད་རེད། ད་སྡུག་བསྔལ་དེ་ཚོ་ལས་ཀྱང་བརྒྱ་འགྱུར་སྟོང་འགྱུར་གྱི་ལྷག་པ་ཅིག་སོ་སོའི་གི་ཐོག་ལ་ཡང་བྱུང་བ་ཡིན་ན། གང་དྲག་ཅི་དྲག་བསམ་བསམ་རུང་དེ་འདྲ་ཅིག་གི་ད་དགོངས་པ་བཞེས་བསྡད་མཁན་ཅིག་དང་། ད་ནང་བཞིན་གྱི་ངས་ཁོ་ཚོའི་ཚབ་བྱས་ནས་སྡུག་བསྔལ་དེ་ཚོ་མྱོང་ཐུབ་ན། དཔེ་མི་སྲིད་ཡག་པོ་ཡོང་ས་རེད་བསམ་བསམ་རུང་དེ་འདྲའི་གི་དགོངས་པའམ་དེ་འདྲའི་གི་ཚོར་བ་བཅོས་མ་མ་ཡིན་པ་ཐུགས་ལ་འཁྲུངས་ཡོད་པ་ཡིན་པ་རེད། ད་ཡང་དྲི་བ་ཅིག་ཡོང་སྲིད་རེད་པ། མི་བསྐྱོད་རྡོ་རྗེ་ལ་དེ་འདྲའི་གི་ཚོར་བ་ཡོད་པ་དེ་ཁྱོད་རང་ག་འདྲ་བྱས་ནས་ཧ་གོ་སོང་ཟེར་དྲི་གི་རེད་པ། ད་ཁྱོད་རང་གི་མི་བསྐྱོད་རྡོ་རྗེ་གི་མཇལ་མྱོང་ཡོད་མ་རེད། དེ་ནས་མི་བསྐྱོད་རྡོ་རྗེ་ལ་དེ་འདྲ་བའི་གི་ཅིག་ཚོར་བ་དེ་འདྲ་སྐྱེས་ཡོད་པ་ཁྱོད་རང་ག་འདྲ་བྱས་ཧ་གོ་སོང་ལབ་ཡིན་ན། ད་མི་བསྐྱོད་རྡོ་རྗེའི་རྣམ་ཐར། ཁོ་རང་གིས་མཛད་བཞག་པ་དང་ད་ནང་བཞིན་སློབ་མ་ཚོས་མཛད་བཞག་པ་དེ་ཚོ་ལ་ཡང་བལྟ་ཡོང་དུས་ཙང་ནས་ང་ཚོས་ཚོད་དཔག་བྱེད་ཐུབ་ཡོད་རེད། དེ་ཡང་མི་བསྐྱོད་རྡོ་རྗེ་ཁོང་བྱིས་པ་ཆུང་ངུ་ཟེར་ན་འདྲ་འདུག་སྤུ་གུ་ཆུང་ཆུང་བསམ་ཤེས་ཐུབ་ཙམ་ནས་ཨ་ནི་སེམས་ཅན་གཞན་ལ་ཡང་རང་བཞིན་གྱིས་བརྩེ་བའི་བསམ་པ་ཅིག་ཡོད་རེད། སུས་བཀག་ན་བཀག་མི་ཐུབ་པ་དེ་འདྲའི་ཅིག་གི་བརྩེ་བའི་བསམ་པ་ཅིག་རང་བཞིན་གྱིས་ཡོང་བསྡད་ཡོད་རེད། དེ་ཡོང་བ་དེ་ག་འདྲས་ཧ་གོ་རེད་ལབ་ཡིན་ན། ཁོང་ཆུང་ཆུང་སྐབས་ལ་ཡང་། ཁོང་གི་ནང་ལ་ཡང་མཛོ་མོ་ཅིག་ཡོད་རེད། མཛོ་མོ། འོ་མ་བཞོ་ཡ་མཛོ་མོ་ཡོད་པ། མཛོ་མོ་ཅིག་ལ་བེའུ་ཆུང་ཆུང་ཅིག་ཡོད་རེད། བེའུ། མཛོ་མོའི་སྤུ་གུ། བེའུ་ཆུང་ཆུང་ཅིག་ཡོད་རེད། ད་དེ་བེའུ་ཆུང་ཆུང་དེ་མི་གཞན་དག་གིས་བསད་འགྲོ་གི་རེད་དགོངས་བྱས། དེ་གི་ཁོང་དཔེ་ཉེན་ཁ་ཚ་པོ་ཡོད་པ་གཟིགས་ནས། ཉི་མའི་གུང་ལ་ཡ་ཨ་ནི་བེའུ་དེ་ལ་ག་དུས་ཡིན་ན་དེའི་གི་འཁྲིས་ལ་བཞུགས་བྱས་ཨ་ནི་དེ་ལ་ཡ་དཔེ་སྲུང་སྐྱོབ་གནང་གི་རེད། མཚན་མོ་ལ་ཡ་ཨ་ནི་བེའུ་དེ་དང་མཉམ་དུ་གཟིམ་བསྡད། བེའུ་དེ་རུམ་ནང་བཅུག་བྱས་ཨ་ནི་བེའུ་དེ་ལ་ཡ་འཐམ་བྱས་གཟིམ་བསྡད། དེ་ནས་ཡང་ཁོ་རང་ཚོ་གི་ནང་ལ་ཡ་ཁྱིམ་ལ་ཡ་ར་ཅིག་ཡོད་རེད། ར་མ་ཅིག་ར་མ་ཅིག་ཡོད་རེད། ར་མ་དེ་ཁོང་གི་ཡབ་དང་ཡུམ་གཉིས་པོ་དེ་གས་ཁོ་རང་ཚོའི་བླ་མཆོད་ཅིག་ཡོད་ས་རེད་པ། ཁོ་རང་ཚོའི་གི་ད་ཅིག་ཁྱིམ་ལ་ཡ་ག་དུས་ནས་གདན་འདྲེན་ཞུ་ཡག་གི་བླ་མ་ཅིག་ཡོད་ས་རེད། དེ་ལ་ཡ་ཨ་ནི་ཡོན་དུ་ཕུལ་བཞག་རེད། ཡ་མཆོད་པ་ཕུལ་བཞག་རེད། དེ་ལ་ཡ་ཕུལ་བཞག་རེད། དེ་ཕུལ་བའི་སྐབས་ལ་ཡ། ཨ་ནི་མི་བསྐྱོད་རྡོ་རྗེ་ཁོ་རང་ག་རེ་དགོངས་པ་རེད་ཟེར་ན། ཨོ་ད་འདི་ར་མ་འདི་གི་བླ་མ་དེ་ལ་སྤྲད་བཞག་ན། བླ་མ་འདི་ར་མ་འདི་བསད་འགྲོ་གི་རེད་དགོངས་ནས། ཨོ་དེ་འདྲས་ཀྱི་ཁོང་ལ་ཡ་ར་མ་དེ་ལ་ཡ་བརྩེ་བ་མི་བཟོད་པ་ཅིག་སྐྱེས་བྱས། ཨོ་ད་ར་མ་འདི་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། དེ་འདྲས་ཡིན་དུས་འདི་ངས་སྟེར་དྲག་ས་མ་རེད། སྟེར་ཕོད་ས་མ་རེད། སྟེར་གི་མིན་བྱས་བྱས། ཨ་ནི་ར་མ་དེ་གི་རྐང་པ་ཡ་གཅིག་ལ་ཡ་ཕྱག་འཇུས་བྱས་ནས་དཔེ་དེ་དཔེ་ཐང་ཆད་ཆད་མི་ཚོས་ཚུར་ག་རེ་ཟེར་རེད། མི་དེ་ཚོས་ཀྱི་ཚུར་དཔེ་དེ་ཕར་འཐེན། ཨ་ནི་ཁོང་གིས་དེ་ར་མ་རྐང་པ་དེ་མ་བཏང་བྱས་བྱས། ཁོ་རང་དཔེ་ཐང་ཆད་ཆད་བར་དུ་ལ་ཡ་ཨ་ནི་ཕ་གིར་བཤུམས་ནས། ཨ་ནི་ར་མ་བཏང་རོགས་མ་བྱས་རེད། ད་དེ་འདྲ་བོའི་གི་སྙིང་རྗེ་དེ་ཁོ་རང་ཆུང་དུས་ནས། མི་བསྐྱོད་རྡོ་རྗེ་དགུང་ལོ་ཆུང་ཆུང་སྐབས་ནས། ཀརྨ་པ་ཡིན་པ་ངོས་འཛིན་མ་བྱས་གོང་ནས། ཨོ་དེ་འདྲ་བོའི་གི་སྙིང་རྗེ་དེ་ཁོ་རང་རང་བཞིན་གྱིས་ཡོང་བསྡད་ཡ་ཆགས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་གི་ཐེག་ཆེན་གྱི་མདོ་དེ་ཚོའི་ནང་ལོགས་ལ་ཡ། ཨ་ནི་བྱང་ཆུབ་སེམས་དཔའི་གི་རིགས་ཡོད་མཁན་དེ་ཚོ་ལ་ཡ། ཨ་ནི་སེམས་ཅན་གྱི་སྡུག་བསྔལ་མཐོང་བའི་སྐབས་ལ་ཡ། ཨ་ནི་མིག་ནས་མཆི་མ་འཁྲུག་ཡ། ལུས་ཀྱི་བ་སྤུ་ལྡང་ཡ་ལ་སོགས་པ་དེ་འདྲས་ཀྱི་ཅིག་རྟགས་མཚན་ཡོང་གི་རེད་ཅེས་གསུངས་ཡོད་རེད། འོ་དེ་ནང་བཞིན་ཅིག་མི་བསྐྱོད་རྡོ་རྗེ་ཁོ་རང་དགུང་ལོ་ཆུང་ཆུང་སྐབས་ནས་བྱུང་ཡོད་རེད། ད་འདི་ལ་ཡང་ཇོ་བོ་བཀའ་གདམས་པ་དེ་ཚོའི་གི་གསུང་སྒྲོས་འདི་འདྲས་ཅིག་ཡོད་རེད། ག་འདྲས་ཅིག་ཡོད་རེད་ལབ་ཡིན་ན། སེམས་ཅན་གཅིག་གི་ཚབ་ལ། ད་སེམས་ཅན་དཔེར་ན་ཅིག་མ་རྒན་སེམས་ཅན་གཅིག་གི་ཚབ་ལ། སོ་སོ་དམྱལ་བའི་སྡུག་བསྔལ་དེ་ཉིན་གཅིག་ཙམ་མ་ཡིན། ཟླ་བ་གཅིག་ཙམ་མ་ཡིན། ལོ་གཅིག་ཙམ་མ་ཡིན། འཁོར་བ་མ་སྟོངས་ཀྱི་བར་དུ་མྱོང་དགོས་པ་ཡིན་ན་ཡང་མྱོང་ཐུབ་ས་རེད་བསམ་བསམ་ར་བོ་དེ་འདྲ་ཅིག་གི་བློ་ བཅོས་མ་མ་ཡིན་པ་ཞིག་ངང་གིས་སྐྱེས་སོང་ན། དེའི་སྐབས་ལ་གཞི་ནས་སྨོན་པ་སེམས་བསྐྱེད་མཚན་ཉིད་པ་སྐྱེ་བ་རེད་ཅེས་ལབ་ཆོག་རེད། དེ་འདྲའི་ཞིག་སྐྱེས་མ་སོང་ན། ད་སྨོན་པ་སེམས་བསྐྱེད་མཚན་ཉིད་པ་སྐྱེས་རེད་ལབ་ཆོག་དཀའ་ལས་ཁག་པོ་རེད། ད་དེ་འདྲ་བོའི་གི་བསམ་པ་དེ་ལུས་ངག་གི་སྦྱོར་བའི་གི་ལག་ཏུ་ལེན་པའི་སྐབས་ལ་ད་དང་པོ་དེ་བསམ་པ་ཙམ་ཞིག་སྐྱེ་བ་རེད་བ། ད་དངོས་སུ་ལག་ལེན་བསྟར་ནས་འགྲོ་བའི་སྐབས་ལ་ཡ། ཅིག་འཇིགས་པ་དང་ཞུམ་པ་སྤུ་རྩེ་ཙམ་མེད་པ་འདྲ་བ་ཅིག་དེ་འདྲའི་ཅིག་བྱུང་སོང་ན། དེའི་སྐབས་ལ་ཡ་གཞི་ནས་འཇུག་པ་སེམས་བསྐྱེད་མཚན་ཉིད་པ་སྐྱེ་བ་ཡིན་པ་བརྩི་ཆོག་རེད། དེ་འདྲའི་ཅིག་སྐྱེས་མ་སོང་ན། འཇུག་པ་སེམས་བསྐྱེད་མཚན་ཉིད་པ་ཟེར་བརྩི་ཡ་དཀའ་ལས་ཁག་པོ་རེད། དེ་འདྲ་བའི་གི་སྨོན་འཇུག་གི་སེམས་མཚན་ཉིད་པ་ཞིག་སྐྱེས་སོང་ན། དེ་ནས་སྨོན་འཇུག་གི་སྡོམ་པ་སྐྱེ་ཡ་ལ་དཀའ་ངལ་རྩ་བ་ནས་ཡོད་མ་རེད། ཁོ་རང་རང་གི་ངང་གིས་ཡོང་གི་རེད། ད་དེ་འདྲས་ཅིག་གསུངས་ཡ། བཀའ་གདམས་གོང་མ་ཚོས། འོ་དེ་ནང་བཞིན་བྱས་བྱས་རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོ་རང་གི་ཐུགས་དགོངས་ལ་ཡིན་པ་ཡིན་ན་ཡང་། ག་འདྲས་ཅིག་དགོངས་ཀྱི་ཡོད་རེད་ལབ་ཡིན་ན། སེམས་ཅན་ཐམས་ཅད་དེ། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ། སོ་སོའི་གི་ཅིག་ཕ་དང་མ་དང་། ཨ་ནི་ད་ནི་ཅིག་སོ་སོའི་གི་གཉེན་ཉེ་བ་ཟེར་ན་འདྲ་འདུག་སོ་སོའི་གི་ཚེ་རོགས་དང་སོ་སོའི་གི་སྤུན་མཆེད་ལ་སོགས་པ་ལ་གྱུར་ནས། ཨ་ནི་ཁོ་ཚོའི་གི་སྐྱེ་བ་གྲངས་མེད་པ་ལ་ཡང་ང་སོ་སོའི་རང་གི་ལུས་དང་སྲོག་དང་ལོངས་སྤྱོད་ལ་སོགས་པ་སྲུང་བ་དང་སྐྱོབ་པ་བྱེད་པའི་གནས་ཚུལ་ལ་ཡང་བསམ་བློ་བཏང་པ་ཡིན་མིན་བསམ་གྱིས་མི་ཁྱབ་པ་རེད། དེ་ཡང་ཅིག་ས་ཆ་ཡུལ་གྲུ་གཅིག་ཙམ་ལ་སྲུང་སྐྱོབ་བྱས་པ་ནི་མ་རེད། ལན་ས་ཡ་དུང་ཕྱུར་ལ་སྲུང་སྐྱོབ་བྱས་པ་ཙམ་ནི་མ་རེད། ད་ནང་བཞིན་གྱི་སྲུང་སྐྱོབ་བྱེད་མཁན་གྱི་འགྲོ་བ་དེ་ཡང་གཅིག་གཉིས་ཙམ་ནི་མ་རེད། མདོར་ན་ཡུལ་དང་དུས་དང་གང་ཟག་གི་གྲངས་ལ་སོགས་པ་དེ་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་དཔོག་མི་ཐུབ་པ། ད་དེ་འདྲས་ཀྱི་པའི་གྲངས་ལས་འདས་པ་ཅིག་བྱུང་བསྡད་ཡོད་རེད། ད་དེ་འདྲ་བོའི་གི་ཅིག་གནས་ཚུལ་ལ་བསམ་བློ་བཏང་པ་ཡིན་ན། འགྲོ་བ་སེམས་ཅན་འདི་དག་ཐམས་ཅད་ཀྱིས་སོ་སོ་སྡུག་བསྔལ་ལས་ལན་གྲངས་མེད་པ་བསྐྱབས་ནས། ལན་གྲངས་མེད་པ་བསྐྱབས། ཕན་བདེ་གྲངས་མེད་པ་བསྟན་མཁན་གྱི་དངོས་གནས་དྲང་གནས་ཀྱི་བཀའ་དྲིན་ཆེན་པོ། ཤ་ཚ་ཅན་གདུང་སེམས་ཅན་དེ་སུ་རེད་འདུག་ཅེས་བསམ་བློ་བཏང་ཡོང་དུས། མ་རྒན་སེམས་ཅན་འདི་དག་ཐམས་ཅད་རེད་འདུག་ད་དེ་ཡང་ཁ་ཙམ་ཚིག་ཙམ་མ་ཡིན་པ། སྙིང་ཁུང་རུས་པའི་གཏིང་ནས་ཁོང་ལ་ཡང་ད་དེ་འདྲ་བའི་གི་ཅིག་ངེས་ཤེས་འདྲ་པོ་ཅིག་འཁྲུངས་ཡོད་ས་རེད། དེ་འཁྲུངས་པའི་སྟོབས་ལ་བརྟེན་ནས། ད་ལྟ་སེམས་ཅན་འདི་དག་ཐམས་ཅད་ལ་ཡང་ཅིག་འཕྲད་པའི་དཀའ་ངལ་དང་སྡུག་བསྔལ་གཅིག་ཙམ་ཞིག་སྡུག་བསྔལ་རེ་རེ་གཉིས་རེ་ཅིག་སོ་སོའི་གི་ལེན་རྒྱུ་ཡོད་པ་ཡིན་ན། ངས་ཁོ་ཚོའི་ཚབ་བྱས་ནས་སྡུག་བསྔལ་དེ་ཚོ་མྱོང་ཆོག་གི་ཡོད་པ་ཡིན་ན། ཅིག་འཁོར་བ་མ་སྟོངས་ཀྱི་བར་དུ་མྱོང་དགོས་ན་ཡང་མྱོང་ནུས་བསམ་པའི་གི་ཅིག་སྙིང་སྟོབས་འདྲ་པོ་ཅིག་དང་། ད་ག་ནང་བཞིན་གྱི་སྦྱོར་བའི་བརྩོན་འགྲུས་ཅིག་རང་གི་ངང་གིས་སྐྱེ་གི་ཡོད་པ་ཡིན། ད་ག་ནང་བཞིན་གྱི་བདག་གཞན་བརྗེ་བའི་གི་བསམ་པ་ཟེར་ཡ་དེ་ཡང་རང་གི་ངང་གིས་སྐྱེ་གི་ཡོད། འདི་འདྲའི་གི་གནས་སྐབས་ཅིག་ལ་འདི་འདྲའི་གི་ག་རེ་ཞུ་བ་ཅིག་གནས་སྐབས་ཅིག་ལ་སླེབས་དུས་ཙང་ད་ནི་བདག་གཞན་བརྗེ་དགོས་ག་རེ་ཞེ་དྲག་ཞེ་དྲག་བསམ་བློ་བཏང་བ་རང་བཞིན་གྱིས་བདག་གཞན་བརྗེ་བ་དེ་འབད་རྩོལ་བྱས་ཞེ་དྲག་བྱས་མ་དགོས་པར་རང་གི་ངང་གིས་བདག་གཞན་བརྗེ་ཡག་གི་ག་རེ་ཞུ་བ་ཅིག་བསམ་པ་དང་སྦྱོར་བ་རང་གི་ངང་གིས་འཇུག་པ་རེད། དེ་འདྲ་བ་ཅིག་མི་བསྐྱོད་རྡོ་རྗེ་ལ་ཡང་དེ་འདྲ་ཅིག་བྱུང་འདུག་ད་ག་ནང་བཞིན་མི་བསྐྱོད་རྡོ་རྗེ་དགུང་ལོ་ཆུང་ཆུང་གི་སྐབས་ནས་ཁོང་གི་ཐུགས་ལ་ཡང་རང་དོན་གྱི་ཆེད་དུ་དགོངས་པ་ཞེ་དྲག་བཞེས་ཀྱི་མ་རེད། ཁོ་རང་རང་གི་ཁོ་རང་སྐུ་སྒེར་གྱི་དོན་དག་ལ་ཡང་ཅིག་སོ་སོ་སྐྱིད་པོ་བྱུང་མ་བྱུང་ཟེར་ཡ། སོ་སོ་དགའ་པོ་བྱུང་མ་བྱུང་ཟེར་ཡ། ཨ་ནི་སོ་སོ་གྲོད་ཁོག་རྒྱགས་མ་རྒྱགས་ཟེར་ཡ། རེད་པ། སོ་སོ་གྲུང་པོ་བྱུང་མ་བྱུང་ཟེར་ཡ། དེ་འདྲའི་དགོངས་པ་ཞེ་དྲག་བཞེས་མ་བྱུང་། མི་གཞན་དག་དེ་སྡུག་པོ་ཆགས་ཀྱི་རེད་དགོངས་པའི་གི་ཐུགས་ཁྲལ་རྐྱང་རྐྱང་བྱས་ནས་བཞུགས་འདུག་སྤྱིར་བཏང་བྱས་པ་ཡིན་ན་མི་བསྐྱོད་རྡོ་རྗེ་གི་སྐུ་མདུན་ལ་ཡང་ཅིག་ཡོད་བསྡད་མཁན་གྱི་སློབ་མ་ཡིན་ན་འདྲ། འཁོར་ཡིན་ན་འདྲ། དེ་གི་དེ་ཚང་མ་ལོ་མི་ཡག་པོ་རྐྱང་རྐྱང་ཆགས་ཡོད་རེད་པས་ལབ་ཡིན་ན། མི་ཡག་པོ་ཡོད་རེད་དེ། མི་སྡུག་པོ་མང་པོ་ཞིག་ད་ཡག་ག་སྡུག་གཉིས་བརྩིས་པ་ཡིན་ན་སྡུག་ག་དེ་མང་ཡོད། ད་དེ་ཚོའི་གི་འཁོར་དང་སློབ་མ་སྡུག་པོ་དེ་ཚོས་ག་དུས་ཡིན་ནའི་མི་བསྐྱོད་རྡོ་རྗེ་སུན་པོ་བཟོ་བ་རེད། ད་སུན་པོ་བཟོ་ན་གཅིག་གཅིག་འགྲིག་གི་མི་འདུག་གཉིས་གཉིས་འགྲིག་གི་མི་འདུག་ག་རེ་བྱས་ན་ཡང་དེ་མ་འགྲིག་པ་འདྲ་བོ་ཅིག་སུན་པོ་བཟོ་དེ། ད་ག་ནང་བཞིན་གྱི་མར་མི་བསྐྱོད་རྡོ་རྗེ་གཅིག་མར་གསུངས་པ་ཡིན་ན་དེ་ཁ་ལ་ཉན་གི་ཡོད་མ། ཁ་ལ་མ་ཉན་ནས་ཨ་ནི་གཅིག་གི་འདྲ་མི་འདྲ་མང་པོ་བྱེད་དེ། ཡིན་ན་ཡང་དེ་ལ་ཡང་མི་བསྐྱོད་རྡོ་རྗེ་གིས་ཇི་མི་སྙམ་པར་སྣང་མེད་བཏང་ཅིག་ཨ་ད་ཁོ་ཚོ་ག་རེ་བྱས་ན་ང་ཁྱད་པར་མི་འདུག་དགོངས་ནས་རེད་བ། དེ་ལ་ཡང་དམིགས་བསལ་གྱི་ཅིག་ད་ཁོ་ཚོ་དཔེ་མེད་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ཙང་ང་དཔེ་ག་རེ་ཟེར་སེམས་སྐྱིད་པོ་མི་འདུག་ཨ་ནི་ཁོས་ང་ལ་བརྩི་གི་མི་འདུག་བསམ་བསམ་རེད་བ། དེ་འདྲས་ཀྱི་སྣང་བ་ཞེ་དྲག་བཏང་གནང་གི་མ་རེད། ད་དུང་ཡང་སེམས་ཅན་གཞན་གྱི་དོན་དུ་རང་གི་ལུས་ངག་ཡིད་གསུམ་གྱི་བདེ་བ་ཐམས་ཅད་མཆིལ་མའི་ཐལ་བ་བཞིན་དུ་དོར་ནས། ད་ངས་ག་རེ་བྱེད་ཡག་འདུག་ག་ངས་ཁོ་ཚོ་ལ་རོགས་པ་ག་རེ་ཐུབ་ཡག་འདུག་ག་དེ་འདྲའི་རྐྱང་རྐྱང་དགོངས་པ་བཞེས། དེ་འདྲའི་རྐྱང་རྐྱང་གནང་ནས་བཞུགས་བསྡད་ཡག་ད་དེ་ཡང་ཅིག་མི་རེ་རེ་གཉིས་རེ་གིས་མཇལ་བ་ཙམ་མ་ཡིན་པར་མི་ཐམས་ཅད་ཀྱི་མཐོང་སྣང་ལ་མངོན་སུམ་དུ་མི་བསྐྱོད་རྡོ་རྗེ་གི་མཛད་པ་དེ་ལྟ་བུ་གནང་བསྡད་ཀྱི་ཡོད་པ་ཅིག་སྐབས་དེ་དུས་ཙམ་ད་ཐམས་ཅད་ཀྱི་མཐུན་སྣང་དུ་གྲུབ་བསྡད་པ་དེ་འདྲ་ཞིག་རེད། ད་ག་ནང་བཞིན་གྱི་མི་མང་པོ་ཅིག་ག་རེ་ལབ་པ་རེད་ཟེར་ན། མི་བསྐྱོད་རྡོ་རྗེ་ཁོང་གིས་ཞག་གཅིག་ལ་སྐུ་ངལ་བསྐྱོན་པ་དེ་ག་ཙམ་ཞིག་མི་ཕལ་པ་ཅིག་གིས་སྒྲུབ་ཐུབ་ས་མ་རེད། ཁོང་གིས་ཞག་པོ་གཅིག་ལ་ཡ་སྐུ་ངལ་བསྐྱོན་པ་དེ་ག་ཙམ་ཞིག་མི་ཕལ་པ་ཅིག་ཡིན་ན་དེ་འདྲ་ཅིག་དཀའ་ངལ་རྒྱབ་ཐུབ་ས་མ་རེད། དཔེ་དེ་ག་རེ་ཟེར་རེད། དཀའ་ལས་ཁག་ནས་ཤི་འགྲོ་ས་རེད་ཟེར་བ་དེ་འདྲའི་གི་སྐད་ཆ་དེ་འདྲ་བྱུང་ཡོད་རེད། ལྷག་པར་དུ་ད་ང་རང་ཚོ་གནའ་ནས་ད་བར་དུ་ལ་ཡ་མིང་ཆོས་པ་ལ་ཆོས་པ་བྱས་ཅིག་མིང་བཏགས་པ་ཡིན་ན་ཡང་དོན་ལ་ཡ་སོ་སོ་ལ་གཏམ་སྙན་གྲགས་ཅིག་བྱུང་ན་སོ་སོའི་གི་སྲོག་ཡིན་ན་ཡང་ག་རེ་ཟེར་ཅིག་བློས་གཏོང་བྱེད་མཁན་གྱི་དེ་འདྲས་ཀྱི་ཆོས་པའི་གཟུགས་བརྙན་ཟེར་མ་རེད། ཆོས་པའི་མིང་བཏགས་པའི་ཆོས་པའི་གཟུགས་བརྙན་དེ་འདྲས་ཀྱི་ས་སྟེང་གང་བསྡད་དེ་ཡོད། དེ་བསྐལ་པ་སྔ་མོ་དེ་འདྲས་རེད། དེང་སང་དེ་འདྲས། ད་དེ་འདྲས་ཀྱི་ཆོས་པའི་གཟུགས་བརྙན་གྱི་ས་སྟེང་གང་བའི་སྐབས་དེ་ལ་ཡ། ཁོང་མི་བསྐྱོད་རྡོ་རྗེ་གི་མཛད་པ་དེ་འདྲ་འདྲའི་ནང་ནས་མི་འདྲ་ཅིག་གནང་གི་ཡོད། དེ་ག་འདྲ་རེད་ཟེར་ན། ཁོང་གིས་འགྲོ་བ་སེམས་ཅན་སུ་འདྲ་ཅིག་ལ་ཡིན་ན་ཡང་། རང་བཞིན་སུ་འདྲ་ཅིག་ལ་ཡིན་ན་ཡང་། མངོན་མཐོ་ལྷ་མིའི་གི་འབྱོར་པ་ཟེར་མ་རེད་པས། ཅིག་མི་ཚེ་ཡག་པོ་ཡོད། མི་སུ་འདྲ་ཅིག་ལ་ཡིན་པ་ཡིན་ན་ཡང་། ཅིག་མིའི་བདེ་བ་ཐོབ་པ་ཡིན་ནའང་འདྲ། ལྷ་ཡི་བདེ་བ་ཐོབ་པ་ཡིན་ནའང་འདྲ། ཡང་ན་ཅིག་ངེས་ལེགས་བྱང་ཆུབ་རྣམ་གསུམ་གྱི་ཡོན་ཏན་ཐོབ་པ་ཡིན་ནའང་འདྲ། ག་རེ་ཐོབ་པ་ཡིན་ན་ཡང་། དེ་ལ་ཡང་ཨ་ནི་དགའ་བ་སྒོམ་པ་མ་གཏོགས་པའི་དེ་ལ་ཡང་ཕྲག་དོག་སྐྱེ་གི་མ་རེད། དེ་ཡང་དགའ་བ་དེ་ཡང་ད་ག་སེ་དགའ་བ་ཙམ་མ་ཡིན་པ། དཔེར་ན་ང་རང་ཚོ་དེང་སང་མི་གཅིག་གིས་ཨ་སྒོར་དུང་ཕྱུར་མང་པོའི་གི་ལོ་ཊ་རི་ཅིག་ཐོབ་ཡོད་པ་ཡིན་ན། རེད་པ། ལོ་ཊ་རི་ཅིག་ཐོབ་ཡོད་པ་ཡིན་ན་ད་ཞེ་པོ་དགའ་གི་རེད་པ། དགའ་ཐག་ཆོད་ནས་གཅིག་བྱས་ན་ཤི་འགྲོ་ཡག་གི་ཉེན་ཁ་ཡོད་རེད། འོ་དེ་ནང་བཞིན་བྱས་ནས་མི་བསྐྱོད་རྡོ་རྗེ་ཁོང་མི་གཞན་དག་ཡག་པོ་བྱུང་འདུག་མི་གཞན་དག་སྐྱིད་པོ་བྱུང་འདུག་མི་གཞན་དག་དེ་ག་རེ་ཟེར་རེད་ཅེས་ཁོ་ལ་ཡ། མི་གཞན་དག་དེ་རྣམ་པར་རྒྱལ་འདུག་ཟེར་བ་དེ་འདྲའི་གི་སྐད་ཆ་བྱུང་བའི་སྐབས་ལ་ཡ་ཁོང་དཔེ་ཐུགས་མཉེས་པོ་ཞེ་པོ་ཡོང་གི་རེད། མ་གཏོགས་པའི་གི་གཞན་ལ་ཕུན་ཚོགས་བྱུང་བ་ལ་ཡ་བློར་མི་ཤོང་བ་དང་མི་བཟོད་པ་དང་ཕྲག་དོག་གི་བསམ་པ་དེ་འདྲ་རྩ་བ་ཉིད་ནས་སྐྱེ་གི་མ་རེད། དེ་དཀའ་ལས་ཁག་པོ་འདུག་བ། ང་ཚོ་ཆོས་པའི་མིང་བཏགས་པ་མང་པོ་ཅིག་གིས་མི་གཞན་དག་ལ་སྐྱིད་པོ་བྱུང་ན། ད་སོ་སོའི་གི་དགའ་ས་དེ་ཚོ་སྐྱིད་པོ་བྱུང་ན་ད་དགའ་པོ་ཡོང་གི་རེད་པ། ད་སོ་སོའི་མི་དགའ་ས་སོ་སོའི་གི་དགྲ་ཁ་གཏད་དེ་ཚོ་ལ་སྐྱིད་པོ་བྱུང་ན། སྙིང་ན་ཡོང་གི་འདུག་ག་སེམས་ཀྱི་གཏིང་དེ་ནས་ཏོག་ཙམ་མ་བདེ་ཆགས་ཡོང་གི་འདུག་ག་དངོས་གནས་བྱས་ན་གནས་ལུགས་རྒྱུ་མཚན་གྱི་ཐོག་ནས་བཤད་པ་ཡིན་ན། མི་གཞན་དག་ལ་ཡང་ཕུན་སུམ་ཚོགས་པ་ཅུང་ཟད་ཙམ་བྱུང་བ་ལ་ཡང་མི་བཟོད་པའི་བློ་སྐྱེ། མི་བཟོད་པའི་བློ་སྐྱེ་མཁན་དེ་ཚོ་ལ་ཡང་བྱང་ཆུབ་ཀྱི་སེམས་ཡོད་རེད་ལབ་ཐུབ་ཡ་དཀའ་ལས་ཁག་པོ་རེད། རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། གཞན་ལ་ཚེ་འདིའི་གི་ཕུན་སུམ་ཚོགས་པ་གཅིག་ཙམ་ཞིག་བྱུང་བ་དེ་བློ་ལ་མ་ཤོང་ན། ང་ཚོས་བྱང་ཆུབ་ཀྱི་སེམས་བསྐྱེད་དུས་ག་རེ་ལབ་པ་རེད། ངས་སེམས་ཅན་ཐམས་ཅད་ལ་ཐར་པ་མཆོག་གི་བདེ་བ་སྤྲད་བཞག་གི་ཡིན། དགེ་བ་ཟད་མི་ཤེས་པ་སྤྲད་བཞག་གི་ཡིན་ལབ་རེད། དེ་གད་མོ་ཤོར་ཡག་གི་སྐད་ཆ་རེད། ད་ལྟ་མི་གཞན་དག་ལ་བདེ་བ་ཅུང་ཟད་ཅིག་བྱུང་བ་དེ། སྐྱིད་པོ་ཅུང་ཟད་ཅིག་བྱུང་བ་དེ་གི་མ་དགའ་ཆགས་ཡོང་བ་རེད། མ་བདེ་བ་ཆགས་ཡོང་བ་རེད། ད་ཡང་ངས་ཀྱི་སེམས་ཅན་ཐམས་ཅད་ལ་བདེ་བ་ཟད་མི་ཤེས་པ། བདེ་བའི་མཆོག་ཏུ་གྱུར་པ་སྤྲད་བཞག་གི་ཡིན་ཟེར་ཡ་དེ་གད་མོ་ཤོར་ཡག་སྐད་ཆ་རེད། དེའི་རྒྱུ་མཚན་ལ་བརྟེན་ནས་མི་བསྐྱོད་རྡོ་རྗེ་གིས་ཁོ་རང་ག་རེ་ཞུ་རེད་ད། ཁ་དང་ཁོག་མཚུངས་པའི་གི་ཕྱག་ལས་གནང་གི་ཡོད་རེད། ལྷག་པར་དུ་ཁོང་གིས་ད་སེམས་ཅན་དམན་པ་ཐམས་ཅད་དེ་མཆོག་གི་གོ་འཕང་ལ་ཡང་འགོད་ཡག་ཐབས་ཟབ་ཤོས་དེ་ག་རེ་རེད་འདུག་དགོངས་པ་རེད་ཟེར་ན། བདག་གཞན་བརྗེ་བའི་བསམ་པ། མི་ས་ལ་རང་བཞག་བསམ་པ་རེད་པས། རང་ས་ལ་མི་བཞག་བསམ་པ། ད་རང་ས་ལ་མི་བཞག་ནས་དེ་འདྲས་ཀྱི་དགོངས་པ་བཞེས་ཡག་དེ་གལ་ཆེ་ཤོས་ཡིན་པ་གཟིགས་བྱས། ཕྱོགས་གཅིག་ནས་མི་གཞན་དག་ལ་ཡང་སྐྱིད་པོ་བྱུང་བ་ལ་ཁོང་གིས་ཕྲག་དོག་མ་གནང་བའི་སྟེང་དུ་དགའ་བ་ཆེན་པོ་འབྱུང་དགོས་པ་རེད། ད་ནང་བཞིན་མི་གཞན་དག་ལ་ཡང་སྡུག་བསྔལ་བྱུང་བའི་སྐབས་ལ་ཡང་། དེ་འདྲ་བའི་གི་སྡུག་བསྔལ་དེ་ཅིག་སོ་སོའི་གི་ཐོག་ལ་ཡང་བྱུང་རོགས་བྱས་ན། དེ་བྱུང་བ་ཡིན་ན་ཅིག་དངོས་སུ་བྱུང་བ་ཡིན་ན་ཐུགས་དགྱེས་པའི་གི་ཚོར་བ་དེ་འདྲས་ཡོང་གི་རེད། ད་ནང་བཞིན་གྱི་ད་དཔེར་ན་མཚམས་མཚམས་ཅིག་མི་བསྐྱོད་རྡོ་རྗེ་གི་སྐབས་ལ་ཡང་ད་སྐབས་དེ་དུས་ཙང་ད་སྒར་ཆེན་དེ་རྒྱ་ཆེན་པོ་ཞེ་དྲག་ཡིན་དུས་ཙང་ནས་མཚམས་མཚམས་ཅིག་ཚང་མ་ལ་གྲོས་བསྡུར་བྱས་འཆར་གཞི་རུ་དེ་འདྲ་བཀོད་པའི་སྐབས་ལ་ཡ་ད་འཆར་གཞི་ཡག་པོ་རུ་བཀོད་ཅིག་ཡིན་ན་མཐའ་མ་དེ་ལམ་འགྲོ་མ་རྒྱུག་ན། འཆར་གཞི་ད་ཡག་པོ་མ་བྱུང་ནས་ད་གྲོས་ཉེས་སོང་ཟེར་ཡ་རུ་དེ་འདྲ་ཡོང་གི་རེད་བ། ད་ནང་བཞིན་གྱི་ལས་དོན་མ་འགྲུབ་པ་རུ་དེ་འདྲ་ཡོང་གི་རེད་བ། ད་ནང་བཞིན་མ་ཉེས་ཁ་གཡོགས་དེ་འདྲ་ཡོང་གི་རེད་བ། ད་དེ་འདྲའི་བྱུང་བའི་མཚམས་ལ་ཡ། ཁག་དེ་གཞན་དག་ལ་ཡང་མ་བཀལ་བ་བྱེད་ཅིག་འོ་ད་འདི་ངས་འཇོན་མ་སོང་། ངས་ཡག་པོ་བྱུང་མ་སོང་བྱས་བྱས་ཁོ་རང་རང་གིས་བྱས་པ་ཡིན་པ་ཞལ་བཞེས་གནང་པ་མ་གཏོགས་པས། ཨ་ད་ཁོས་བྱས་མ་སོང་། འདིས་བྱས་མ་སོང་བྱས་བྱས་ཁག་ངན་པ་དེ་གཞན་ལ་རྩ་ནས་དཀྲི་གི་མ་རེད། ད་གལ་སྲིད་ལས་དོན་འགྲུབ་པ་འགྲུབ་པ་དང་རེད་དང་། ཡག་པོ་རུ་འདི་འདྲ་བྱུང་བའི་སྐབས་ལ་ཡ། ཨོ་འདི་གི་དེ་ཚང་མ་ལ་མི་གཞན་དག་གི་རྐྱེན་ལ་བརྟེན་ནས་བྱུང་སོང་ཞེས་གསུངས་པ་མ་གཏོགས་པས་ཀྱི་ཡང་འདི་ངས་བྱས་པ་ཡིན་བྱས་བྱས་དེ་འདྲའི་གི་ངོ་སོ་བཏང་ཡག་དང་ཡུས་བཤད་ཡག་ར་དེ་འདྲ་རྩ་ནས་གནང་གི་མ་རེད། ལྷག་པར་དུ་ད་ང་རང་ཚོའི་གི་ཅིག་མི་མང་པོ་ཅིག་གིས་ག་རེ་ཟེར་ན། སོ་སོ་སྦུག་དེ་ལ་ཡ་བསྡད། འཆར་གཞི་ངན་པ་ཚང་མ་སོ་སོས་བཏིང་། ད་ཡིན་ན་ཡང་ཅིག་གདོང་དེ་ལ་ཡང་མི་གཞན་དག་ཅིག་བཞག་བྱས། ཁོས་ད་སྡུག་པ་ཉེས་པ་ཚང་མ་ཁོས་བྱས་སོ་བྱས་བྱས་ངན་ཁག་གཞན་ལ་དཀྲི་ཡག་གི་དེ་འདྲས་ཀྱི་གཡོ་སྒྱུའི་གི་སྤྱོད་པ་ཅིག་མི་མང་པོ་ཅིག་བྱེད་ཀྱི་ཡོད་རེད་པ། འོ་ད་དེ་འདྲས་ཀྱི་གཡོ་སྒྱུའི་སྤྱོད་པ་བྱེད་ཡག་ལ་ཡང་རྩ་བ་ཉིད་ནས་ཐུགས་མཉེས་པོ་ཡོད་མ་རེད། ད་ག་ནང་བཞིན་གྱི་མི་བསྐྱོད་རྡོ་རྗེ་ཁོ་རང་གིས་ད་བདག་གཞན་བརྗེ་བའི་ཉམས་ལེན་གསུངས་པ་རེད་པས། བདག་གཞན་བརྗེ་བའི་ཉམས་ལེན་ག་འདྲས་གནང་གི་ཡོད་རེད་ལབ་ཡིན་ན། དུས་རྒྱུན་ཁོང་གིས་ཉམས་ལེན་ག་འདྲས་གནང་གི་ཡོད་རེད་ལབ་ཡིན་ན། ད་ཁོང་གིས་མཚམས་མཚམས་སློབ་མ་དཔེ་ཅིག་སྣོད་དང་ལྡན་པ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ལ་ཡང་གསུང་གི་རེད། འོ་ད་མི་གཞན་མི་གཅིག་ལ་ཡང་ཁོ་ལ་ཡང་ཅིག་ནད་ན་ཚ་རོ་དེ་འདྲའི་གི་སྡུག་བསྔལ་དེ་འདྲ་བྱུང་སོང་། དེ་བྱུང་པའི་ཁ་ཐུག་ལ་ཡང་ངས་ལྐོག་ལ་ཡང་ཁོས་ཧ་མ་གོ་བ་བྱས་བྱས། ཨ་ནི་ངའི་གི་ཡིད་ཀྱི་སྒོ་ནས་ཨ་ནི་ཁོའི་སྡུག་བསྔལ་དེ་བླངས་པ་ཡིན། དེ་བླངས་པ་དེ་ལ་བརྟེན་ནས་ང་ལ་ཡང་ཏོག་ཙམ་མ་བདེ། གཟུགས་པོ་མ་བདེ་བ་འདྲ་པོ་དང་ཡང་ཅིག་མ་འཕྲོད་པ་འདྲ་པོ། འདི་འདྲའི་འདྲ་པོ་བྱུང་སོང་བྱས་བྱས། ཡང་སློབ་མ་སྣོད་དང་ལྡན་པ་དེ་འདྲ་ལ་ཡང་ལན་མང་པོ་གསུངས་པ་དེ་འདྲའི་ཡང་ཡོང་འདུག་བྱས་ཙང་ཁོང་གི་ལྐོག་ལ་ཡང་མི་གཞན་དག་ཧ་མ་གོ་ས་ལ་ཡང་། ཨ་ནི་མི་གཞན་དག་གི་ཅིག་སྡུག་བསྔལ་དེ་དེ་ཚོའི་ལྐོག་ལ་ཡང་ཚུར་སོ་སོས་བཞེས་བྱས། ཨ་ནི་དེ་བཞེས་ནས་ཨ་ནི་སོ་སོ་ལ་ཡིན་ན་ཅུང་ཟད་ཅིག་མ་བདེ་བ་དང་། ཅིག་སྐུ་གཟུགས་ལ་ཡང་ཡང་མ་འཕྲོད་པ་ལ་སོགས་པ་དེ་འདྲ་བྱུང་བ་ཡིན་ན་ཡང་ནམ་རྒྱུན་མི་ལ་ཡང་གསུང་གི་མ་རེད། ད་དེ་ཕར་ཕྱོགས་དེ་དེ་ཧ་གོ་མ་རེད། མི་བསྐྱོད་རྡོ་རྗེ་འདི་འདྲ་མཛད་ཀྱི་ཡོད་པ་ཧ་གོ་མ་རེད། ད་ཡིན་ནའི་མི་བསྐྱོད་རྡོ་རྗེ་ལྐོག་ལ་ཡང་དེ་འདྲ་ཉམས་ལེན་གནང་། ག་རེ་ཟེར་ན། ད་རྒྱལ་ཁམས་ཐམས་ཅད་ལ་བསྒྲགས་བཞག་ན་དེ་འཇིག་རྟེན་ཆོས་བརྒྱད་རེད་བ། ད་ངས་ཁོས་ཅིག་ཡིན་ཟེར་ན། རྒྱལ་ཁམས་ཐམས་ཅད་ངས་ཅིག་བྱས་པ་ཡིན་ཟེར་ལབ་ཡིན་ན་འཇིག་རྟེན་ཆོས་བརྒྱད་རེད་བ། ཡིན་ན་དེ་གསུང་དགོས་པ་མ་རེད། སློབ་མ་སྣོད་དང་ལྡན་པ་དེ་འདྲ་ལ་ཡང་མཚམས་མཚམས་ཏོག་ཏོག་གསུང་དགོས་པ་རེད། ད་ག་ནང་བཞིན་གྱི་ད་ཁོང་གིས་དེ་འདྲའི་གི་བློ་སྦྱོང་གི་ཉམས་ལེན་དམིགས་པ་ཟེར་བ་མ་རེད་པས། དམིགས་པའི་གི་གཏོང་ལེན་ཟེར་བ་མ་རེད་པ། ད་དེ་སྐོར་ཡིད་ཀྱི་སྒོ་ནས་དམིགས་པ་གནང་བ་ཙམ་མ་རེད་པ། ད་གི་དེ། ད་དམིགས་པ་གནང་བ་ཙམ་དུ་མ་ཟད་པའི་གི་ལག་ལེན་དངོས་ཀྱི་ཐོག་ལ་ང་རང་ཚོ་ཚང་མའི་གི་མཐོང་ས་རིག་ས་ལ་ཡང་བདག་གཞན་བརྗེ་བའི་གི་ཉམས་ལེན་ག་འདྲ་གནང་གི་ཡོད་རེད་ཟེར་ལབ་ཡིན་ན། ཁོང་གིས་ག་དུས་ཡིན་པ་ཡིན་ན་ཡང་སོ་སོ་ལ་ཡང་དམན་ཆ་ཟིན། ད་ངས་གང་གང་ཤེས་ཀྱི་མེད། གང་གང་འཇོན་གྱི་མེད། དེ་འདྲའི་བྱས་བྱས་ད་གང་ལྟར་མ་ཁེངས་སྐྱུང་གནང་སྨད་ཆ་བཟུང་དེ་འདྲའི་གནང་གི་རེད་མ་གཏོགས་དེ་གི་ང་ཅིག་ཀརྨ་པ་ཡིན་ཟེར་ཡ་རེད། ཡང་ན་ང་ཆོས་པ་ཡིན་གསུང་ཡ་རེད། དེ་འདྲའི་ཞལ་བཞེས་རྩ་ནས་གནང་གི་མ་རེད། ད་ག་ནང་བཞིན་རང་གི་ཡོན་ཏན་བརྗོད་ཀྱི་མ་རེད། ད་རང་གི་ཡོན་ཏན་བརྗོད་ཀྱི་མ་རེད་ཟེར་ཡ་དེ་ག་རེ་ཟེར་ན། ད་དགོས་པ་མེད་པ་ལ་ཡང་དགོས་པ་ཡོད་པ་ཡིན་ན། དད་ལྡན་གྱི་སྐྱེ་བོ་དེ་ཚོ་ལ་དད་པ་འཕེལ་བའི་དགོས་པ་ཡོད་པ་ཡིན་ན་ཁོ་ཡོན་ཏན་ཏོག་ཙམ་བརྗོད་ན་ཡག་པོ་ཡོད་རེད་པ། ཡིན་ན་ཡང་ད་དགོས་པ་མེད་པ་ཡིན་ན་དོན་དག་མེད་ས་ལ་ཡང་ངས་བྱས་པ་ཡིན། ངས་བརྗོད། ངས་བཏང་པ་ཡིན་ཟེར་ལབ་པ་ཡིན་ན་ད་དེ་དོན་དག་མེད་ས་ལ་ཡང་ཅིག་ག་རེ་ཞུ། དོན་དག་མེད་པའི་སྐད་ཆ་ཆགས་འགྲོ་གི་རེད་པ། འོ་དེ་འདྲ་ཡིན་དུས་ཙང་ནས་མི་བསྐྱོད་རྡོ་རྗེ་གིས་ནམ་རྒྱུན་ཁོ་རང་གིས་ཁོ་རང་ལ་ཡང་བསྟོད་པ་གནང་གི་མ་རེད། ད་ག་ནང་བཞིན་མི་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་ལ་ཡང་ཅིག་ང་ཚོ་གཅིག་པ་ཡིན་བསམ་བསམ་རུང་། དེ་འདྲས་ཀྱི་མཉམ་འགྲོགས་ཀྱི་འདུ་ཤེས་མ་གཏོགས་པའི་ང་ཀརྨ་པ་ཡིན། ཁྱོད་དེ་དེ་ག་མི་དཀྱུས་མ་རེད་གསུང་ཡ་རེད་བསམ་ཡ་རེད་པ། དེ་འདྲས་ཀྱི་ག་རེ་ཞུ་མཐོ་དམན་གྱི་དབྱེ་བ་ཕྱེ་གནང་གི་མ་རེད། ད་ག་ནང་བཞིན་གྱི་ཀརྨ་པའི་གི་ད་ཕྱོགས་དང་ད་ག་ནང་བཞིན་བཀའ་བརྒྱུད་ཀྱི་ཕྱོགས་ལ་ཡང་བསྟོད་ར་དང་གྲུབ་མཐའ་གཞན་དག་དང་ད་ག་ནང་བཞིན་གྱི་གང་ཟག་གཞན་གྱི་ཕྱོགས་ལ་ཡང་སྨད་ར་ཕབ་ཡ་རེད་པ། དེ་འདྲས་ཡང་གནང་གི་མ་རེད། དེ་འདྲ་ཡིན་དུས་ཙང་ནས་སྐབས་དེ་དུས་ཀྱི་བཀའ་བརྒྱུད་པ་ཁ་ཅིག་གིས་ག་རེ་ལབ་པ་རེད་ཟེར་ལབ་ཡིན་མིན་ན། འོ་ད་མི་བསྐྱོད་རྡོ་རྗེ་ཁོང་གི་མཁྱེན་པ་དང་སྐུ་བསོད་དབང་ཐང་དེ་ལ་བལྟས་བཞག་པ་ཡིན་ན། སྐུ་བསོད་དབང་ཐང་འདི་འདྲ་བ་བྱས་པ་ཡིན་ན་མི་གཞན་དག་དེ་གི་ད་ཕར་རྡོག་རྫིས་བཏང་ཞིང་། མི་གཞན་དག་དེ་ཚོ་ཕར་རྡོག་རྫིས་བཏང་། ག་རེ་ཞུ་རེད། ཟིལ་གྱིས་མནན་ནས་ད་མི་ཚང་མ་རྡོག་རྫིས་བཏང་མི་ཤེས་པ་གང་བྱེད་པ་རེད་ད། ག་དུས་ཡིན་ནའི་གུས་གུས་ཞུམ་ཞུམ་བྱས། སུ་ལ་ཡིན་པའི་ནས་ཅིག་ག་རེ་ཞུ་རེད་ཅིག་ཆེན་པོའི་ཉམས་ར་སྦྱོར་བ་བླ་ཆེན་གྱི་ཉམས་དེ་རྩ་ནས་མི་འདུག་ཟེར་ད། ག་དུས་ཡིན་ནའི་སྤུ་གུ་ནང་བཞིན་བྱབ་ཆུང་རྐྱང་རྐྱང་བྱས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཁོང་གིས་ཀརྨ་པའི་བསྟན་པ་ལ་ཤིན་ཏུ་གནོད་པ་སྐྱེལ་བ་རེད་ལབ་ད། ག་རེ་ཟེར་ན་ཀརྨ་པའི་ཕྱི་ཚུགས་ནི་བྱེད་ཀྱི་མི་འདུག་ཨ་ནི་སོ་སོ་ལ་ཡ་གཟི་བརྗིད་དབང་ཐང་ཡོད་ཀྱི་ཡོད་ཀྱི་ལ་ཡ་ཨ་ནི་འདི་གཟི་བརྗིད་དབང་ཐང་དེ་ཚོ་ངོམ་ནས་མ་མི་གཞན་དག་དེ་གི་དེ་ཕར་ཅིག་མགོ་ཡ་བཀྱག་རྒྱུ་མེད་པ་བཟོ་དགོས་རེད། དེ་ནི་བཟོ་གི་མི་འདུག་དེ་འདྲ་ཡིན་དུས་ཙང་ད་མི་བསྐྱོད་རྡོ་རྗེ་འདི་གིས་ང་རང་ཚོའི་ཀརྨ་པའི་བསྟན་པ་ལ་ཡ་གནོད་པ་ཆེན་པོ་སྐྱེལ་འདུག་ཟེར་མཁན་དེ་འདྲ་ཡང་བྱུང་ཡོད་པ་ཡིན། ཡིན་པ་ཡིན་ན་ཡང་ཁོ་ཚོས་གང་ལབ་ན་འདྲ་མ་ལབ་ན་ཡང་འདྲ། དེའི་གི་དབང་དུ་མི་བཏང་བ་བྱས་བྱས། རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོ་རང་གི་སྒོ་གསུམ་གྱི་ཁོ་རང་གི་ལུས་ངག་ཡིད་གསུམ་དང་། ལུས་ངག་ཡིད་གསུམ་གྱིས་བསགས་པའི་དགེ་བའི་རྩ་བ་དང་བཅས་པ་ཐམས་ཅད་དེ་བསྟན་པ་དང་འགྲོ་བའི་དོན་དུ། བསྟན་པ་དང་འགྲོ་བའི་དོན་ལ་ཡང་ཅུང་ཟད་ཀྱང་མ་ལྷག་པ་བཏང་ཡོད་རེད། དེ་བཏང་ཡོད་པ་དེ་དད་པ་དང་དག་སྣང་གི་སྐད་ཆ་ཙམ་མ་ཡིན་པ། སྐབས་དེ་དུས་ཅིག་སློབ་མ་སྣོད་ལྡན་ཐམས་ཅད་ཀྱི་ཅིག་མཐུན་སྣང་དུ་གྲུབ་བསྡད་པ་དེ་འདྲ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ད་ང་རང་ཚོ་ནམ་རྒྱུན་བདག་གཞན་བརྗེ་བའི་བསམ་པ་ཟེར་ཡ་དེ་ཡང་ཁོང་གི་མཛད་པ་འདི་ལྟ་བུ་ཅིག་ལ་ཡང་བདག་གཞན་བརྗེ་བའི་བསམ་པ་ཞེས་ཅིག་གོ་དགོས་ཡ་ཅིག་དང་། བདག་གཞན་བརྗེ་བའི་ཉམས་ལེན་ཟེར་ཡ་དེ་ཁོང་གི་མཛད་པ་རྣམ་ཐར་དེ་ལ་ཡང་བདག་གཞན་བརྗེ་བའི་ཉམས་ལེན་ཟེར་ཡ་དེ་འདྲ་ཅིག་ལ་ཡང་ངོས་འཛིན་དགོས་ཡ་རབ་ཅིག་ཡིན་ས་རེད་བསམ་བསམ་རབ་ཅིག་དེ་འདྲ་ཞིག་འདུག་འོ་ལགས་སོ། ད་ཕལ་ཆེར་དེ་ཡང་ཆུ་ཚོད་ཕྱེད་ཀ་བར་སེང་བཞག་པ་ཡིན་ན། ད་གོང་དུ་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་བདག་གཞན་བརྗེ་བའི་གི་ཉམས་ལེན་གནང་ཚུལ། དེ་ཚོའི་སྐོར་ལ་ཡང་མདོར་བསྡུས་རུ་ཞུས་བྱས། ད་ང་རང་ཚོས་དེ་ལྟར་དེ་བདག་གཞན་བརྗེ་བའི་ཉམས་ལེན་གྱི་སྐོར་བཤད་ཡོང་དུས་ཙང་ནས་ང་ཚོས་ལོ་རྒྱུས་ཐོག་གི་མི་སྣ་གཅིག་མ་བཤད་ཀ་མེད་རེད་བསམ་དྲན་འདུག་དེ་སུ་རེད་ཞུས་པ་ཡིན་ན། བཀའ་གདམས་པའི་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་གླང་རི་ཐང་པའམ། མཚན་དངོས་ལ་ཡང་རྡོ་རྗེ་སེང་གེ་ཞུ་བ་རེད། དེ་ཡིན་པ་རེད། ཁོང་ཡིན་ན་བོད་ལ་ཡང་ང་རང་ཚོ་བདག་གཞན་བརྗེ་བའི་གི་མན་ངག་དེ་ཐོག་མར་ཡོངས་གྲགས་གནང་མཁན་དེ་ཨ་ནི་དགེ་བཤེས་གླང་རི་ཐང་པ་རེད་ཅེས་གསུང་སྲོལ་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་ཁོང་གི་རྣམ་ཐར་དེ་སྐབས་འདི་ལ་ཡང་ང་ཚོ་བཤད་དགོས་པ་དེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་དྲན་འདུག་ད་ཁོང་ཡིན་ན་དུས་རབས་11་པའི་ནང་ལ་ཡང་སྐུ་འཁྲུངས་པ་བྱས་ནས་1054་ལོ་ལ་ཡང་སྐུ་འཁྲུངས་ཤག་སྐུ་འཁྲུངས་ས་དེ་ག་པར་རེད་ཟེར་ལབ་ཡིན་ན། ང་ཚོ་ད་ལྟ་དེ་ དེང་སང་གི་དབང་དུ་བྱས་པ་ཡིན་ན། ལྷ་ས་གྲོང་ཁྱེར་འཕན་པོ་ལྷུན་གྲུབ་རྫོང་གི་ཁོངས་ལ་ཡང་སྐུ་འཁྲུངས་པ་ཡིན་པ་རེད། དགེ་བཤེས་གླང་རི་ཐང་པ་དང་ཞང་ཤར་བ་གཉིས་པོ་དེ་ང་ཚོའི་གི་བཀའ་གདམས་པའི་གི་བཀའ་གདམས་སྐུ་མཆེད་གསུམ་ཞུ་ཡག་གི་ནང་གི་པོ་ཏོ་བ་རིན་ཆེན་སྲས་ཀྱི་སློབ་མ། དབུས་ཀྱི་ཉི་ཟླ་ཟུང་གཅིག་ཟེར་ཡག་ཅིག་བྱུང་ཡིན་པ་རེད། དེ་ཁོང་རྣམ་པ་གཉིས་ཆགས་ཡོད། པོ་ཏོ་བའི་གི་སློབ་མའི་ནང་ལོགས་ནས་ཅིག་མཛད་འཕྲིན་རྒྱས་ཤོས་དེ་གླང་རི་ཐང་པ་དང་དེ་ཞང་ཤར་བ་གཉིས་པོ་དེ་ཆགས་བསྡད་ཡོད་ས་རེད། ལྷག་པར་དུ་དགེ་བཤེས་གླང་རི་ཐང་པ་ལ་ཡང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བདག་གཞན་བརྗེ་ནུས་པའི་གི་བཀའ་དེ་ཁོང་ལ་ཡང་བབས་བྱས། པོ་ཏོ་བའི་གི་སློབ་མའི་ནང་ལོགས་ནས་ཨ་ནི་ཅིག་བློ་སྦྱོང་གི་ཉམས་ལེན། བདག་གཞན་མཉམ་བརྗེ་གི་ཉམས་ལེན་གནང་མཁན་གལ་ཆེ་ཤོས་དེ་ཁོང་ཆགས་ཡོད་པ་རེད། ཁོང་ཕྱིས་སུ་འཕན་པོའི་ལུང་པ་ལ་ཡང་གླང་ཐང་དགོན་པ་ཟེར་ཕྱག་བཏབ་གནང་བྱས། དགོན་པ་དེའི་ནང་ལོགས་ལ་ཡང་ཁོང་བཞུགས་པའི་སྐབས་ལ་ཡང་གྲྭ་པ་2000་ཙམ་འདུས་པ་རེད་གསུངས། ད་གཤམ་ལ་ཡང་ངས་གླང་ཐང་དགོན་པ་དེ་ཁྱེད་རང་ཚོ་ལ་ཡང་སྤྱན་འབུལ་ཞུས་པ་ཡིན་ན་མི་མང་པོ་ཅིག་གིས་གཟིགས་མྱོང་ཡོད་མ་རེད་པ། བྱས་ཙང་ངས་ངོ་མ་ངས་ངོ་ཤེས་པ་ཅིག་ཡོད། དེ་ལ་ཡང་ཅིག་པར་རྒྱག་རོགས་བྱེད་ཅེས་ལབ་བྱས། པར་བརྒྱབ་བཞག་བྱས་ཙང་དེ་ངས་ཁྱེད་རང་ཚོ་ལ་ཡང་སྤྱན་འབུལ་ཞུ་དགོས་བསམ་དྲན་སོང་། དེ་གླང་ཐང་དགོན་པ་དེ་འདི་རེད་ཤག་འདི་འདྲ་ཞིག་འདུག་འདི་དགོན་པའི་གི་འདུ་ཁང་དེ་རེད་ཤག་ད་གླང་ཐང་དགོན་པ་དེ་སྔོན་མ་དང་པོ་བྱས་པ་ཡིན་ན་བཀའ་གདམས་པ་རེད་པ། བཀའ་གདམས་པའི་གི་དགོན་པ་བྱས། ཨ་ནི་ཕྱིས་སུ་ཨ་ནི་ས་སྐྱའི་དགོན་པ་ཆགས་བྱས། ད་ལྟ་ཡིན་ན་ཡང་ཨ་ནི་ས་སྐྱའི་གི་ཆོས་བརྒྱུད་འཛིན་པ་དེ་འདྲ་ཅིག་གི་དགོན་པ་ཅིག་རེད་ཤག་ད་དེ་ནས་འདི་འདུ་ཁང་གི་རྟེན་གཙོ་གླང་རི་ཐང་པའི་གི་སྐུ་དེ་འདི་འདྲ་ཞིག་འདུག་འདི་ཕལ་ཆེར་རིག་གནས་གསར་བརྗེའི་རྗེས་ལ་ཡང་གསར་པ་བཞེངས་ཡག་སྐྱོར་བཞིན་ས་རེད། ཁོང་གིས་ང་ཚོས་དོ་སྣང་གནང་བ་ཡིན་ན་ཁོང་ལ་ཡང་དབུ་ལ་ཡང་དབུ་ཞྭ་ཁྱད་མཚར་ཞིག་འདུག་ག་ནམ་རྒྱུན་མཇལ་མྱོང་ཞེ་དྲག་མེད་པ་ཞིག་དབུ་ཞྭ་ཞིག་འདུག་ག་འོ་ད་འདི་དབུ་ཞྭ་འདི་ངས་འདུག་སེ་བལྟས་པ་ཡིན་ན། ང་རང་ཚོ་དྭགས་པོ་རིན་པོ་ཆེ་གི་དབུ་ཞྭ་དྭགས་ཞུ་ཟེར་ཅིག་ཡོད་རེད་པ། དེ་དྭགས་ཞུ་ཟེར་ཡ་དེ་སྔོན་མ་དང་པོ་བཀའ་གདམས་པའི་གི་གཞི་བཞག་ས་འདྲ་པོ་དེ་བཀའ་གདམས་པའི་གི་དབུ་ཞྭ་རེད་གསུངས་འདུག་ག་བྱས་ཙང་ཕལ་ཆེར་དེ་བཀའ་གདམས་པའི་དབུ་ཞྭ། དྭགས་པོ་རིན་པོ་ཆེ་གི་དྭགས་ཞུ་གཞི་བཞག་སའི་བཀའ་གདམས་པའི་དབུ་ཞྭ་ཟེར་ཡ་དེ་ཕལ་ཆེར་འདི་མིན་འགྲོ་བསམ་དྲན་གྱི་འདུག་ད་ནང་བཞིན་དགེ་ལུགས་ཀྱི་ནང་ལོགས་ལ་ཡང་དགེ་ལུགས་ཀྱི་ཕྱོགས་ལ་ཡང་པཎ་ཆེན་བློ་བཟང་ཆོས་རྒྱན་ལ་སོགས་པ། པཎ་ཆེན་བློ་བཟང་ཆོས་རྒྱན་རེད། གཙོ་བོ་རེད། དེ་ལ་སོགས་པའི་དབེན་ས་སྙན་བརྒྱུད་པ་དེ་ཚོས་ཀྱི་ཡང་དབུ་ཞྭ་འདི་འདྲ་པོ་མཆོད་ཡ་ཡོད་རེད། དྭགས་ཞུ་འདྲ་པོ་ཅིག་གསལ་པོ་མཆོད་ཡ་ཡོད་རེད། འོ་ད་འདི་གི་དེ་ཕན་ཚུན་གྱི་འབྲེལ་བ་རུ་བྱུས་ས་རེད། གང་ལྟར་ཡང་འདི་དགེ་བཤེས་གླང་རི་ཐང་པའི་གི་སྐུ་འདྲ་རྙིང་པ་ལ་ཡང་དཔེ་བྱས་ཅིག་བཟོས་བཞག་པ་དེ་འདྲ་ཅིག་སྐུ་འདྲ་ཅིག་རེད་ཤག་འདི་འདུ་ཁང་གི་རྟེན་གཙོ་དེ་རེད་ཤག་ད་བདག་གཞན་བརྗེ་བའི་བློ་སྦྱོང་གི་མན་ངག་འདི་བཀའ་གདམས་གོང་མ་དེ་ཚོའི་སྐབས་ལ་ཡང་ལྐོག་ཆོས་གནང་ལྐོག་ཏུ་ཉམས་ལེན་གནང་པ་མ་གཏོགས་པའི། ཨ་ནི་མང་ཚོགས་ལ་ཟེར་ན་འདྲ་འདུག་ཚོགས་པའི་ནང་ལོགས་ལ་ཡང་འདི་མ་ཡོངས་གྲགས་བྱས་ནས་མ་གསུང་གི་ཡོད་མ་རེད། ད་ཡིན་ན་ཡང་གླང་རི་ཐང་པའི་གི་དགེ་བཤེས་གླང་རི་ཐང་པའི་གི་ཁོ་རང་གི་བློ་སྦྱོང་གི་དམིགས་རིམ་དེ་མ་ཚིག་བརྒྱད་དུ་བསྒྲིགས་པ་གནང་བྱས། དེ་བསྒྲིགས་བཞག་རྒྱུ་དེ་ཨ་ནི་རང་གི་ཐུགས་དམ་གྱི་གཙོ་བོ་མཛད། ད་ནང་བཞིན་ཅིག་ཚོགས་པའི་ནང་ལོགས་ལ་ཡིན་པ་ན་ཡང་ད་ཅིག་དགེ་འདུན་མང་ཚོགས་ནང་ལོགས་ལ་ཡིན་པ་ན་ཡང་རྒྱས་པར་གསུངས་ཡིན་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བདག་གཞན་མཉམ་བརྗེ་གི་མན་ངག་འདི་ཨ་ནི་གཞི་ནས་ཁོ་ལ་དར་ཁྱབ་ཆེན་པོ་བྱུང་ཡོད་པ་རེད། དེའི་སྔོན་ལ་ཡང་བཀའ་གདམས་གོང་མ་དེ་ཚོའི་སྐབས་ལ་ཡང་ཨ་ནི་བདག་གཞན་མཉམ་བརྗེ་གི་མན་ངག་དེ་གསང་བ་བྱས་ནས་ལྐོག་ཏུ་ཉམས་ལེན་གནང་། སློབ་མ་སྣོད་དང་ལྡན་པ་རེ་རེ་གཉིས་རེ་ལ་མ་གཏོགས་བསྟན་གྱི་ཡོད་མ་རེད། ཁོང་གི་བདག་གཞན་མཉམ་བརྗེ་དེ་ གཏོང་ལེན་གྱི་དམིགས་པའི་སྒོ་ནས་ཉམས་ལེན་གནང་སྟངས་དེའི་སྐོར་ལ་ཡ། དགེ་བཤེས་གླང་རི་ཐང་པ་ཁོ་རང་གིས་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། ངས་རླུང་ཐ་མལ་དུ་གཏོང་མ་མྱོང་ཞེས་བྱས་དེ་འདྲ་ཞིག་གསུངས། དེས་ག་རེ་གསུངས་པ་རེད་ཟེར་ན། ངའི་གི་དབུགས་དེ་ཚང་མ་ལོ་དོན་དག་མེད་པ་བྱས་བྱས་དབུགས་བཏང་མ་མྱོང་། དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ཞུས་པ་ཡིན་ན། ཁོང་གིས་ག་དུས་ཡིན་པ་ཡིན་ན་ཡང་བདག་གཞན་བརྗེ་བའི་གཏོང་ལེན་གྱི་དམིགས་པ་རྐྱང་རྐྱང་མཛད་ནས་བཞུགས་ཀྱི་ཡོད་པ་ཅིག་དེ་འདྲ་ཡིན་དུས་དབུགས་གཏོང་ཐེངས་རེ་རེ་ལ་ཡང་ཨ་ནི་བདག་གཞན་བརྗེ་བའི་གི་མན་ངག་དང་འབྲེལ་ནས་དབུགས་བཏང་གནང་གི་ཡོད་པ་ཅིག་དེ་འདྲ་ཡིན་དུས་ས་ནི་ཁོང་གི་དབུགས་ཀྱི་རྒྱུ་བ་ཚུན་ཆད་ཀྱང་སེམས་ཅན་ཐམས་ཅད་ཀྱི་ཕན་པ་དང་བདེ་བའི་དོན་དུ་བཏང་གི་ཡོད་པ་ཅིག་ད་དེ་འདྲ་ཅིག་མཚོན་གྱི་ཡོད་རེད། དེ་བཞིན་དུ་ད་ང་རང་ཚོ་བོད་ཀྱི་བློ་སྦྱོང་གི་དཔེ་ཆའི་ནང་ལོགས་ནས་སྐད་གྲགས་ཆེ་ཤོས་ཅིག་ག་རེ་ཟེར་ན་བློ་སྦྱོང་དོན་བདུན་མ་རེད་བ། བློ་སྦྱོང་དོན་བདུན་མ་མཛད་མཁན་དེ་སུ་རེད་ཟེར་ན་དགེ་བཤེས་བྱ་འཆད་ཁ་བ་རེད། དགེ་བཤེས་བྱ་འཆད་ཁ་བ་ཁོང་ཐོག་མར་བཀའ་གདམས་པའི་གི་བསྟན་པ་ལ་ཡང་དད་པ་སྐྱེ་བའི་གི་རྐྱེན་དེ་ག་རེ་བྱས་པ་རེད་ཟེར་ལབ་ཡིན་ན། ཁོང་གིས་དགེ་བཤེས་གཅིག་གི་རྩ་ནས་གླང་ཐང་ཚིག་བརྒྱད་མ་འདི་གསན་པ་དེ་ལ་བརྟེན་བྱས་ནས་ཨ་ནི་ཁོང་ལ་ཡ་ཁོང་བཀའ་གདམས་ལ་ཡ་ཅིག་དད་པ་སྐྱེས་ནས་བཀའ་གདམས་པའི་ཆོས་ལ་ཞུགས་དགོས་འདུག་བསམ་བསམ་ར་བ་དེ་འདྲས་ཀྱི་ཨ་ནི་བློ་ཐོག་མར་འདུག་སེ་སྐྱེས་པ་ཡིན་པ་རེད། ད་འདི་ལ་ཡ་གསལ་བཤད་ཞུ་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། བློ་སྦྱོང་ཚིག་བརྒྱད་མ་ལ་ཡ། ད་ལྟ་ཡོངས་གྲགས་ཀྱི་མ་ཚིགས་བཅད་བྱས་ནས་བསྒྲིགས་བཞག་པ་ཅིག་ཡོད་རེད་པ། དེ་དང་ཡང་ཚིག་ལྷུག་ཅིག་གཉིས་ཡོད་རེད། དེ་ཡང་ང་ཚོས་མཁྱེན་དགོས་པ་དེ་གལ་ཆེན་པོ། ངའི་གི་བསམ་ཚུལ་ལ་ཡ་བློ་སྦྱོང་ཚིག་བརྒྱད་མ་ངོ་མ་དེ་ཚིག་ལྷུག་དེ་རེད་འདུག་བསམ་དྲན་གྱི་ཡོད། རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། ཚིག་བརྒྱད་ཟེར་ཡག་གི་ཚིག་དེ་ག་པར་གོ་དགོས་ཡོད་རེད་ཟེར་ན། ཚིག་རྐང་ལ་གོ་དགོས། ང་ཚོ་ཚིག་ཟེར་ཡག་དེ་ནམ་རྒྱུན་ཡང་མིང་ཚིག་གི་ཚིག་དེ་མ་ཡིན་པ་བྱས། ཚིག་རྐང་གི་ཚིག་དེ་ལ་གོ་དགོས། ཚིགས་བཅད་མ་དེ་ལ་ཡང་ཚིག་རྐང་བརྒྱད་ཀྱི་གྲངས་ཀ་བརྩི་ཡག་ཡོད་མ་རེད། བརྩི་ཐབས་ཡོད་མ་རེད། ག་འདྲས་བྱས་ནས་བརྩི་ཐབས་ཡོད་མ་རེད། ཡིན་ན་ཡང་ཚིག་ལྷུག་ལ་ཡང་ཚིག་རྐང་བརྒྱད་ཀྱི་གྲངས་ཀ་དེ་བརྩི་ཡག་ཡོད། དེའི་རྒྱུ་མཚན་དེ་གཅིག་རེད། ད་ག་ནང་བཞིན་གྱི་དགེ་བཤེས་བྱ་འཆད་ཁ་བས་མཛད་བཞག་པའི་གི་གླང་ཐང་ཚིག་བརྒྱད་མའི་འགྲེལ་པ་བྱས། དེའི་འགྲེལ་པ་དེ་ལ་གཟིགས་པ་ཡིན་པ་ན། ཁོང་གིས་ཚིག་ལྷུག་དེ་ལ་འགྲེལ་པ་བསྐྱོན་ཡོད་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། མ་གཏོགས་པའི་ཚིགས་བཅད་དེ་མིན་པ་དེ་གསལ་པོ་ཡོད་རེད། དེ་ལ་སོགས་པའི་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ངས་བསམ་ན་བློ་སྦྱོང་ཚིག་བརྒྱད་མ་ཟེར་ཡག་དེ་དངོས་གནས་དེ་ཚིག་ལྷུག་དེ་ཡིན་དགོས་འདུག་མ་གཏོགས་པའི་ཚིགས་བཅད་དེ་ཡིན་ས་མ་རེད། ཡིན་ན་ཡང་ཚིགས་བཅད་དེ་གླང་རི་ཐང་པས་མཛད་པ་མ་རེད་ཅེས་ངས་ཞུ་གི་མེད། ཡིན་ན་ཡང་གཙོ་བོ་དེ་ཚིག་ལྷུག་དེ་ཡིན་དགོས་ས་རེད་ཅེས་ངས་དེ་འདྲ་དྲན་འདུག་ཡང་མཁས་པ་ཁ་ཤས་ཀྱིས་ག་རེ་གསུང་གི་འདུག་ཟེར་ལབ་ཡིན་ན། ད་ལྟ་དགེ་བཤེས་གླང་རི་ཐང་པའི་བློ་སྦྱོང་ཚིག་བརྒྱད་མ་དེ་ལ་ཡང་ཐོག་མར་གླང་རི་ཐང་པ་ཁོ་རང་གིས་མཛད་པའི་སྐབས་ལ་ཡང་། དཔེར་ན་ཤོ་ལོ་ཀ་དང་པོ་དེ་ལ་ཡང་། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་བསླབ། ཅེས་བྱས། ཤོ་ལོ་ཀ་རེ་རེའི་མཇུག་ལ་ཡང་བསླབ་ཟེར་ཡག་གི་ཚིག་དེ་ཡོད་རེད། དེ་ལ་ཡང་ཨ་ནི་ཕྱིས་སུ་ཟངས་ཆེན་པ་དར་མ་བསོད་ནམས་ཞུ་ཡག་དེ་གིས་ཤོག་ཞེས་བྱས་སྨོན་ལམ་ལ་བསྒྱུར་བཞག་པ་རེད། བྱས་ཙང་དེང་སང་ཡོངས་གྲགས་ཀྱི་བློ་སྦྱོང་ཚིག་བརྒྱད་མ་དེ་མ་ཤོག་ཞེས་བྱས་བསྒྱུར་བཞག་རྒྱུ་དེ་ཆགས་བསྡད་ཡོད་རེད་པ། མ་གཏོགས་སྔོན་མ་དང་པོ་གླང་ཐང་པ་ཁོ་རང་གིས་མཛད་བཞག་པ་དེ་ལ་བསླབ་ཟེར་ཡག་གི་ཚིག་དེ་ཡོད་རེད། ཡང་མཁས་པ་ཁ་ཤས་དེ་འདྲ་གསུངས་འདུག་དགེ་བཤེས་གླང་ཐང་པའི་གིས་ང་རང་ཚོ་ལ་ཡ་ཅིག་བདག་གཞན་བརྗེ་བའི་གི་ཉམས་ལེན་མན་ངག་དེ་ཉམས་སུ་ལེན་པའི་སྐབས་ལ་ཡ་གནད་འགག་གཙོ་ཆེ་ཤོས་ག་རེ་ཡིན་པ། གནད་འགག་ག་རེ་ཡིན་པ་དེ་ང་ཚོ་ལ་ཅིག་ངོ་སྤྲོད་གནང་ཡོད། ངོ་སྤྲོད་ག་འདྲ་ཞིག་གནང་ཡོད་རེད་ལབ་ཡིན་ན། བདག་གཞན་བརྗེ་བ་འདི་ཉམས་སུ་ལེན་པའི་གང་ཟག་ནི་རང་དམན་ཆ་བཟུང་ནས་མཐོ་དམན་འབྲིང་གསུམ་སྤྱི་བོར་འཁུར་ནུས་པ་ཞིག་དགོས། བདག་གཞན་མཉམ་བརྗེ་གི་བློ་སྦྱོང་འདི་ཉམས་སུ་ལེན་པ་ལ་ཡང་། རྩ་བའི་ཆ་རྐྱེན་ག་འདྲ་ཅིག་དགོས་རེད་ལབ་ཡིན་ན། སོ་སོ་དམན་ཆ་བཟུང་ནས་སོ་སོ་ཁེངས་སྐྱུང་བྱས་ནས་དམན་ཆ་བཟུང་ནས། སེམས་ཅན་མཐོ་དམན་འབྲིང་གསུམ་ག་འདྲ་ཅིག་ཡིན་པས་ན་ཚང་མ་ལོ་ཅིག་སོ་སོ་ལས་རྩ་ཆེ་ཅིག་དང་སོ་སོ་ལས་གལ་ཆེ་བ་ཅིག་བརྩིས་བྱས་སྤྱི་བོ་ལ་ཡང་འཁུར་ནུས་པ་དེ་འདྲ་ཅིག་དགོས་རེད། དེ་འདྲ་ཅིག་བྱུང་བ་ཡིན་ན་དེ་གིས་བདག་གཞན་མཉམ་བརྗེ་གི་ མན་ངག་དེ་ཉམས་སུ་ལེན་ཐུབ་ཀྱི་རེད། དེ་འདྲའི་ཅིག་མ་བྱུང་ན་བདག་གཞན་མཉམ་བརྗེ་གི་མན་ངག་དེ་ཉམས་སུ་ལེན་ཐུབ་ཀྱི་མ་རེད། ད་ག་ནང་བཞིན་ཁོང་གིས་བདག་གཞན་མཉམ་བརྗེ་གི་མན་ངག་གི་གནད་འགག་འདྲ་པོ་གཅིག་ག་རེ་གསུངས་ཡོད་རེད་ཟེར་ལབ་ཡིན་ན། ཅི་འདྲ་བའི་པོ་ཏི་བཟང་མོ་ཞིག་ཞལ་ཕྱེ་ཡང་སྐྱོན་ཐམས་ཅད་རང་གི་ཡིན། ཡོན་ཏན་ཐམས་ཅད་ཇོ་བོ་སེམས་ཅན་གྱི་ཡིན། དེའི་གནད་ཀྱིས་ཁེ་དང་རྒྱལ་ཁ་ཐམས་ཅད་གཞན་ལ་བྱིན་ལ། གྱོང་དང་བུབ་ཁ་ཐམས་ཅད་རང་གིས་བླངས་སེམས་མིན་པ་གོ་རྒྱུ་མ་རྙེད། དེའི་དོན་དག་དེ་ག་རེ་གསུངས་པ་རེད་ཟེར་ལབ་ཡིན་ན། ཁོང་གིས་དཔེ་ཆ་མང་པོ་མཇལ་བ་ཡིན། དཔེ་ཆ་རྩ་ཆེན་པོ་རེད། གལ་ཆེན་པོ་རེད་ཟེར་དེ་འདྲའི་དཔེ་ཆ་མང་པོ་མཇལ་བ་ཡིན། དཔེ་ཆ་དེ་ཚོ་ཁ་ལོག་ནས་པོ་ཏི་དེ་ཚོ་ཞལ་ལོག་ནས་བལྟ་ཡོང་དུས་ཙང་ནས་ག་ཚོད་ཅིག་བལྟས་པ་ཡིན་ན་དེ་ཚོད་ཅིག་ངས་ག་རེ་ཧ་གོ་སོང་ལབ་ཡིན་ན། སྐྱོན་ཐམས་ཅད་དེ་སོ་སོའི་གི་སྐྱོན་རེད་འདུག་ཡོན་ཏན་ཐམས་ཅད་དེ་སེམས་ཅན་ཐམས་ཅད་ཀྱི་རེད་འདུག་གནད་འགག་དེ་ལ་བརྟེན་ནས་ཁེ་དང་རྒྱལ་ཁ་ཐམས་ཅད་གཞན་སེམས་ཅན་ལ་སྦྱིན་ཡག་ཅིག་དང་གྱོང་དང་བུབ་ཁ་ཐམས་ཅད་རང་གིས་བླང་ཡག་མིན་པ་ཅིག་མ་གཏོགས་ཀྱི་གཞན་ཁོང་གོ་རྒྱུ་གང་རྙེད་མ་སོང་། ཆོས་ཀྱི་ནང་དོན་གོ་རྒྱུ་ཡོད་ན་མེད་ན་དེ་རེད་འདུག་བྱས་བྱས་ཨ་ནི་ཁོང་གིས་གསུངས་ཡོད་རེད། ད་ག་ནང་བཞིན་གྱི་གླང་ཐང་པ་ཁོ་རང་ཁྱད་ཆོས་ཅིག་ག་རེ་ཡོད་རེད་ཟེར་ལབ་ཡིན་ན། ཁོང་ག་དུས་ཡིན་ནའི་ཞལ་ངོ་ནག་པོ་ཡོད་རེད། སི་རི་ཡས་ད་ཨིན་ཇི་སྐད་དུ་མ་སོང་ན་སི་རི་ཡས་དཔེ་ཡོད་རེད། ཞལ་ངོ་ནག་པོ་མ་གཏོགས་ཅིག་འཛུམ་ཞེ་དྲག་ཡོད་མ་རེད། ད་དེ་འཛུམ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། ཁོང་ག་དུས་ཡིན་ནའི་འཁོར་བའི་ཉེས་དམིགས་རྐྱང་རྐྱང་དགོངས་པ་བཞེས་བསྡད་ཀྱི་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་གྱིས་སྐུ་ཡི་རྣམ་འགྱུར་ལ་ཡང་ངོ་ནག་པོ་ཞིག་མ་གཏོགས་པའི་ངོ་དཀར་པོ་ཞིག་བསྟན་ཡ་མེད་པ་ཆགས། དེ་ལ་ཡང་ཐེངས་གཅིག་ལ་ཡང་ཁོང་གི་ཉེ་གནས་ཡོད་རེད། ཁོང་གི་ཞབས་ཕྱི་ཅིག་གིས་ཨ་ནི་གླང་ཐང་པ་ལ་ཡང་ཞུས་པ་རེད། ད་ང་ཚོ་ལ་མི་ཚོས་སྐད་ཆ་ཡག་པོ་བཤད་ཀྱི་མི་འདུག་ད། གླང་ཐང་ངོ་ནག་པ་ནས་ཅིག་ལབ་བྱས་དཔེ་ཡག་པོ་བཤད་ཀྱི་མི་འདུག་བྱས་ཙང་ཏོག་ཙམ་ཞལ་འཛུམ་དགོས་ས་རེད་ཞུས་ཡིན་པ་འདྲ། ཞལ་ཏོག་ཙམ་འཛུམ་ཙམ་གནང་ན་དེ་ཡག་པོ་འདུག་མ་གཏོགས་ག་དུས་ཡིན་ནའི་ཞལ་རོག་པོ་རྐྱང་རྐྱང་བསྟན་མི་ཚོས་གླང་ཐང་ངོ་ནག་པ་རེད་བྱས་བྱས་ང་ཚོ་ལ་ཏོག་ཙམ་ཅིག་སྨད་ར་རུ་བཏང་གི་འདུག་ཞུས་འདུག་བ། དེ་ལ་ཡང་དགེ་བཤེས་གླང་ཐང་པས་ག་རེ་གསུངས་པ་རེད་ཟེར་ན། ཁམས་གསུམ་འཁོར་བའི་གི་སྡུག་བསྔལ་འདི་ལས་ང་ཚོས་བསམ་བློ་ཡག་པོ་བཏང་བ་ཡིན་པ་ཡིན་ན། གདོང་པ་དཀར་པོ་ཡོང་ཡ་འདུག་གས། གད་མོ་ཤོར་ཡ་འདུག་གས། བྱས་བྱས་མར་བཀའ་གནང་བ་རེད། གང་ལྟར་ཁོང་གིས་དཔེ་དགོངས་པ་སི་རི་ཡས་དངོས་གནས་དྲང་གནས་དགོངས་པ་བཞེས་ཀྱི་ཡོད་པ་རྟགས། ང་ཚོའི་གི་འཁོར་བའི་སྡུག་བསྔལ་ལ་སི་རི་ཡས་བྱས་བྱས་དངོས་གནས་དྲང་གནས་ཀྱི་གཏིང་ཟབ་མོའི་ཐོག་ནས་ཁོ་ཚོར་བ་གི་སྐྱེ་གི་ཡོད་མ་རེད། འཁོར་བ་དེ་སྡུག་བསྔལ་རྒྱ་མཚོ་རེད་རེད་ལབ་བཞག་རེད་མ་གཏོགས་ཅིག་གི་སེམས་ཀྱི་གཏིང་ནས་ཚོར་བ་སྐྱེ་མི་འདུག་ཁོང་སེམས་ཀྱི་གཏིང་ནས་དེ་ཚོར་བ་དེ་སྐྱེ་ཡོང་དུས་ཙང་ནས་ལུས་ཀྱི་རྣམ་འགྱུར་ལ་ཡང་དེ་མངོན་ཡོང་དགོས་རེད། དེ་ང་ཚོས་ཧ་གོ་བ་གལ་ཆེ། ཡིན་ན་ཡང་ཁོང་སྐུ་ཚེ་གཅིག་ལ་ཡང་གད་མོ་རྩ་ནས་ཤོར་ཡོད་མ་རེད་པས་ཟེར་ན་དེ་ལབ་དགོས་མ། ཁོང་གི་སྐུ་ཚེའི་ནང་ལོགས་ལ་ཡང་གད་མོ་ཐེངས་གསུམ་ཤོར་རེད། ཐེངས་གསུམ། ད་ཞེ་དྲག་ཤོར་ཡོད་མ་རེད། ཐེངས་གསུམ་ཤོར་རེད། ད་དེའི་ནང་ནས་ཐེངས་གཅིག་དེ་ག་འདྲས་ཤོར་རེད་ལབ་ཡིན་ན། གད་མོ་ཤོར་སྟངས་དེ། རྒྱུ་རྐྱེན་གང་ལ་བརྟེན་ནས་གད་མོ་ཤོར་རེད་ལབ་ཡིན་ན། ཁོང་ཐེངས་གཅིག་ལ་ཡ་འདུག་བྱས། ག་རེ་ཟ། ཉམས་ལེན་གནང་བཞུགས་པའི་སྐབས་ལ་ཡ། བཀའ་གདམས་པའི་བླ་མ་དེ་ཚོས་མཎྜལ་མང་པོ་ཞིག་ཕུལ་གནང་འདུག་མཎྜལ་ཕུལ་དུས་ཙང་ཁོང་གི་མདུན་དེ་ལ་མཎྜལ་ཅིག་ཡོད་རེད། མཎྜལ་དེའི་སྒང་ལ་ཡ་ད་མཎྜལ་ལ་ཡ་ནམ་རྒྱུན་ང་ཚོས་མཎྜལ་ཕུལ་ཡ་ཚོམ་བུ་བཀོད་ཡ་ལ་ཡ་ཁོ་འབྲུ་དང་ནས་དང་དེ་འདྲས་བེད་སྤྱོད་བྱེད་དགོས་རེད། ཡང་ཁ་ཤས་ཀྱིས་རིན་པོ་ཆེ་དེ་འདྲས་བེད་སྤྱོད་བྱེད་དགོས་རེད། བྱས་ཙང་དེ་མཎྜལ་དེའི་སྒང་ལ་སྐབས་དེ་དུས་ཙང་ནས་གཡུ་ཅིག་ཡོད་ཟེར། གཡུ་དེ་བོད་ལ་རྩ་ཆེན་པོ་ཞིག་བརྩི་གི་རེད་པ། གཡུ། ཁ་དོག་སྔོན་པོ་བྱས་ཏེ་ཡང་ལྗང་ཁུ་བྱས་ཏེ་འདྲ་མི་འདྲ་ཡོང་གི་འདུག་འོ་ད་དེ་འདྲའི་གཡུ་ཅིག་བཞག་ཤོག་གཡུ་ཆེ་པོ་ཆེ་ཐག་ཆོད་ཅིག་དེ་ག་ཚོད་མེད་འགྲོ། དེ་འདྲ་ཅིག་མཎྜལ་སྒང་ནས་བཞག་ཤོག་མཎྜལ་སྒང་ནས་བཞག་ཤོག་དུས་ཙང་དེ་འདྲ་ཅིག་ལ་ཡ་ཙི་ཙི་ཅིག་སླེབས་སོང་། ཙི་ཙི་ཅིག་ཙི་ཙི་བྱི་བ་ཅིག་སླེབས་སོང་། ཙི་ཙི་ཅིག་སླེབས་ནས་ཁོས་གཡུ་དེ་མཐོང་བ་དང་ལམ་སང་ཁོ་ཙི་ཙི་དེ་ཁོ་ག་རེ་ཡིན་ན་ཙི་ཙི་དེ་ག་རེ་ཡིན་ན་ཁོས་བསགས་བཞག་རེད་པ། དེ་མིག་གིས་མཐོང་ཚད་ཚང་མ་ཁོས་ཁེངས་འགྲོ་རེད་པ། བྱས་ཙང་ཁོས་ཙི་ཙི་དེ་གཡུ་དེ་དགའ་པོ་བྱུང་བྱས་ཁོས་གཡུ་དེ་ཁུར་འགྲོ་དགོས་བསམ་འདུག་གཡུ་དེ་ཁུར་འགྲོ་དགོས་བསམ་སྟེ་ཁོས་འགུལ་སྐྱོད་རྒྱག་དུས་འགུལ་སྐྱོད་རྒྱག་མ་ཐུབ། གཡུ་དེ་ཆེ་དྲགས་ཤོས་ཅིག་དེ་ནས་ཁོས་འགུལ་སྐྱོད་རྒྱག་མ་ཐུབ་དུས་ཁོས་ཙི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 ་ཟེར་སྐད་འདྲ་པོ་ཞིག་བཏང་བྱས་ཁོ་རང་རོགས་པ་ཅིག་སྐད་བཏང་སོང་། ཙི་ཙི་གཞན་དག་ཅིག་སྐད་བཏང་བྱས། ཙི་ཙི་གཞན་དག་སྐད་བཏང་དུས་ཙ་ནས་ཙི་ཙི་གཞན་གཅིག་དེ་གི་མདུན་ནས་ཚུར་འཐེན། ཙི་ཙི་གཞན་དག་དེ་རྒྱབ་ལོགས་ནས་ཚུར་འབུད་རྒྱག་བརྒྱབ་ནས་ཨ་ནི་ཁོ་གཉིས་ཧ་རུབ་ཧ་རུབ་བྱས་རྗེས་ཨ་ནི་གཡུ་དེ་སྐྱེས་སོང་། དེ་ག་དུས་ཙ་ན་ད་དེ་དཔེ་ངོ་ཚ་པོ་འདྲ་པོ་ཅིག་ཁྱད་མཚར་པོ་འདྲ་པོ་ཅིག་གཟིགས་ཡིན་ཟེར་བ། ཨོ་དེ་དུས་ཙ་ནས་ཁོང་དེ་ཞལ་འཛུམ་ནང་ནས་གད་མོ་ཅིག་ཤོར་རེད། ད་དེ་གད་མོ་ཤོར་ཐེངས་གཅིག་རེད། ད་གཞན་དག་གཉིས་པ་གསུམ་པ་དེ་ཚོ་ག་རེ་ཡིན་ངས་ང་ལ་ཞུ་ཡ་མི་འདུག་ཨོ་ད་དེ་འདྲ་ཞིག་རེད་ཤག་ད་དེ་ནས་དགེ་བཤེས་གླང་ཐང་པ་ཟེར་ཡ་དེ། ཁོང་གིས་བདག་གཞན་བརྗེ་བའི་གི་ཉམས་ལེན་གནང་གི་ཡོད་རེད་ཟེར་ཡ་དེ། ཁོང་གིས་ཅིག་ཐུགས་དགོངས་པའི་ནང་ལོགས་ལ་ཡ་ཅིག་དེ་འདྲའི་དགོངས་པ་བཞེས་བསྡད་ཀྱི་ཡོད་པ་ཙམ་མ་ཡིན་པ། ལག་ལེན་དངོས་ཀྱི་ཐོག་ལ་ཡ་བདག་གཞན་བརྗེ་བའི་ཉམས་ལེན་གནང་བའི་དཔེ་མཚོན་ཅིག་ག་རེ་ཡོད་རེད་ཟེར་བ་ཡིན་ན། ཐེངས་གཅིག་ལ་ཡ་ཁོང་གིས་དགེ་འདུན་མང་ཚོགས་ལ་ཡ་ཆོས་གསུངས་བསྡད་པའི་སྐབས་ཅིག་ལ་ཡ། བུད་མེད་ཅིག་སླེབས་པ་རེད། སྐྱེ་དམན་ཅིག་སླེབས་པ་རེད། སྐྱེ་དམན་ཅིག་སླེབས་བྱས་དེའི་གི་སྤུ་གུ་དེ་པང་ཁ་དེ་ལ་ཡ་སྤུ་གུ་ཅིག་སྤུ་གུ་སྐྱེ་འགྲོ་འདྲ་པོ་ཅིག་དེ་འདྲ་ཅིག་ཁྱེར་བྱས་སླེབས་པ་རེད། སླེབས་ནས་སླེབས་པ་ད་ག་ལམ་སང་སྤུ་གུ་དེ་སྤུ་གུ་དམར་འབྱར་དེ། དེ་ནས་ག་རེ་ཟེར་དེ། དགེ་བཤེས་གླང་ཐང་པའི་པང་ཁ་དེ་ལ་ཡ་བཞག་བྱས། འོ་ད་འདི་ཁྱོད་རང་གི་སྤུ་གུ་རེད། ངས་ནི་སྤུ་གུ་འདི་གསོད་ས་མ་རེད། དེ་འདྲ་ཡིན་དུས་ཁྱོད་རང་གི་བདག་པོ་རྒྱོབ་བྱས་བྱས་ཨ་ནི་མོ་གཞན་དག་ཚིག་ཅིག་གང་ཚིག་ཅིག་མ་བཤད་བྱས་བྱས་ཕྱིན་པ་རེད། ཕྱིན་དུས་ད་མི་གང་ག་ཧ་ལས་རོ། མི་གང་ག་ཧ་ལས་ཧ་ལས་བསྡད་དུས་ཙང་ཡིན་ན་ཡང་གླང་ཐང་པ་ཁོང་ཞལ་ངོ་ལ་འགྱུར་བ་ཙམ་ཡང་ཡོད་མ་རེད། འགྱུར་བ་ཙམ་ཡང་མེད་པ་བྱས་གང་ག་འགྲེལ་བཤད་གང་ག་མ་གནང་བ་བྱས་བྱས་སྤུ་གུ་དེ་ཚུར་བདག་པོ་བསྐྱོན། ཨ་ནི་ཁོང་གིས་སྤུ་གུ་དེ་ལ་ཡང་འོ་མ་བླུད་མཁན་གྱི་ཨ་མ་ཅིག་བཙལ་བྱས། ཨ་མ་དེ་ལ་ཡང་ཨ་ནི་རྔན་པ་སྤྲད། ཡང་སྤུ་གུ་དེ་ལ་ཡང་རྔན་པ་སྤྲད་བྱས། ཨ་ནི་དེ་འདྲའི་བྱས་བྱས་སྤུ་གུ་དེ་ཡང་ཆེན་པོ་མ་ཆགས་བར་དུ་ཁོང་གིས་གསོ་སྐྱོང་བྱས་བྱས་བསྡད་པ་རེད། ད་སྤུ་གུ་དེ་ཆེན་པོ་ཆགས་ཚར་རྗེས་ལ་ཡང་ཨ་ནི་སྤུ་གུ་དེ་གི་ཕ་མ་དངོས་གནས་དེ་ཚོ་སླེབས་ནས། ཨ་ནི་དགེ་བཤེས་གླང་ཐང་པའི་སྐུ་མདུན་ལ་ཡ་དཔེ་དགོངས་དག་ཐུགས་བདེ་ཞུ་ཡ་སླེབས་རེད། ད་ཁོ་ཚོས་ག་རེ་ལབ་པ་རེད་ལབ་པ་ཡིན་ན། ཨ་ནི་ཁོ་ཚོ་ལ་ཡ་སྔོན་མ་སྤུ་གུ་མང་པོ་བྱུང་སོང་། སྤུ་གུ་མང་པོ་བྱུང་སོང་སྟེ་སྤུ་གུ་དེ་ཚོ་ཆུང་དུས་ནས་ཤི་སོང་། དེ་འདྲའི་ད་ད་རེས་སྤུ་གུ་ཅིག་སྐྱེས་པ་ཡིན་དུས་ཙང་ད་དེ་མི་ཤི་ཡག་ཐབས་ཤེས་གང་ཡོད་ན་ལབ་དུས་ཙང་ནས། ད་མོ་པ་དང་རྩིས་པ་དེ་ཚོས་ཀྱིས་ཅིག་བལྟ་ཡོང་དུས་ཙང་ནས་ད་བླ་མ་གཅིག་ལ་སྤྲད་ན་མ་གཏོགས་པའི་ཤི་འགྲོ་ས་རེད་ཅེས་ཅིག་ལབ་བྱུང་། དེ་འདྲ་ཡིན་དེའི་རྒྱུ་མཚན་དེ་ནི་ང་ཚོར་ཙང་ཐབས་ཤེས་རྩ་ནས་མ་རྙེད་ནས། ད་སྤུ་གུ་འདི་སྐྱབས་ཡག་གི་ཆེད་དུ་དེ་ནི་བླ་མ་ཁྱེད་ལ་ཡ་དེ་འདྲ་ཅིག་མ་འབུལ་རང་འབུལ་བྱུང་སོང་། དེ་འདྲ་ཡིན་དུས་ཁྱེད་ཀྱིས་དེ་ནི་དཔེ་བཟོད་པ་བཞེས་རོགས་གྱིས། ཨ་ནི་སྤུ་གུ་དེ་མར་གནང་རོགས་གནང་ཞུས་པ་རེད། ཨོ་འགྲིག་གི་རེད་ཅེས་སྤུ་གུ་ཁྱེད་རང་ཚོའི་སྤུ་གུ་ཁྱེད་རང་ཚོའི་རེད། ཨ་ནི་ཕར་འཁྱེར་རྒྱུ་ཟེར་བྱས་ཨ་ནི་གསུངས་པ་རེད། བྱས་ཙང་འོ་ད་དེ་འདྲས་ཀྱི་ཅིག་མི་ཁ་ངན་པ་ཟེར་ན་ཡང་འདྲ་འདུག་གཏམ་ངན་པ་དེ་འདྲས་ཅིག་བྱུང་པ་ཡིན་ན་ཡང་འདི་ཚོ་ལ་ཡ་ཅིག་ག་རེ་ཞུ་བ་འགྲེལ་བཤད་རེད་པ་དང་དེ་འདྲས་ལ་ཡ་ཅིག་ལན་རེད་པ་གང་ཡང་མེད་པ་བྱས་བྱས་ཨ་ནི་གྱོང་དང་བུབ་ཀ་རང་གིས་ལེན་ཡ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ཅིག་ཁོག་ནས་དྲན་པ་ཙམ་ལ་ཡིན་པ་དེ་ལག་ལེན་བསྟར་གནང་ཡོད་རེད། ད་ག་ནང་བཞིན་གྱི་དགེ་བཤེས་གླང་རི་ཐང་པ་ལ་ཡ་སློབ་མ་ཡང་ཕུལ་དུ་བྱུང་བ་མང་པོ་བྱུང་། དཔེར་ན་དགེ་བཤེས་ཤ་བོ་སྒང་པ་ཟེར་ཡ་དང་། དགེ་བཤེས་རྒྱ་ལྕགས་རི་བ་ཞུ་ཡ་དང་། ད་ག་ནང་བཞིན་གྱི་འཇིགས་བྱེད་ཀྱི་བླ་བརྒྱུད་ནང་ད་བླ་མ་བརྒྱུད་པའི་ནང་ནས་བླ་མ་གལ་ཆེ་ཤོས་ཅིག་རྭ་ལོ་ཙཱ་བ་རེད་པ། འོ་ད་འདི་གི་དེ་ཡིན་པ་ན་ཡང་ཁོང་གི་སློབ་མ་ཆགས། དེ་ནས་ང་རང་ཚོ་ཤངས་པ་བཀའ་བརྒྱུད་ཀྱི་སྲོལ་གཏོད་མཁན་གྲུབ་ཆེན་ཁྱུང་པོ་རྣལ་འབྱོར་ཞུ་ཡ་ཡོད་རེད་པ། འོ་དེ་ཡང་དགེ་བཤེས་གླང་རི་ཐང་པའི་སློབ་མ་ཡིན། འདི་ལ་ཡང་ལོ་རྒྱུས་འདི་འདྲ་བྱུང་། གྲུབ་ཆེན་ཁྱུང་པོ་རྣལ་འབྱོར་དེ་ཁོང་རྒྱ་གར་ལ་ཕེབས་པ་རེད་པ། ཁོང་རྒྱ་གར་ལ་ཡང་ཕེབས་པའི་སྐབས་ལ་ཡང་བླ་མ་རྡོ་རྗེ་གདན་པ་ཞུ་ཡ་ཅིག་ཡོད་པ་བྱས། དེ་ལ་ཡང་ཨ་ནི་ང་ལ་ཡང་དེ་ནི་དགེ་སློང་གི་སྡོམ་པ་གནང་རོགས་གྱིས་བྱས་བྱས་ཞུས་པ་རེད། བླ་མ་རྡོ་རྗེ་གདན་པ་དེ་གིས་ཁོང་ལ་ཡང་ཨ་ནི་ཁྱོད་རང་གི་མཁན་པོ་ངས་བྱེད་ཐུབ་ཀྱི་མ་རེད། ང་ཚོ་རྒྱ་གར་བས་ཀྱིས་ཁྱོད་རང་གི་མཁན་པོ་བྱེད་ཐུབ་ཀྱི་མ་རེད། མཁན་པོ་བྱེད་ནུས་ཀྱི་མ་རེད། ད་ཁྱོད་རང་ཕར་བོད་ལ་སོང་། བོད་ལ་ཡ་གླང་རི་འོད་ལྡན་གསེར་མདོག་ཅན། གསེར་གྱི་གླང་རི་གསེར་གྱི་མདོག་ཅན་དེ་འདྲ་ཅིག་གི་ས་ཆ་ཅིག་ཡོད་རེད། དེ་ལ་ཡ་སངས་རྒྱས་འོད་དཔག་མེད་ཀྱི་རྣམ་སྤྲུལ་ཅིག་ཡོད་རེད། དེའི་རྩར་ཕྱིན་བྱས་ནས་ཨ་ནི་ཁྱོད་རང་གི་བསྙེན་རྫོགས་ཀྱི་སྡོམ་པ་སྒྲུབ་ཤོག་ཅེས་བྱས་ལུང་བསྟན་གནང་བ་རེད། དེ་ལུང་བསྟན་གནང་བ་ནང་བཞིན་ཨ་ནི་གྲུབ་ཆེན་ཁྱུང་པོ་རྣལ་འབྱོར་དེ་ཕར་བོད་ལ་ཕེབས། གླང་ཐང་ལ་ཡང་ཕེབས་བྱས། སྐབས་དེ་དུས་ཙང་གླང་རི་ཐང་པ་ཁོང་དགུང་ལོ་40་ལོན་པ་དེ་འདྲ་ཅིག་ཡིན་ཟེར། ཁོང་གིས་བསྙེན་རྫོགས་མཁན་པོ་མཛད་བྱས། དེ་ནས་ད་མདོར་ན་གྲུབ་ཆེན་ཁྱུང་པོ་རྣལ་འབྱོར་དེ་དགེ་བཤེས་གླང་རི་ཐང་པའི་སློབ་མ་ཆགས་ཡོད། ད་ག་ནང་བཞིན་གྱི་ཁོང་གི་སློབ་མ་ཤ་བོ་སྒང་པ་ཞུ་ཡ་ཡོད་རེད་པ། དགེ་བཤེས་ཤ་བོ་སྒང་པ་ཟེར་ཅིག་དེ་སྐད་གྲགས་ཆེན་པོ་ཞིག་ཁོང་གིས་དགེ་བཤེས་གླང་རི་ཐང་པ་ལ་ཡང་གདེང་འཇོག་ཟེར་ན་འདྲ་འདུག་དགེ་བཤེས་གླང་རི་ཐང་པ་ལ་མཐོང་ཚུལ་ག་འདྲ་ཅིག་ཡོད་རེད་ཟེར་ལབ་ཡིན་ན། ཁོང་གིས་གླང་ཐང་པ་བྱང་ཆུབ། གླང་ཐང་པ་དེ་དཔེ་མི་སྲིད་པའི་ད་བྱང་ཆུབ་ཀྱི་སེམས་ཤུགས་ཆེན་པོ་ཞེ་པོ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་འདྲ་པོ་ཅིག་ཡིན་པ་ཡིན་ན་སོ་སོ་ལ་ཡང་ཚུར་ཕན་བཏང་མཁན་དེའི་ཆེད་དུ་སྲོག་བློས་བཏང་དགོས་བྱུང་ན་ཡང་བཏང་ཐུབ་ས་རེད། ཡིན་ན་ཡང་སོ་སོ་ལ་ཚུར་གནོད་སྐྱེལ་མཁན་ཅིག་ཡོད་ན་དེའི་དོན་དག་ལ་སྲོག་བློས་བཏང་དགོས་བྱུང་ན་བཏང་ཐུབ་ས་མ་རེད། ཡིན་ན་ཡང་དགེ་བཤེས་གླང་རི་ཐང་པ་འདྲ་པོ་ཅིག་ཡིན་པ་ཡིན་ན། སོ་སོ་ལ་གནོད་སྐྱེལ་མཁན་ཡིན་ནའང་འདྲ། ཕན་བཏང་མཁན་ཡིན་ནའང་འདྲ། ཚང་མའི་གི་དོན་དུ་སྲོག་བློས་གཏོང་ནུས་ཀྱི་རེད་ཅེས་བྱས། གང་ལྟར་དགེ་བཤེས་གླང་རི་ཐང་པ་ལ་ཡང་བྱང་ཆུབ་ཀྱི་སེམས། བྱམས་སྙིང་རྗེ་ད་ནུས་པ་ཟེར་ན་འདྲ་འདུག་ཤུགས་འདྲ་པོ་ག་འདྲ་ཅིག་ཡོད་པ་དེ་ཨ་ནི་ཁོང་གིས་འགྲེལ་བཤད་དེ་འདྲ་ཅིག་བསྐྱོན་ཡོད། དགེ་བཤེས་གླང་རི་ཐང་པ་ཁོ་རང་ལ་བྱམས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཀྱི་སྟོབས་དེ་འདྲ་ཅིག་ཡོད་པ་ཙམ་དུ་མ་ཟད་པའི་ཁོ་རང་བཞུགས་སའི་གི་གླང་ཐང་གི་དགོན་པ་ཡོད་རེད་པ། གླང་ཐང་གི་དགོན་པ་དེ་གི་ལྕགས་རིའི་ནང་ལོགས་ལ་ཡང་སེམས་ཅན་དུད་འགྲོ་དེ་ཚོ་ཡིན་ན་ཡང་གཅིག་གིས་གཅིག་ལ་གནོད་པ་སྐྱེལ་གྱི་མ་རེད། ཁོང་གི་བྱིན་རླབས་ཀྱིས་གླང་ཐང་དགོན་པའི་འཁྲིས་ལ་ཡོད་མཁན་སེམས་ཅན་དེ་ཚོ་གཅིག་གིས་གཅིག་ལ་གནོད་པ་སྐྱེལ་གྱི་མ་རེད། ད་དེ་ནས་དགེ་བཤེས་གླང་རི་ཐང་པ་ཁོ་རང་གི་སྐུ་ཚེ་གཅིག་ལ་ཡ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བློ་སྦྱོང་དེ་འདྲ་གནང་བྱས་མཐའ་མ་སྐུ་མྱ་ངན་ལས་འདས་ཁ་ལ་ཁ་ལ་ཡང་ག་རེ་གསུངས་པ་རེད་ལབ་ཡིན་ན། ངས་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་དམྱལ་བ་ལ་སྐྱེ་བ་ཤོག་བྱས་བྱས་སྨོན་ལམ་མང་པོ་བཏབ་པ་ཡིན། ཡིན་ན་ཡང་ད་ཕལ་ཆེར་དེ་འགྲུབ་ཀྱི་ཡོད་ས་མ་རེད་པས། སྨོན་ལམ་དེ་འགྲུབ་ཀྱི་ཡོད་ས་མ་རེད། ག་རེ་རེད་ཟེར་ན་ང་ལ་ཡ་དེ་ནི་ད་ང་ནི་ཤི་རན་པ་རེད། ཡིན་ན་ཡང་དག་པའི་སྣང་བ་འབའ་ཞིག་མ་གཏོགས་པའི་མ་དག་པའི་སྣང་བ་རྩ་ནས་བཞག་གི་མི་འདུག་བྱས་ཙང་ད་ཕལ་ཆེར་དམྱལ་བ་ལ་སྐྱེ་ཐུབ་ཀྱི་ཡོད་ས་མ་རེད། དམྱལ་བ་ལ་སྐྱེ་ཐུབ་ཀྱི་ཡོད་ས་མ་རེད་གསུངས་བྱས་སེམས་ཁྲལ་གནང་། དམྱལ་བ་ལ་མི་སྐྱེ་བའི་སེམས་ཁྲལ། ང་རང་ཚོ་ནི་སྐྱེ་གི་འདུག་བསམ་པའི་སེམས་ཁྲལ་ཡོད་རེད། ཁོང་ལ་དེ་མ་རེད་ད། ད་སེམས་ཅན་གྱི་དོན་དག་ལ་དམྱལ་བ་ལ་སྐྱེ་དགོས་ཀྱི་འདུག་དེ་སྐྱེ་ས་མ་རེད་གསུངས་བྱས་དེ་འདྲས་ཀྱི་སེམས་ཁྲལ་མཛད་ནས་བཞུགས་འདུག་ད་མདོར་ན་མཐའ་མ་དེ་ལ་ཡང་ཁོང་དགུང་ལོ་70་པ། 1123་གྱི་ལོ་ལ་ཡང་དགོངས་པ་རྫོགས་པ་ཡིན། དགོངས་པ་རྫོགས་པའི་ཉིན་མོ་དེ་ལ་ཡང་གླང་ཐང་དགོན་པའི་འཁྲིས་ལ་ཡོད་མཁན་རྒན་མོ་གཅིག་འཁྲིས་ལ་ཡོད་མཁན་འཁྲིས་ཀྱི་གྲོང་ཚོའི་ནང་གི་རྒན་མོ་གཅིག་གླང་ཐང་དགོན་པ་ལ་ཡང་གནས་མཇལ་ལ་ཡང་ཡོང་བ་རེད། སྐོར་ར་རྒྱག་ག་ཡོང་བ་རེད། སྐོར་ར་རྒྱག་ག་ཡོང་དུས་ཙང་ནས་ཨ་ནི་མོས་ཀྱི་ཨ་མ་རྒན་མོ་དེ་གི་མི་གཞན་དག་ལ་ཡང་ལབ་བྱས། ཨོ་ད་དེ་རིང་གང་ཡིན་ནས་སྔོན་མ་དང་རྩ་ནས་འདྲ་གི་མི་འདུག་ག་རེ་རེད་ཟེར་ལབ་ཡིན་ན། སྔོན་མ་ཡིན་ན་གླང་རི་ཐང་འདི་ལ་ཡ་སྤྱང་ཀིས་ལུག་བསད་ཀྱི་མ་རེད། བྱ་ཁྲ་དེ་ཚོའི་གི་བྱིའུ་ལ་གནོད་པ་སྐྱེལ་གི་མ་རེད། ཡིན་ན་ཡང་ད་ནང་ཞོགས་པའི་ང་གླང་ཐང་ལ་ཡོང་དུས་ཙང་བྱ་ཁྲ་གཅིག་གིས་ཨ་ནི་བྱིའུ་ཁྱེར་འགྲོ་བ་ཅིག་མཐོང་སོང་། དེ་རིང་ནི་ཕལ་ཆེར་དགེ་བཤེས་གླང་རི་ཐང་པ་དེ་བཞུགས་ཡོད་ས་མ་རེད། བླ་མ་དགོངས་པ་རྫོགས་ཡིན་ས་རེད་ཞེས་བྱས་མོས་དེ་འདྲ་ལབ་འདུག་ག་རེ་ཟེར་ན་མོས་བླ་མ་དགོངས་པ་རྫོགས་ཡོད་པ་དེ་ཧ་གོ། དེའི་གི་ཞོགས་པའི་བླ་མ་དགོངས་དེ་དེའི་ཉིན་མོ་དེ་བླ་མ་དགོངས་པ་རྫོགས་ནས་ཨ་མ་རྒན་མོ་དེ་ཞོགས་པའི་སྔ་པོ་སླེབས་འདུག་ག་སྐབས་དེ་དུས་ཙང་ནས་ཁ་པར་ནས་ཡོད་མ་རེད། དྲ་རྒྱ་ནས་ཡོད་མ་རེད། ཧ་གོ་མ་རེད། ཨ་ནི་ཨ་མ་དེ་གིས་ཁོ་ཚོར་དུས་སུ་ཞིག་ལབ་འདུག་ག་ཨོ་སྔོན་མ་སེམས་ཅན་གཅིག་གཅིག་ལ་གནོད་པ་ཙམ་སྐྱེལ་གི་མ་རེད། ད་བླ་མ་དགོངས་པ་རྫོགས་པ་ཡིན་ས་རེད། ག་རེ་ཟེར་ན་ད་རང་ཞོགས་པས་ངས་སེམས་ཅན་བྱ་ཁྲ་གཅིག་གིས་ཨ་ནི་བྱིའུ་ཁྱེར་འགྲོ་བ་མཐོང་སོང་ཟེར། ཨོ་ད་དེ་འདྲས་ཀྱི་གང་ལྟར་སེམས་ཅན་གཅིག་གིས་གཅིག་ལ་གནོད་པ་མི་སྐྱེལ་བ་དེ་ཡོངས་གྲགས་བྱེད་ཀྱི། གཡས་གཡོན་ལ་ཡོད་པའི་གྲོང་ཚོ་དེ་ཚོའི་མི་དེ་ཚོའི་ཡིན་པས་ན། ཡོངས་གྲགས་ལ་དེ་འདྲ་ཅིག་ངོས་འཛིན་བྱེད་བསྡད་ཡོད། ད་དེ་ནས་ཁོང་གི་སྐུ་གདུང་ཡོད་རེད་པ། དེ་སྐུ་གདུང་འདི་ད་ལྟ་ཡིན་ན་ཡང་བཞུགས་ཡོད་རེད། ཁོང་གི་སྐུ་གདུང་གི་མཆོད་རྟེན་འདི་འདྲ་ཆགས། སྐུ་གདུང་གི་མཆོད་རྟེན་དེ་མ་ཉམས་པ་བྱས་ད་ལྟ་ཡིན་ན་ཡང་གླང་ཐང་དགོན་པ་ལ་བཞུགས་ཡོད་བྱས། ད་མཆོད་རྟེན་འདི་ལ་ཡ་གསུང་སྲོལ་ཅིག་ག་རེ་ཡོད་ཟེར་ན། མཆོད་རྟེན་འདི་ལ་ཡ་ཉིན་མཚན་མེད་པ་ལ་མི་ཡིས་སྐོར་ར་རྒྱག་པ་ནང་བཞིན་ལྷ་ཡིས་ཀྱང་སྐོར་ར་རྒྱག་གི་ཡོད། ད་ལྷ་ཡིས་སྐོར་ར་རྒྱག་པ་དེ་ལྷ་མཐོང་མཁན་འདི་ཚོས་མ་གཏོགས་ད་མཐོང་གི་མ་རེད་པ། ཡིན་ན་ཡང་ལྷ་མཐོང་མཁན་འདི་ཚོས་ཀྱིས་ལྟ་ཡོང་དུས་ལྷ་དེ་ཚོས་ནས་སྐོར་ར་རྒྱབ་བསྡད་ཡོད་པ་ཅིག་མཐོང་ནས། ད་ ད་ཡིན་ནའི་མི་དང་ལྷ་དེ་མཉམ་དུ་སྐོར་ར་རྒྱབ་བྱས་དུས་ཙང་མི་ཡི་གི་གྲིབ་ཅིག་ཡོད་རེད། ད་མི་ལ་ཡང་ཏོག་ཙམ་གྲིབ་འདྲ་བོ་མི་གཙང་བ་འདྲ་བོ་བྱས་པ་ཡིན་དུས་དེའི་གི་སྟོབས་ཀྱིས་ལྷ་དེ་ཚོ་ལ་ཡང་གནོད་པ་འདྲ་བོ་བྱུང་བྱས། ལྷ་ལ་གནོད་པ་བྱུང་བའི་རྐྱེན་གྱིས་ཡང་མི་ལ་ཡང་ཚུར་གནོད་པ་ཡོང་ཡ་འདྲ་བོ་དེ་འདྲ་ཡོང་བསྡད་འདུག་ཨ། ཨོ་དེ་འདྲ་ཡོང་བ་གཟིགས་བྱས་ནས་དགེ་བཤེས་ཞང་ཞུང་བ་ཞུ་ཡ་དེ། ད་ཕྱིས་སུ་གླང་ཐང་དགོན་པ་བདག་པོ་སྐྱོན་མཁན། དགེ་བཤེས་ཞང་ཞུང་བ་ཞུ་ཡ་དེ་གིས་ག་རེ། སྒྲིག་གསར་པ་ཞིག་བཟོས་པ་རེད། སྒྲིག་ག་རེ་བཟོས་པ་རེད་ལབ་ཡིན་ན། ཐོ་རངས་ནས་ཉིན་གུང་བར་དུ་ལ་ཡ་མིའི་སྐོར་ར་རྒྱབ། མི་དེ་ཚོའི་སྐོར་ར་རྒྱག་གི་དུས་ཚོད་བྱས། ད་དེ་ནས་ཉིན་གུང་ནས་ཨ་ནི་དགོང་དག་བར་ལ་ཡ་ལྷ་དང་འདྲེ་དེ་ཚོའི་གི་སྐོར་ར་རྒྱག་མ་གཏོགས་པའི་མིའི་སྐོར་ར་རྒྱག་མི་ཆོག་ཟེར་བྱས། ཨ་ནི་དེ་འདྲས་ཀྱི་སྒྲིག་འཛུགས་བཟོས་པ་རེད། བྱས་ཙང་དེའི་སྒྲིག་འཛུགས་དེ་ད་ལྟ་ཡིན་ན་ཡང་ཡོད་བསྡད་པ་བྱས་བྱས། དེ་ཁྱེད་རང་གཟིགས་པ་ཡིན་ན་དེ། དེ་མཆོད་རྟེན་ག་རེ་ཟེར་པུར་ཁང་གི་དེ་གི་སྒོ་སྒང་དེ་ལ་ཡི་གེ་ཆེ་ཐག་ཆོད་བྲིས་འདུག་ཨ། ཡི་གེ་ཆེ་ཐག་ཆོད་བྱས་བྱས་གང་ལྟར་མི་ཡིན་ང་ཚོ་མི་དེ་ཚོ་གི་ཨ་ནི་ཞོགས་པ་ནས་ཉིན་གུང་བར་དུ་མ་གཏོགས་སྐོར་ར་རྒྱག་ཆོག་མེད། ཨ་ནི་ཉིན་གུང་ནས་དགོང་དག་བར་དུ་ལྷ་དང་འདྲེ་དེ་ཚོ་སྐོར་ར་རྒྱག་དགོས་རེད། ཁོ་ཚོ་ལ་གོ་སྐབས་སྤྲད་དགོས་རེད་བྱས་བྱས། འོ་ད་ཡི་གེ་ཆེ་ཐག་ཆོད་བྲིས་ཡོད། ད་དེ་སྔོན་མ་ནས་དེ་ལུགས་སྲོལ་དེ་ད་ལྟ་ཡིན་ན་ཡང་ལྷག་བསྡད་པ་རེད་བྱས་དེ་ནས་གསུངས་འདུག་བྱས་ཙང་ད་མ་འོངས་པ་ལ་ཡ། ད་རེས་ཅིག་ལས་གསུང་ཆོས་གསན་གནང་མཁན་དེ་ཚོའི་ནང་ལོགས་ལ་ཡ་ཡང་ཁྱེད་རང་ཚོ་ལ་ཡ་གོ་སྐབས་དང་རང་དབང་དང་ཆ་རྐྱེན་ཡོད་པ་ཡིན་ན། མ་འོངས་པ་ལ་ཡ་ཨ་ནི་ཕ་གིའི་འཕན་པོ་ལ་ཡ་ཕེབས་བྱས། ཨ་ནི་ག་རེ་ཟེར་རེད། གླང་ཐང་དགོན་པ་ལ་ཡ་ཕེབས། ཨ་ནི་འདི་ལ་འདི་གླང་རི་ཐང་པའི་གི་རིང་བསྲེལ་གྱི་མཆོད་རྟེན་ཡོད་ས་དེ་ཚོ་ལ་ཡ་ཕེབས་བྱས་གསོལ་བ་བཏབ་པ་ཡིན་ན། ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་བ་ལ་དཔེ་མི་སྲིད་པའི་ཕན་ཐོགས་ཡོང་གི་རེད་བསམ་དྲན་གྱི་འདུག་ག་རེ་ཟེར་ན་ཁོ་རང་བྱང་ཆུབ་སེམས་ཀྱི་བདག་ཉིད། ད་བྱང་ཆུབ་ཀྱི་སེམས་གསོན་པོ་འདྲ་པོ་དེ་ད་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ད་ཁོང་ལ་ཡང་གསོལ་འདེབས་འདྲ་པོ་དེ་བྱས་པ་ཡིན་ན། ཨ་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡག་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་དྲན་གྱི་འདུག་བྱས་ཙང་དེའི་རྒྱུ་མཚན་བརྟེན་དེ་ངས་དེ་ཡང་དམིགས་བསལ་བྱས་བྱས་རྣམ་པ་ལྷན་རྒྱས་ཚོ་ལ་ཡང་གླང་རི་ཐང་པའི་གི་དགོན་པ་དང་། ཨ་ནི་ད་ནང་བཞིན་གྱི་མཆོད་རྟེན་འདི་གི་ངོ་སྤྲོད་དུ་ཞུས་པ་ཡིན། ད་དེའི་གཞུག་དེ་ལས་ད་འདྲེ་གི་སྒྲུང་བཤད་ཡ་ཡིན། འདྲེ་གི་སྒྲུང་བཤད་ན་མ་གཏོགས་འགྲིག་ས་མ་རེད་ད། འདྲེ་གི་སྒྲུང་དེ་ག་རེ་རེད་ལབ་ཡིན་ན། ད་དེ་ཡང་འབྲེལ་པ་མེད་པའི་འདྲེ་གི་སྒྲུང་མ་རེད་ད། འབྲེལ་པ་ཡོད་པའི་འདྲེ་གི་སྒྲུང་ཅིག་བཤད་ཡ་རེད་ད། འདྲེ་གི་སྒྲུང་དེ་ག་རེ་རེད་ལབ་ཡིན་ན། ད་ད་གིན་ངས་གླང་རི་ཐང་པ་དེ་ལ་ཡ། ཨ་ནི་སློབ་མ་མང་པོ་ཡོད་རེད་ཞུས་པ་ཡིན་པ། སློབ་མ། ཨ་ནི་ག་རེ་ཟ། དགེ་བཤེས་ཤ་བོ་སྒང་པ་དང་། རྒྱ་ལྕགས་རི་བ་ལ་སོགས་པ་མང་པོ་ཡོད་རེད་ཞུས་པ། ད་དེའི་ནང་ནས་སློབ་མའི་གཙོ་བོ་གཅིག་དེ་རྒྱ་ལྕགས་རི་བ་ཞུ་ཡ་དེ་རེད། རྒྱ་ལྕགས་རི་བ་དེ་ང་ཚོ་བཀའ་བརྒྱུད་པ་ལ་ཡང་གལ་ཆེན་པོ་ཆགས། ག་རེ་ཟེར་ན། དྭགས་པོ་རིན་པོ་ཆེ་གི་བསྟེན་སའི་གི་བཀའ་གདམས་པའི་བླ་མ་ཁ་ཤས་ཤིག་ཡོད་རེད། དེའི་ནང་ལོགས་ནས་གལ་ཆེ་ཤོས་གཅིག་དེ་རྒྱ་ལྕགས་རི་བ་ཆགས། བྱས་ཙང་ང་རང་ཚོ་དྭགས་པོ་བཀའ་བརྒྱུད་དེ་བཀའ་ཕྱག་ཆུ་བོ་གཉིས་འདྲེས་ཡིན་གསུངས་པ་རེད། བཀའ་ཕྱག་ཆུ་བོ་གཉིས་འདྲེས་ཡིན་གསུང་ཡག་གི་ད་ག་ད་བཀའ་གདམས་པའི་བརྒྱུད་པ་དེ་བླ་མ་དེ་ཚོའི་སྐུ་མདུན་ནས་བྱུང་ཡིན་པ་རེད། དེའི་རྒྱུ་མཚན་བརྟེན་ནས་རྒྱ་ལྕགས་རི་བ་དེ་ཡང་ང་ཚོས་མཚན་དེ་ང་ཚོས་ཡང་སེམས་ལ་ཉར་དགོས་རེད། ག་རེ་ཟེར་ན། ད་ཁྱེད་ཚོ་བཀའ་བརྒྱུད་པ་ཚོ་བཀའ་ཕྱག་ཆུ་བོ་གཉིས་འདྲེས་ཡིན་ཟེར་གི་འདུག་ག། དེ་ནི་བཀའ་གདམས་པའི་ཆོས་དེ་ག་ནས་བརྒྱུད་པ་རེད། དགེ་བཤེས་དེ་དྭགས་པོ་རིན་པོ་ཆེ་དགེ་བཤེས་སུ་བསྟེན་པ་རེད་ཟེར་ལབ་ན། ཧ་གོ་མ་བྱུང་ལབ་ན། ཁྱད་མཚར་པོ་ཡོད་རེད་བ། བྱས་ཙང་གཞན་དག་མ་དྲན་ན་ཡང་། ཨོ་རྒྱ་ལྕགས་རི་བ་ཟེར་ཡ་དེ་དྲན་པ་བྱེད་དགོས་ད་གལ་ཆེན་པོ་རེད། ད་དེ་ངས་དེ་རིང་ཁྱེད་རང་ཚོ་རྒྱ་ལྕགས་རི་བ་དེ་སེམས་ལ་ཉར་དགོས་ཡ་ཅིག་སྒྲུང་ཅིག་བཤད་ཀྱི་ཡིན། ད་དེ་སྒྲུང་དེ་ཕྱོགས་གཅིག་ད་སྒྲུང་དེ་ངོ་མཚར་ཆེན་པོ་རུ་ཅིག་རེད་དེ། ཁྱེད་རང་ཚོ་ཐུགས་སྤྲོ་པོ་ཡོང་ཡ་ཆེད་ད་ངས་ཞུས་བཞག་ཡིན། དགེ་བཤེས་ལྕགས་རི་བ་དེ་ཁོང་འཁྲུངས་ས་དེ་བཀའ་གདམས་པའི་ལོ་རྒྱུས་ཕལ་ཆེ་བའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཁོང་ཁམས་ལ་འཁྲུངས་པ་རེད་གསུངས། ཡིན་ན་ཡང་རྭ་ལོ་ཙཱ་བའི་གི་རྣམ་ཐར་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཁོང་འཕན་པོའི་ནང་ལ་འཁྲུངས་པ་རེད་གསུངས། དེ་འདྲ་ཡིན་དུས་ཙང་ན་ཅིག་ག་རེ་ཞུ་བ་ད་ཅིག་གསུང་སྲོལ་མི་འདྲ་གཉིས་རེ་ཡོད་པའི་བཟོ་ཞིག་ད་ཡིན་ན་ཡང་ཡོངས་གྲགས་ཀྱི་གསུང་སྲོལ་དེ་ཁོང་ཁམས་ལ་འཁྲུངས་ཡོད་པ་དེ་ད་ཡོངས་གྲགས་ཀྱི་གསུང་སྲོལ་རེད་ཅེས་བཤད། གང་ལྟར་ཡང་ཁོ་རང་གི་ཨ་ཕ་དེ་སྔ་མོ་སྔ་མོ་ནས་གྲོངས་པ་ཡིན། ཁོ་རང་ཆུང་དུས་ནས་གྲོངས་བྱས། ཨ་ནི་ཁོ་རང་མ་བུ་གཉིས་མ་གཏོགས་ལྷག་ཡོད་མ་རེད། ཨ་མ་གཅིག་དང་སྤུ་གུ་གཅིག་མ་གཏོགས་ལྷག་ཡོད་མ་རེད། ད་ནང་བཞིན་ཁོ་རང་ལ་ཡང་དངོས་གནས་བྱས་པ་ཡིན་ན་གཅེན་པོ་ཟེར་མ་རེད། ཁོ་རང་ལ་ལོ་རྒན་པ་དེ་འདྲ་སྤུན་ཀྱག་དྲུག་ཐམ་པ་ཡོད་རེད། སྤུན་ཀྱག་དྲུག་ཡོད་རེད། དེ་གི་དེ་ཚང་མ་ལོ་ག་ལེ་ག་ལེ་བྱེད་ཀྱི་རྦད་དེ་ཤི་སོང་རེད། ཤི་འགྲོ་དུས་ཙང་ནས་ད་བོད་ལ་ཡང་འདི་འདྲའི་གི་ཅིག་བསམ་གཏོང་སྟངས་རུ་འབྱོར་བ། ད་སྤུ་གུ་མང་པོ་ཤི་སོང་ན་མི་ཚང་དེའི་ནང་ལོགས་ལ་ཡ་སྤུ་གུ་མང་པོ་ཤི། ཨ་ཕ་དེ་ཤི། སྤུ་གུ་ཤི་དེ་འདྲ་བྱས་པ་ཡིན་ན་ད་ཨ་མ་དེ་གཅིག་བྱས་ན་གསོན་འདྲེ་མ་བཞག་དེ་ནས་ད་ཅིག་ག་རེ་ཞུ་རེད། ཨིན་ཇིའི་སྐད་ལ་witch་ཟེར་མ་རེད་པ། ད་དེ་འདྲས་རེད་ཟེར་ཡག་གི་སྐད་ཆ་ཞིག་ད་གྲོང་པ་ཁྱིམ་མཚེས་ཀྱི་ནང་གསེབ་ལ་ཡ་ཁྱབ་པ་ཡིན། ད་ག་ནང་བཞིན་གྱི་ཨ་མ་དེ་དགོང་མོ་རྟག་པར་བརླག་འགྲོ་གི་རེད། ག་པར་འགྲོ་ཧ་གོ་ཡ་མེད་བརླག་འགྲོ་གི་རེད། བརླག་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་སྤུ་གུ་དེ་དོགས་པ་ཟ་འདུག་ཨོ་ངའི་ཨ་མ་འདི་ཅིག་ཁྱད་མཚར་འདུག་ད། ག་འདྲ་ཡིན་ན་ཅིག་བལྟ་དགོས་འདུག་བསམ་དྲན་འདུག་དེ་འདྲ་ཡིན་དུས་ཙང་ད་ཉི་མ་གཅིག་ལ་ཡ་ཁོང་གཉིད་རྫུས་བཏབ་ནས། གཉིད་དངོས་གནས་བྱས་ན་ཁུག་ཡོད་མ་རེད། གཉིད་ཁུག་དུས་མདོག་མདོག་བྱས་ནས་གཉིད་ཁུག་བསྡད་དུས་མདོག་མདོག་བྱས་ནས་གཉིད་རྫུས་བཏབ་བསྡད་དེ་རེད། གཉིད་རྫུས་བཏང་བསྡད་དེ་དུས་ཙང་ནས་ད་ནས་ས་སྲོད་ཙམ་ལ་ཡ་ཕལ་ཆེར་ཆུ་ཚོད་12་དང་པོ་དུ་བ་སླེབས་པའི་སྐབས་ལ་ཡ། ཨ་ནི་བུད་མེད་སྐྱེ་དམན་གདོང་པ་དམར་ནག་བྱས་བསྡད་མཁན། ད་དེ་འདྲ་ཞིག་གི་སྐྱེ་དམན་གཉིས་སླེབས་སོང་། ནང་ལ་ཡ། སྐྱེ་དམན་གཉིས་སླེབས་བྱས་ཨ་ནི་ཁོ་གཉིས་ག་ལ་སོང་། ཨ་མ་ཕེབས་རོགས་གནང་ཞུས་སོང་། ཁོ་རང་ཚོ་ཨ་མ་ཨ་མ་ད་ཕེབས་རོགས་གནང་ཞུས་སོང་། ད་དེ་ལབ་པ་ད་ག་ལམ་སང་ཨ་མ་དེ་ག་རེ་བྱས་སོང་ལབ་ཡིན་ན་ཨ་མ་དེ་གི་འཁྲིས་དེ་ལ་ཡ་སྒམ་ཅིག་འདུག་སྒམ་ཅིག་ད་བོད་ཀྱི་དེ་དེང་སང་དེ་སུད་ཀེ་སི་དེ་འདྲ་མ་རེད་ད། བོད་ལ་ཡང་སྒམ་དེ་ཤིང་གི་སྒམ་གྲུ་བཞི་དེ་འདྲ་ཡོད་རེད་བ། འོ་དེ་ཤིང་གི་སྒམ་གྲུ་བཞི་ཞིག་འདུག་དེའི་སྒང་ལ་ཞོན་བྱས། རྟ་ཞོན་པ་ནང་བཞིན་བྱས་ཤིང་གི་སྒམ་གྲུ་བཞི་དེའི་སྒང་ལ་ཞོན་བྱས། ཨ་ནི་ད་གིན་ཡོང་དེ་གའི་སྐྱེ་དམན་དེ་གཉིས་ནང་ནས་གཅིག་དེ་གི་མདུན་ནས་ཁྲིད། ཁྲིད་ཟེར་ན་ད་མདུན་ནས་ཁྲིད། གཅིག་དེ་རྒྱབ་ནས་བྱས་བྱས། ཨ་ནི་འགྲོ་གི་འདུག་འགྲོ་དུས་ཙང་ནས་རྩིག་པ་ལ་སོགས་པ་དེ་ཚོ་ལ་ཐོགས་པ་མེད་པར་འགྲོ་བསྡད་འདུག་དེ་སྒམ་དེ་གནམ་ལ་འཕུར་བ་ནས་སྒམ་དེ་དེའི་ས་ལ་མ་རེག་ཅིང་གནམ་ལ་འདུག་བྱས་བྱས་ཨ་ནི་སྒམ་དེ་ཞོན་བྱས་འཕུར་ཕྱིན་སོང་། རྩིག་པ་ཇི་ལྟར་ཐོགས་པ་མི་འདུག་རྩིག་པས་བཀག་ཐུབ་མི་འདུག་ཕྱིན་སོང་། དེ་ནས་དུས་ཚོད་ཡུན་ཙམ་སོང་བའི་རྗེས་ལ་དུས་ཚོད་རྒྱུན་རིང་པོ་རུ་ཅིག་འགོར་བ་ཡིན་ཙང་ཨ་ནི་སྤུ་གུ་དེ་ཁོ་དཀའ་ལས་ཁག་ཅིག་གཉིད་ཤོར་སོང་བ། གཉིད་ཤོར་ནས་གཉིད་ཡར་སད་ཡོང་དུས་ཙང་ནས་ཨ་མ་ཚུར་སླེབས་ཚར་འདུག་ཨ་མ་ཚུར་སླེབས་ཚར་བྱས་ཨ་ནི་ཨ་མ་དེ་ག་པར་ཕྱིན་པ་ཡིན་མིན་དེ་མཐོང་ཡོད་མ་རེད་ད། ད་དེ་འདྲ་ཡིན་དུས་ཙང་ད་དེའི་ཕྱི་ཉིན་དེ་ལ་ཡ། དེའི་ཕྱི་ཉིན་དེ་ལ་ཡ་ཨ་ནི་སྤུ་གུ་དེ་གིས་ད་ངའི་ཨ་མ་དེ་གཅིག་འགྲོ་ན་འགྲོ་གི་འདུག་ཟེར། ད་དཔེ་ཁྱད་མཚར་བ་དེ་གཅིག་འགྲོ་གི་འདུག་དེ་འདྲ་འདི་ག་པར་འགྲོ་གི་འདུག་ལྟ་དགོས་འདུག་བསམ་དྲན་འདུག་ག་ག་པར་འགྲོ་གི་འདུག་ལྟ་དགོས་འདུག་བསམ་ནས་ཨ་མ་ད་གིན་ཞོན་སའི་སྒམ་དེའི་ནང་ལོགས་ནས་འཛུལ་སོང་། ཨ་མ་ད་གིན་ཞོན་སའི་སྒམ་དེའི་ནང་འཛུལ། སྒམ་དེའི་ནང་འཛུལ་རྗེས་འགུལ་སྐྱོད་རྩ་ནས་མ་བརྒྱབ་ཅིག་བསྡད་འདུག་ག་བསྡད་དུས་ཙང་ད་ཡང་ཁ་སང་ནང་བཞིན་བྱས་བྱས། ཨ་ནི་ཆུ་ཚོད་12་དང་པོ་དུ་བ་སླེབས་དུས་ཙང་ཨ་ནི་སྐྱེ་དམན་གཉིས་སླེབས་སོང་། བུད་མེད་གཉིས་སླེབས་སོང་། ཡང་བུད་མེད་གཉིས་སླེབས་བྱས་ཨ་ནི་ཁ་སང་སྔོན་མ་ནང་བཞིན་ཨ་མ་ཕེབས་རོགས་གནང་ཞུས་སོང་། ཨ་མ་ཕེབས་རོགས་གནང་ཞུས་པ་དང་ལམ་སང་ཨ་ནི་ཨ་མ་དེ་སྒམ་དེ་ཞོན་བྱས་ཕྱིན་པ་རེད་ད། ད་སྒམ་དེ་ཁ་སང་སྔོན་མ་དང་མི་འདྲ། དེ་རིང་སྒམ་དེའི་ནང་ལོགས་ལ་སྤུ་གུ་འཛུལ་འདུག་པ། སྤུ་གུ་འཛུལ་ཡོད་དུས་ཙང་ན་སྒམ་དེ་ཏོག་ཙམ་སྐད་རྒྱག་ཙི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 ག་སྒམ་མཚམས་མཚམས་ཅིག་སྒམ་རྙིང་པ་དེ་ཚོར་སྐད་རྒྱག་ཡོད་པ། དེ་སྒམ་དེ་ཙིག་ཙིག་ཙིག་ཟེར་ནས་སྐད་རྒྱག་བྱས། ད་ག་ནང་བཞིན་ནམ་རྒྱུན་ནང་བཞིན་བྱས་ནམ་རྒྱུན་དེ་ཚོ་ཏོག་ཙམ་ཁོ་ས་ལ་མ་ཐུག་པ་བྱས་བྱས། མཐོ་པོ་རུ་འཕུར་གྱི་ཡོད་ཟེར་བ། དེ་རིང་ཏོག་ས་ལ་ཐུག་འགྲོ་ཐུག་འགྲོ་བྱས་འགྲོ་དེ་ཡོད། ཨ་ནི་ཨ་མ་དེ་ཨོ་དེ་རིང་རྟ་འདི་ཡག་པོ་འགྲོ་གི་མི་འདུག་ཟེར་བྱས་ལབ་པ་རེད། ད་སྒམ་དེ་མོའི་རྟ་རེད་ད། ད་དེ་རིང་རྟ་དེ་ཡག་པོ་འགྲོ་གི་མི་འདུག་ཟེར་བྱས་ལབ་གི་ལབ་གི་བྱས་ནས་ད་དེ་འདྲའི་ཅིག་ལ་ག་པར་སླེབས་སོང་ན་དུར་ཁྲོད་ཅིག་སྒང་སླེབས་སོང་། ད་དུར་ཁྲོད་ཅིག་སྒང་སླེབས་དུས་དུར་ཁྲོད་དེ་ལ་ག་རེ་འདུག་ཟེར་ན་ད་བུད་མེད་མང་པོ་འཛོམས་འདུག་བུད་མེད་མང་པོ། ད་འདིའི་སྐབས་ལ་ཡང་ང་རང་ཚོ་ཤེས་དགོས་ཡ་ཅིག་ཡོད་ད། ང་ཚོའི་ནམ་རྒྱུན་མཁའ་འགྲོ་ཟེར་ཌཱ་ཀི་ཟེར་ཡ་དེ་དཔེ་ཕྱོགས་གཅིག་ལ་བོད་ནས་དཔེ་མཁའ་འགྲོ་རེད་ཅེས་ཅིག་ཡག་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། དངོས་གནས་བྱས་ན་བོད་ལ་རྒྱ་གར་ལ་སྔོན་མ་ཌཱ་ཀི་ཟེར་ཡ་དེ་དེ་རེད་ད། ངན་སྔགས་ཤེས་མཁན་བུད་མེད་དེ་རེད་འདུག་ག་བུད་མེད་ཞེད་སྣང་ཚ་པོ་witch་ནང་བཞིན། མི་ཚོས་ཞེད་སྣང་ཚ་པོ་བརྩི་ཡ་ཅིག་དང་ག་རེ་ཟེར་ཏོག་ཙམ་རྣམ་རྟོག་བརྩི་ཡ་འདྲ་ཅིག་མ་གཏོགས་པའི། ཡག་པོ་ཅིག་བརྩི་གི་ཡོད་ས་མ་རེད། ཡིན་ནའི་ང་ཚོ་བོད་ལ་ད་མཁའ་འགྲོ་མ་རེད་ལབ་དུས་ཙམ་པ་ཅིག་སོ་སོས་ཞེ་པོ་ཅིག་ཡིན་མདོག་མདོག་རེད་ཅིག་ཨ་ནི་མི་ཚོས་ཞེ་པོ་ཅིག་རེད་བསམ་བསམ་རུ་དྲན་གི་རུང་ཡང་དེ་དོན་དག་བྱས་ན་དེ་འདྲའི་རང་བྱེད་དགོས། མཁའ་འགྲོ་མ་དེ་ཞེད་སྣང་ཚ་བ་རེད། མཁའ་འགྲོ་མ་ལ་ཡང་དེ་ང་ཚོས་ཡག་པོ་མ་བྱས་ན་ཁོ་ཚོས་ཅིག་ངན་སྔགས་བརྒྱབ་ཡོང་ན་ང་ཚོ་དཀའ་ལས་ཁག་པོ་བཟོ། འོ་ཡ། འོ་ད་དེ་འདྲའི་བྱས་ནས་ད་བུད་མེད་མང་པོ་ཞེ་པོ་ཅིག་འཛོམས་ནས་བསྡད་འདུག་ད་ཨ་མ་དེ་ག་རེ་འདུག་ཟེར། ཨ་མ་དེ་ཁོ་ཚོའི་གཙོ་མོ་རེད། ཁོ་ཚོའི་བོ་སི། ཁོ་ཚོའི་དང་ན་གཙོ་བོ་འདྲ་བོ་དེ་བསྡད། གཙོ་བོ་ཡིན་ཙང་མོའི་སྒམ་དེ་དཀྱིལ་དེ་ལ་བཞག་བྱས། མོ་རང་ཞོན་ཡག་སྒམ་དེ་དཀྱིལ་དེ་ལ་བཞག་བྱས། ད་སྒམ་དེ་མོ་རང་གི་རྐུབ་བཀྱག་འདྲ་བོ་ཁྲི་འདྲ་བོ་ཅིག་བྱས་བྱས། ཨ་ནི་དེའི་སྒང་ལ་བསྡད་ནས། ཨ་ནི་གཞན་དག་སྐྱེ་དམན་དེ་ཚང་མ་ལ་མཐའ་བསྐོར་ནས་བསྡད་སོང་། དེ་བསྡད་དུས་ཙང་ནས་ད་ཁོ་ཚོས་ག་རེ་འཁྱེར་འདུག་ཟེར་ན། མི་ཕོ་གསར་ཟེར་མ་རེད་པས། དར་མ་དེ་འདྲ་ཅིག་གི་རོ་ཅིག་འཁྱེར་འདུག་རོ་ཅིག་ཁུར་ནས་ད་ཁོ་ཚོའི་གི་ཚོང་སྐོར་སྐོར་ཡ་པར་ཊི་བཏང་ཡ་ཡིན་ཟེར་བ། པར་ཊི་བཏང་ཡ་ཅིག་ཚོང་སྐོར་སྐོར་ཡ་ཅིག་པར་ཊི་བཏང་ཡ་རེད་འདུག་བ། པར་ཊི་བཏང་ཡ་ཅིག་ད་ཁོ་ཚོས་ག་རེ་བྱས་སོང་། དང་པོ་སྔོན་ལ་ཡང་ཁོའི་གི་མགོ་དེ་ཕར་བསྐོར་བ་བྱས། ཨ་ནི་མགོ་འདི་ཕར་བསྐོར་བ་བྱས། མགོ་འདི་ཕར་བསྐོར་བ་བྱས་ཨ་མ་དེར་སྤྲད་སོང་། ག་རེ་ཟེར་ན་མོ་རང་བོ་སི་ཡིན་ཙང་དེ་མགོ་དེ་ཕར་སྤྲད་སོང་། མགོ་དེ་ཨ་མ་དེར་སྤྲད་དུས་ཙང་ན་ད་མི་འདུག་ཞིག་དེ་འཚོལ་བྱས། ཨོ་ངའི་ཐུར་མ་ཐུར་མ་དེ་ནང་ལ་ལུས་འདུག་ག་རེ་ཟེར་ན་ཀླད་པ་ཟ་དགོས་ཡོད་ཟེར། མགོ་ལ་འདུག་མ་བྱེད་དུས་ཙང་ཀླད་པ་ཡོད། ཀླད་པ་དེ་འདུག་བྱས་བྱས་ཨའི་སི་ཀི་རིམ་ཟ་བ་ནང་བཞིན་ཟ་དགོས་བསམ་ཡོད་ཟེར་བ། ད་མ་གཞི་ཨའི་སི་ཀི་རིམ་ནི་འདུག་ཟ་དགོས། ད་ཡིན་ནའི་ཞོ་འཐུང་པ་ནང་བཞིན་འཐུང་དགོས་བསམ་མེད་འགྲོ། ད་ཡིན་ནའི་ངའི་གི་ཐུར་མ་དེ་ནང་ལ་ཡང་ལྷག་འདུག་ཟེར་ལབ་འདུག་ག་དེ་ལབ་དུས་ཙང་ནས་ཨ་ནི། དེའི་ནང་ལོགས་ནས་སྐྱེ་དམན་གཅིག་བུད་མེད་གཅིག་ཨོ་ཨ་མ་ལགས། ཕྱག་རིང་བརྐྱངས་ན་ཞུས་པ་རེད། ཁྱེད་ཀྱི་ཕྱག་རིང་པོ་དེ་བརྐྱངས་ན་ཞུས་པ་རེད། ཨོ་དེ་ལབ་པ་ད་ག་ལམ་སང་ཨ་མ་དེ་ཁྲིའི་སྒང་ལ་འགུལ་སྐྱོད་མེད་པ་བྱས་བསྡད་བཞིན་དུ་མོས་ལག་པ་རིང་པོ་ཞིག་བརྐྱངས་སོང་། ལག་པ་རིང་པོ་བརྐྱངས་དུས་ལག་པ་དེ་རིང་པོ་ཞིག་བརྐྱངས་བྱས་ཕ་གིའི་ལག་པ་དེ་ཕར་ནང་ལ་སླེབས་ཡག་དེ་འདྲའི་གི་དཔེ་ལག་པ་རིང་པོ་ཞིག་བརྐྱངས་བྱས་ཨ་ནི་ནང་གི་ནང་ལོགས་ནས་ཐུར་མ་དེ་འདུག་བྱས་བྱས་ཚུར་ཨ་ནི་འཁྱེར་སོང་། འོ་ད་དེ་ཁུར་བྱས་ཨ་ནི་ཀླད་པ་དེ་ཟས་སོང་། ད་དེ་གི་དེ་ཚང་མ་ལོ་སྤུ་གུ་དེ་གི་སྒམ་གི་གསེབ་ནས། ད་སྒམ་དེ་ཀོ་ཤིང་གི་སྒམ་རེད་བ། སྒམ་རྙིང་པ་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཁོས་དེའི་གསེབ་ནས་མཐོང་དེ་གི་སོང་། ག་རེ་བྱས་དེ་གི་ཚང་མ་མཐོང་དེ། ད་དེ་ནས་ཐོ་རངས་ཙམ་སླེབས་པའི་སྐབས་ལ་ཡ། དེ་ནས་ད་གིན་འཛོམས་བསྡད་ཀྱི་བུད་མེད་དང་སྐྱེ་དམན་དེ་ཚང་མ་སོ་སོ་སོའི་ནང་ལ་ཕར་ལོག་བྱས་ཕྱིན་སོང་། ཨ་མ་དེ་ཡང་ད་སྒམ་ལ་ཞོན་བྱས་ཚུར་ལོག་སོང་། ཚུར་ལོག་བྱས་ཨ་ནི་མལ་སའི་ནང་ནས་ཡང་ཉལ་བསྡད་སོང་། དེ་ཨ་མ་ཉལ་ཚར་བ་དང་ལམ་སང་སྤུ་གུ་དེ་ག་ལེ་བྱས་ཀྱི་སྒམ་ནང་ཐོན་ནས་ཨ་མས་ཧ་མ་གོ་བྱས་ཀྱི་ག་ལེ་བྱས་ཀྱི་རྐང་རྒྱབ་ལམ་རྒྱབ་བྱས་ཀྱི་ད་ཉལ་སའི་ནང་ཕྱིན་འདུག་ག་ད་དེ་ནས་དུས་ཚོད་རིང་པོ་ཕྱིན་རྗེས་གནས་ཚུལ་གང་བྱུང་ཡོད་མ་རེད། ད་ཡིན་ན་ཡང་ཉི་མ་གཅིག་ལ་ཡ་ག་རེ་བྱུང་བ་རེད་ཟེར་ན། ཉི་མ་གཅིག་ལ་ཡ་ཨ་མ་དེ་ཁང་པ་དེ་ཁོ་རང་ཚོ་ནང་དེ་ཐོག་བརྩེགས་གཉིས་ཡིན་ཟེར་བ། ཨ་མ་དེ་ཁྱིམ་གྱི་ཐོག་ཁའི་སྒང་དེ་ལ་ཡ་བལ་འཐག་བྱས། བལ་འདུག་འཐག་བྱས་བསྡད་དུས་ཙང་ནས་བལ་འཐག་དེ་ལ་ཡ་ཤིང་ཅིག་ཡོད་རེད། བལ་དཀྲི་ཡག་ཤིང་ཅིག་ཡོད་རེད། དེ་ཤིང་དེ་མར་ཐོག་བརྩེགས་འོག་མ་དེ་ལ་ཡ་ལྷུང་འདུག་དེ་ལྷུང་དུས་ཙང་ནས་སྤུ་གུ་དེ་ཏག་ཏག་དེ་ཐོག་བརྩེགས་འོག་མ་དེ་ལ་ཡ་བསྡད་དེ་ཡོད་རེད། བྱས་ཙང་དེ་ཨ་མས་འོ་ད་ངའི་དེ་ག་རེ་ཟེར་དེ་སྐུད་པ་དཀྲི་ཡག་གི་དེ་བ་ང་དེ་ཡར་འཁྱེར་ཤོག་ཟེར་ལབ་པ་རེད། དེ་འཁྱེར་ཤོག་ལབ་དུས་ཙང་དེ་ནས་སྤུ་གུ་དེ་ཁ་གསན་ཐུབ་མི་འདུག་ག་དངོས་གནས་དྲང་བྱས་ནམ་རྒྱུན་མོས་ཁོས་ལབ་ནུས་གོ་མ། ད་ཡིན་ན་དེ་དུས་ཙང་ནས་ཁོས་ཁ་དེ་དཔེ་བཙུམ་མ་ཐུབ་བྱེད། ཁ་གསན་མ་ཐུབ་བྱེད། མོས་ག་རེ་ཁོས་ག་རེ་ལབ་པ་རེད་ཟེར་ན། ཨ་མ་ལགས་ཕྱག་རིང་པོ་རྐྱོང་ཤོག་ལབ་འདུག་ག་རེ་ཟེར་ཁ་སང་སྔོན་མ་ཕྱག་རིང་པོ་རྐྱོང་ཤོག་ལབ་པ་ཁོས་གོ་བ་རེད་བ། བྱས་ཙང་ཨ་མ་ལགས་ཕྱག་རིང་པོ་དེ་བརྐྱངས་དང་ཟེར་ལབ་འདུག་ཕྱག་རིང་པོ་དེ་བརྐྱངས་དང་ཟེར་ལབ་དུས་ཙང་ནས་ཨ་མས་ལམ་སང་ཁོང་ཁྲོ་ཟ་ནས། ཨོ་ད་ཁོས་ངའི་གི་ད་གསང་བ་དེ་ཧ་གོ་ད་ག་རེ་ག་རེ་ལབ་དགོས་ཡོད་ན། མཁའ་འགྲོ་མ་ལབ་དགོས་ཡོད་ན་འདྲ། གསོན་འདྲེ་མ་ལབ་དགོས་ཡོད་ན། ག་རེ་ལབ་དགོས་ད་དེ་ཤེས་འདུག་དེ་ནས་དེ་ཁོས་མི་གཞན་དག་ལ་ལབ་གི་རེད་བསམ་དྲན་བྱས་ཁོང་ཁྲོ་ཟ་བྱས། ཨ་ནི་དེ་སྤུ་གུ་དེ་གི་སྐྲ་ནས་ཚུར་བཟུང་བྱས། དཀྲུག་དཀྲུག་ཁ་ཤས་ཤིག་བཏང་ནས། དཀྲུག་དཀྲུག་ཁ་ཤས་བཏང་དུས་ཙང་ག་རེ་ཆགས། སྤུ་གུ་དེ་ལམ་སང་ཁྱི་ཆགས། ཁྱི། ཨོ་ཨོ། ཁྱི། ཁྱི་ཆགས། མིའི་ལུས་ནས་ཁྱིའི་ལུས་ཆགས་སོང་། གཟུགས་པོ་དེ་ད་ཡིན་ན་ཡང་གཟུགས་པོ་དེ་ཁྱིའི་ལུས་ཆགས་པ་རེད་དེ། བསམ་པ་དེ་མིའི་བསམ་པ་ཆགས་འདུག་པ། མིའི་བསམ་པ་ཆགས་དུས་ཙང་ན་ཁྱིའི་ལུས་ལ་མིའི་བསམ་པ་ཡིན་དུས་ཙང་ད་དུ་གཞན་དག་དང་མི་འདྲ། ཁྱི་གཞན་དག་དང་མི་འདྲ། ཁོ་སྡུག་བསྔལ་ཆེན་པོ་ཞེ་པོ་བྱུང་། སྡུག་བསྔལ་ཆེན་པོ་ཞེ་པོ་བྱུང་ཙང་ད་དཔེ་འདི་འདྲ་བྱས་ནས་བསྡད་པ་ཡིན་ན། ཆོ་རྩ་ནས་མི་འདུག་བསམ་སྟེ། ད་ང་རང་རང་ཤི་རྒྱབ་དགོས་འདུག་བསམ་བྱས་དྲན་འདུག་བ། ཆུ་ལ་ཡར་མཆོངས་བྱས་རང་ཤི་རྒྱབ་དགོས་འདུག་བསམ་བྱས། ཨ་ནི་རང་ཤི་རྒྱག་པར་འགྲོ་དུས་ལམ་ཁ་ལ་ཡང་མི་མང་པོ་ཅིག་གིས་གླང་ཐང་པའི་སྐོར་བཤད་བསྡད་ཡོད་པ་ཅིག་གོ་རེད། ད་གླང་ཐང་པ་ཟེར་ཡ་དེ་དཔེ་མི་སྲིད་པའི་དེ་དཔེ་ ཡོན་ཏན་ཆེན་པོ་ནུས་པ་ཆེན་པོ། དེ་འདྲས་ཡོད་པ་ཅིག་བཤད་ཀྱི་ཡོད་པ་ཅིག་གོ་རེད། དེ་གོ་དུས་ཙང་ནས་ཨོ་ད་དགེ་བཤེས་གླང་ཐང་པ་ཟེར་དེ་འདྲས་ཀྱི་པའི་སྙིང་རྗེ་ཆེན་པོ། ཡོན་ཏན་ཆེན་པོ་ནུས་པ་ཆེན་པོ་དེ་འདྲས་ཡོད་པ་ཡིན་ན། དེའི་སྐུ་མདུན་ལ་ཕྱིན་པ་ཡིན་ན་ངའི་གི་ལུས་འདི་ལས་ཐར་ཡག་ཅིག་ག་རེ་ཟེར་མི་ལུས་ཚུར་བསྒྱུར་ཐུབ་ཡག་རེད་ཅིག་ཡོང་སྲིད་ཀྱི་རེད་བསམ་བྱས་ཨ་ནི། དགེ་བཤེས་གླང་ཐང་པ་མཇལ་ཡག་ཐག་བཅད་པས། དེ་ནས་བཀའ་གདམས་པའི་ལོ་རྒྱུས་དེ་ཚོའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཁྱི་འདི་ཚོང་པ་ཁ་ཤས་ཅིག་དང་མཉམ་དུ་ཨ་ནི་དབུས་གཙང་ལ་ཕྱིན་པ་རེད། ཁམས་ནས་ཡང་ཚོང་པ་ཁ་ཤས་ཅིག་གི་རྗེས་ལ་ཡང་ཕྱིན་བྱས། ད་ཁོ་རང་གཅིག་པུས་འགྲོ་ཤེས་མ་རེད་པ། ད་ཚོང་པ་ཁ་ཤས་ཅིག་དབུས་ལ་འགྲོ་གི་ཡོད་པ་ཧ་གོ་ནས་དེའི་རྗེས་ལ་ཕྱིན་བྱས་ཨ་ནི་དབུས་གཙང་ལ་ཡང་སླེབས་པ་རེད། དབུས་གཙང་ལ་སླེབས་ནས་ད་གླང་རི་ཐང་པ་ལ་གླང་རི་ཐང་ལ་ཡང་སླེབས་པའི་སྐབས་ལ་ཨ་ནི་དགེ་བཤེས་གླང་རི་ཐང་པ་དེ་གིས་དང་པོ་ནས་ཁོ་རང་ཡོང་གི་ཡོད་པ་མཁྱེན་ནས། ཨ་ནི་ཁོང་གི་ཉེ་གནས་དེ་ལ་ཡང་། ཁོང་གི་ཞབས་ཕྱི་དེ་ལ་ཡང་ག་རེ་གསུངས་ཟེར་ན། ད་ཁྱོད་རང་གིས་དེ་རིང་གཏོར་མ་ཅིག་བཟོས་ཤོག་གཏོར་མ་ཅིག་བཟོས་བྱས་ཨ་ནི་དེར་ཡར་ཞོག་ཤོག་གསུངས་འདུག་བ། ཨ་ནི་ཉེ་གནས་ཀྱིས་བླ་མས་གསུངས་པ་ནང་བཞིན་བྱས་གཏོར་མ་ཅིག་བཟོས་བྱས་ཨ་ནི་དེར་ཡར་བཞག་འདུག་བ། དེ་བཞག་དུས་ཙང་དེ་ནས་ཉི་མ་ཕྱི་དྲོ་རེ་ཆགས་པའི་སྐབས་དེ་ལ་ཡང་ད་ཁྱོད་རང་མར་ཕྱི་ལོགས་ཅིག་ཕྱིན་བྱས་ཞབས་ཕྱི་དེ་ལ་ཡང་ད་ཁྱོད་རང་ཕྱི་ལོགས་ལ་ཅིག་ཕྱིན་བྱས་སུ་ཡོང་གི་འདུག་ཅིག་ལྟོས་ཤོག་གསུངས་འདུག་བ། དེ་ནས་ཞབས་ཕྱི་དེ་ཅིག་ལྟ་དུས་ཙང་ནས། ད་ནི་སུ་གང་ཡང་མི་འདུག་མི་སུ་གང་ཡང་མི་འདུག་ད་ཡིན་ནའི་ད་ཐག་རིང་པོ་ལྟ་དུས་ཙང་ནས་ཁྱི་ཅིག་ཐེ་ཚོམ་ཆོ་རེ་སླེབས་ཡོང་འདུག་ཁྱི་ཅིག་དཔེ་ཞེ་པོ་ཅིག་རྒྱུགས་བྱས་ཐེ་ཚོམ་ཆོ་རེ་སླེབས་ཡོང་འདུག་དེ་འདྲ་ཡིན་དུས་ད་བླ་མའི་སྐུ་མདུན་ལ་ཡར་ཕྱིན་བྱས་ད་མི་ནི་གང་ཡང་མི་འདུག་ཡིན་ནའི་ཁྱི་ཅིག་ཐེ་ཚོམ་ཆོ་རེ་སླེབས་ཡོང་འདུག་ཞུས་པ་རེད། དེ་ནས་བླ་མ་དེ་གིས་འོ་ད་འོ་ཡ་ད་ང་ཚོ་ཕྱི་ལོགས་ལ་འགྲོ་གསུངས། ང་ཚོ་ཕྱི་ལོགས་འགྲོ་གསུངས་ནས་ཨ་ནི་དབུ་ཞྭ་དེ་བཞེས། ཨ་ནི་གཏོར་མ་དེ་བསྣམས་བྱས་ནས་ཕྱི་ལོགས་ལ་ཕེབས། ཕྱི་ལོགས་ལ་ཕེབས་པ་ད་ག་ཁྱི་དེ་སྒོའི་རྩ་ལ་ཡར་སླེབས་པ་དེ་ཉིད་ཁ་ཐུག་བརྒྱབ་པ་རེད། ཁ་ཐུག་བརྒྱབ་དུས་ཙང་བླ་མས་དེ་ག་རང་ལ་ཡར་པའི་ལམ་སང་གཏོར་མ་དེ་ཁྱིའི་སྒང་དེ་ལ་ཡར་བརྒྱབ་པ་རེད། འཕངས་པ་རེད། འཕངས་དུས་ཙང་ནས་སྐད་ཅིག་དེ་ཉིད་ལ་ཡར་ཨ་ནི་ཁྱི་དེ་མིའི་ལུས་སུ་གྱུར་བཞག་ད་ཁྱི་དེ་མིའི་ལུས་སུ་གྱུར་བ་ཡིན་དུས་ཙང་ད་དེ་སྤུ་གུ་དེ་དཔེ་མི་སྲིད་པའི་ད་བླ་མ་ལ་དད་པ་ཆེན་པོ་ཞེ་པོ་སྐྱེས། ཁོ་རང་དཔེ་སེམས་ལ་ཡང་ག་རེ་ཞུ་ད་ཅིག་ཚོར་བ་ཞེ་པོ་བྱུང་། ད་ཡོང་གི་རེད་པ་ད། ད་དེ་སུ་གཅིག་ལ་མ་བྱུང་བ་ཅིག་བྱུང་གི་རེད་པ་ད། ད་དེ་ནས་ཡིན་དུས་ཙང་དེ་ནས་ཁོ་རང་བླ་མའི་སྐུ་མདུན་ལ་བསྡད་བྱས་ནས་ཨ་ནི་བླ་མའི་ཞབས་ཕྱི་ཞུས་བསྡད་པ་རེད། དེ་ནས་བླ་མས་ཡིན་ནའི་ཁོ་རབ་ཏུ་བྱུང་བྱས་ཁོ་གྲྭ་པ་བཟོས་ཨ་ནི་དགེ་སློང་གི་སྡོམ་པ་གནང་དེ་ནས་བྱས་པ་རེད། ཡིན་ན་ཡང་ད་བླ་མས་ག་རེ་གསུངས་པ་རེད་ཟེར་ན། ད་ཁྱོད་རང་ལ་ད་དུང་ཡིན་ན་ཡང་བར་ཆད་ཅིག་ཡོང་ཡ་ཡོད། དེ་འདྲ་ཡིན་དུས་ཙང་ནས་ཁྱོད་རང་གིས་ནམ་རྒྱུན་ལས་ཀ་ག་རེ་བྱས་པ་ཡིན་ན་ཡང་ཡིན་གཅིག་མིན་གཅིག་ང་ལ་སྔོན་ལ་ཅིག་ལབ་ཤོག་ང་ལ་མ་ལབ་པ་ལ་ཡང་ཁྱོད་རང་གིས་ཐག་བཅད་ནས་མ་བྱེད་གསུངས་རེད། ད་དེ་ནས་དུས་ཚོད་རིང་པོ་མ་སོང་བ་ལ་ཡང་ཨ་ནི་ད་ལྟ་དེ་སྤུ་གུ་དེ་བླ་མའི་སྐུ་མདུན་ལ་ཡང་སླེབས་པ་དང་། ད་ག་ནང་བཞིན་མི་ཡི་ལུས་ནས་ཁྱི་ཡི་ལུས་ལ་འགྱུར་བའི་ལོ་རྒྱུས་འདི་ཚོ་ཨ་མ་དེས་གོ་འདུག་བ། ཨ་མ་དེས་གོ་དུས་ཙང་ནས་ཨ་མ་དེ་གིས་གནོད་པ་སྐྱེལ་དགོས་བསམ་འདུག་བ། གནོད་པ་སྐྱེལ་དགོས་བསམ་ནས་ད་མོས་ག་རེ་ཟེར། ཤིང་གི་སྒྲོམ་བུ་ཅིག་ཤིང་གི་སྒམ་ཆུང་ཆུང་ཅིག་གྲ་སྒྲིག་བྱས། དེའི་ནང་ལོགས་ལ་ངན་སྔགས་བཏབ་བྱས། ཤིང་གི་སྒམ་དེའི་ནང་ལོགས་ངན་སྔགས་བཏབ། ངན་སྔགས་བཏབ་ནས་དེ་ཕར་ཁ་བརྒྱབ། ཁ་བརྒྱབ་ནས་འཕན་ཡུལ་ལ་འགྲོ་མཁན། འཕན་པོའི་ལུང་པ་ལ་ཡང་འགྲོ་མཁན་མི་གཅིག་གི་ལག་པ་ལ་ཡང་བསྐུར་བྱས། མི་དེ་ལ་ག་རེ་ལབ་པ་ཟེར་ན། འོ་ད་ངའི་གི་སྤུ་གུ་དེ་དགེ་བཤེས་གླང་རི་ཐང་པའི་སྐུ་མདུན་ལ་ཆོས་ཞུས་ནས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ལ་ཡང་ཅིག་འཚོ་བའི་གི་ཆ་རྐྱེན་དགོས་ཀྱི་རེད། དེ་འདྲ་ཡིན་དུས་ཙང་སྒམ་འདིའི་ནང་ལོགས་ལ་ཡང་ཁོ་རང་གི་ཅིག་འཚོ་བའི་ཆ་རྐྱེན་འགྲོ་སོང་བཏང་ཡག་དེ་འདྲ་ཡོད། དེ་འདྲ་ཡིན་དུས་ཙང་འདི་ཁོ་ལ་སྤྲོད་ཤོག་ལབ་འདུག་དེ་ནས་མི་དེ་བླ་མ་མཇལ་ག་ཡོང་བའི་གི་ཞོར་ལ་ཡ་ཨ་ནི་སྤུ་གུ་དེ་ལ་ཡ་ཨ་ནི་ཁྱོད་རང་གི་ཨ་མས་འདི་ཁྱོད་རང་ལ་རྔན་པ་བསྐུར་སོང་། ཨ་ནི་ལན་འདི་འདྲ་འདི་འདྲ་བསྐུར་སོང་བྱས་བྱས་ཨ་ནི་ག་རེ་ཟེར། སྤུ་གུ་དེ་ལ་ཡ་སྤྲད་འདུག་ག་སྤུ་གུ་དེ་གིས་དེ་ལྟ་དེ་སྒམ་དེ་སྒྲོམ་བུ་དེ་ལག་པས་ལེན་པའི་སྐབས་ལ་ཡ། ཁོ་སྒམ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད་དེ། ལྗིད་ཁོག་ཞེ་པོ་ཅིག་ཡོད་རེད། ལྗིད་ཁོག་ཆེ་དྲགས་བྱས་ནས་ལག་པ་ཅིག་དེ་སར་ཐུག་འགྲོ་བྱས། ག་རེ་ཟེར། ཁོའི་མར་ཤུགས་ལྗིད་ཚད་དེ་ལག་པ་ཅིག་སར་ཐུག་འགྲོ་བྱས་དགོས། ད་དེ་འདྲ་ཅིག་ཡོད་པ་རེད། དེ་ནས་ད་འདི་འདྲའི་ལྗིད་ཁོག་ཚ་པོ་འདི་འདི་ནང་གང་བཅུག་ཡོད་ན་བསམ་དྲན་འདུག་ག་ཁོ་ཏོག་ཙམ་ལོ་ཆུང་ཆུང་ཡིན་དུས་ཙང་ཡང་ཁོ་ཅིག་ཡོད་རེད། ད་འདི་འདྲའི་དཔེ་ལྗིད་ཁོག་ཚ་པོ་འདི་ནང་ཅིག་གསེར་འདྲ་འདི་འདྲ་བཅུག་ཞིག་མེད་འགྲོ་བསམ་རེད་བ། ལྗིད་ཁོག་ཚ་པོ་འདི་འདྲ་ག་འདྲ་ཡིན་ན་བསམ། ད་འདི་ཅིག་ཁ་ཕྱེ་དགོས་འདུག་བསམ་དྲན་འདུག་ཁ་ཕྱེ་དགོས་འདུག་ཁ་ཕྱེ་འགྲོ་བྱེད་དུས་ཙང་ན། ཨ་ནི་སྔོན་མ་བླ་མས་ཀྱིས་ཨ་ནི་ཁྱོད་རང་གི་ལས་ཀ་ག་རེ་བྱས་པ་ཡིན་ནའི་སྔོན་ལ་ང་ལ་དྲིས་ཤོག་བྱས་ཀྱིས་གསུངས་པ་དེ་ལམ་སང་དྲན་བྱས། ཨ་ནི་བླ་མའི་སྐུ་མདུན་ལ་ཡར་ཕྱིན། འོ་ད་ངའི་ཨ་མ་དེ་སྒམ་ལྗིད་ཁོག་ཚ་པོ་ཞེ་པོ་ཅིག་རེད། སྒམ་ཆུང་ཆུང་ལྗིད་ཁོག་ཚ་པོ་ཞེ་པོ་ཅིག་བཏང་ཞིག་འདུག་དེ་འདྲ་ཡིན་དུས་ཙང་ད་འདི་གང་བྱེད་དགོས་ཡིན་ན་ཞུ་དུས་ཙང་ནས། ཨ་ནི་བླ་མའི་གི་ཁོ་རང་བླ་མའི་གི་དེ་དུས་ཆོས་གོས་ཡོད་རེད་བ། ཁོ་རང་མནབས་བསྡད་ཡག་ཆོས་གོས། དེ་ཆོས་གོས་དེ་མར་ཕུད་གནང་བྱས། ཨ་ནི་སྤུ་གུ་དེ་ལ་ཡར་ཕར་གནང་བྱས། འདི་ཁྱོད་རང་གིས་གོན། ཆོས་གོས་དེ་ཁྱོད་རང་གིས་གོན། ཆོས་གོས་གོན་ཚར་བའི་རྗེས་ལ་ཨ་ནི་ད་ཁྱོད་རང་གིས་ད་གི་སྒམ་དེ་སྒོ་ཕྱེ་གསུངས་འདུག་དེ་ནས་སྤུ་གུ་དེ་གིས་བླ་མས་གསུངས་པ་ནང་བཞིན་བྱས་ཤིང་ཆོས་གོས་དེ་ཕར་གོན། དེ་ནས་སྒམ་ཆུང་ཆུང་དེ་སྒོ་ཕྱེ་འདུག་སྒམ་ཆུང་ཆུང་དེ་ཅིག་སྒོ་ཕྱེ་དུས་ཙང་ན་སྒམ་དེ་ནང་ག་རེ་ཐོ། ད་དེ་ཕྱི་རྒྱལ་དེ་ཚོར་ཐོ་ཟེར་ཡག་ཚིག་དེ་མི་འདུག་ག་ད་ཡིན་ནའི་བོད་པའི་ནང་ཐོ་ཡོད་ཟེར་ཡག་དེ་ཡོད་རེད་བ། ཐོ་དགུ་ཐམ་པ་ཡོད་རེད། ཐོ་གཅིག་གི་མི་ཚད་གཉིས་ཀྱི་མི་ཚད་དགུ་ཐམ་པ་ཚ་ཕ་ཕ་ད་ཅིག་སྐད་རྒྱབ་དུས། འབར་རྫས་གས་པ་ནང་བཞིན་ཅིག་སྐད་རྒྱབ་དུས་ཙང་ཅིག་འབར་ཡོང་དུས་ཙང་ནས། ཁང་པ་ཚིག་ཨ་ནི་དེ་གཡས་གཡོན་གྱི་དེ་པའི་ཅ་ལག་ཚང་མ་ལོ་ཚིག་སོང་། ཡིན་ན་ཡང་སྤུ་གུ་དེ་བླ་མའི་གི་ཆོས་གོས་གོན་ཡ་ཡོད་པ་ཡིན་དུས་ཙང་ནས་དེ་གི་ཁོ་རང་མ་ཚིག་པ་བྱས་བྱས། ཆོས་གོས་དེའི་སྒང་ལ་ཡང་ཁྲོ་ཆུ་ཟེར་བ་མ་རེད། ད་ཐོག་ལ་ཡང་ཁྲོ་ཆུ་ཟེར་ཡ་ཅིག་ཡོང་ཡ་ཡོད་རེད་བ། འོ་ད་དེ་ཁྲོ་ཆུ་དེ་མར་ཁུ་ནང་བཞིན་ཅིག་འཁྱིལ་དེ་ཡོད་རེད། ད་དེ་གི་ཆོས་གོས་རྩ་ཆེན་པོ་དེ་ད་ལྟ་ཡིན་ན་ཡང་གླང་ཐང་དགོན་པ་ཁོ་རང་ནང་རྟེན་བྱས་བྱས་མི་གཞན་དག་ལ་བསྟན་གྱི་ཡོད་ས་མ་རེད། ནང་རྟེན་བྱས་བྱས་ད་ལྟ་ཡང་ཡོད་བསྡད་པ་རེད། ད་དེ་ནས་དེའི་རྗེས་ལ་ཡང་བླ་མས་ད་ཁྱོད་རང་བར་ཆད་མེད། ད་བར་ཆད་ཚང་མ་ལོ་ཨ་ནི་ཞི་བ་ཡིན། ད་ཁྱོད་རང་སེམས་ཁྲལ་བྱེད་དགོས་མེད་ཞེས་བྱས། ཨ་ནི་ཁོང་ལ་ཡང་པའི་གདམས་ངག་ཐམས་ཅད་གནང་། གདམས་ངག་གནང་བ་དེ་ལ་བརྟེན་ནས་ཨ་ནི་ཁོ་རང་གི་སྟོང་ཉིད་སྙིང་རྗེ་ཟུང་འཇུག་གི་རྟོགས་པ་ཐུགས་ལ་ཡང་འཁྲུངས་ནས། དེ་ནས་གླང་ཐང་པའི་གི་སློབ་མའི་གཙོ་བོ་གཅིག་ཆགས་རེད། ཆགས་ཡོད་པ་ད། དེ་འདྲ་ཡིན་དུས་ཙང་ད་འདིའི་བཤད་ཡག་གི་ངའི་སྤུ་གུ་སྤུ་གུ་ཟེར་ཡག་གི་བུ་གཅིག་འདུག་ལ། བུ་ཟེར་ཡག་དེ་སུ་རེད་ཟེར་ན་རྒྱ་ལྕགས་རི་བ་དེ་རེད། ད་འདིའི་གི་ལོ་རྒྱུས་འདི་བཀའ་གདམས་ཆོས་འབྱུང་དེ་ཚོའི་ནང་ལོགས་ལ་ཡང་བྱུང་བ་དེ་དང་རྭ་ལོ་ཙཱ་བའི་རྣམ་ཐར་བྱུང་བ་དེ་འདི་འདྲ་གི་མི་འདུག་རྭ་ལོ་ཙཱ་བའི་རྣམ་ཐར་ནང་ག་རེ་ལབ་འདུག་ལབ་ཡིན་ན། ཁྱི་ཡི་ལུས་ནི་མི་ཡི་ལུས་ལ་འགྱུར་མཁན་དེ་རྭ་ལོ་ཙཱ་བ་ཡིན་གསུངས་འདུག་བ། ཡིན་ན་ཡང་ལོ་རྒྱུས་གཞན་དག་ཕལ་མོ་ཆེའི་ནང་ལོགས་ལ་ཡང་། ཁྱི་ཡི་ལུས་ནི་མི་ཡི་ལུས་ལ་འགྱུར་མཁན་དེ་གླང་ཐང་པ་ཡིན་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ངས་བསམ་ན། གླང་ཐང་པ་ཡིན་པ་དེ་ཁུངས་ཆེ་བ་འདྲ་པོ་ཅིག་དང་། ཁུངས་བཙན་པ་འདྲ་པོ་ཅིག་འདུག་བསམ་དྲན། དེ་འདྲ་ཡིན་དུས་དེའི་རྒྱུ་མཚན་དེ་དེ་རིང་ངས་ཞུ་ཡག་དེ། བཀའ་གདམས་པའི་ག་རེ་ཞུ་ཡ་ད། བླ་མ་དང་། བཀའ་གདམས་པའི་གི་ག་རེ་ཞུ་ཡ་ད། ལུགས་དང་མཐུན་པ་བྱས་བྱས་ཞུས་པ་ཡིན། ད་གང་ལྟར་ད་ད་གིན་བདག་གཞན་བརྗེ་བའི་སྐོར་མང་པོ་ཅིག་ཞུས་སོང་ང་། ད་བདག་གཞན་བརྗེ་བ་ཟེར་ཡ་དེ། ཕྱོགས་གཅིག་ནས་ང་ཚོས་བསམ་བློ་གཏོང་དུས་ཙང་བདག་གཞན་བརྗེ་བ་ཟེར་ཡ་དེ་དཔེ་མི་སྲིད་པའི་དཀའ་ལས་ཁག་པོ་ཅིག་རེད་པ། ད་ཡིན་ན་ཡང་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་དེ་ང་ཚོའི་གི་མི་ཚེའི་ནང་ལོགས་ལ་འབྲེལ་བ་རྩ་ནས་མེད་པ་ཅིག་དང་། ང་ཚོ་ལ་རྒྱུས་རྩ་ནས་མེད་པ་ཅིག་ཆགས་ཡོད། ག་འདྲ་རེད་ཞུས་པ་ཡིན་ན། དཔེར་ན། ང་རང་ཚོའི་གི་མི་ཚེའི་ནང་ལོགས་ལ་སོ་སོའི་གི་ཕ་མ་དང་། ད་ག་ནང་བཞིན་སོ་སོའི་གི་ཚེ་རོགས་དང་། སོ་སོའི་གི་བུ་དང་བུ་མོ་ལྟ་བུ། འོ་ད་བ་དེ་དེ་རིང་ངས་དེ་དེ་བཤད་ཡ་མང་དྲགས། ད་དེ་ག་མཚམས་བཞག་ན་དགའ་གི་མེད་འགྲོ། འོ་ད་དེ་དེ་རིང་དེ་ག་མཚམས་བཞག་ན། ད་བདག་གཞན་མཉམ་བརྗེའི་སྐོར་དེ་སང་ཉིན་ཞུས་ན་དགའ་ས་རེད། དེ་རིང་ངས་སྒྲུང་དེ་མང་དྲགས་ཤིང་། ཨ་ནི། ག་རེ་ཞུ་རེད། ངས་ད་ག་མཚམས་བཞག་ན་ཡག་མི་འགྲོ་བསམ་དྲན། འོ་ལགས་སོ། ད་ཞལ་འདོན་གནང་ཡིན་ད།